མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། ཨོ་ཡ། གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཏེ། སྟོན་ཏེ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པའོ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ནི་གོང་དུ་ཞུས་གྲུབ་སྟེ། ད་བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་མཁན་དེ་ད་དེ་རེད་དོ། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་ད། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ལ་གཉིས། ད་གཉིས་པ་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ལ་གཉིས་ཟེར་དུས་སྒང་ལ། ཨོ་ཡ། ལམ་ལ་ཇི་ལྟར་འཇུག་པའི་རིམ་པ་གཉིས་སོ། ད་དེ་རེད། དེ་ལ་རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་རྣལ་འབྱོར། བྱེ་བྲག་སྒོས་ཀྱི་རྣལ་འབྱོར་དང་། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་རིམ་གཉིས་རྣལ་འབྱོར། བྱེ་བྲག་སྒོས་ཀྱི་སྔོན་འགྲོ་ཟེར་མཁན་ད་དེ་རིང་དེ་རུ་རེད། ཡ། ད་གཉིས་པ། རིམ་གཉིས་ཀྱི་རྣལ་འབྱོར། བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་བཞིས་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་འཁྲུལ་ལྔའི་ས་བོན་འདེབས་པ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས་ས་བཅད་དང་པོ་རེད། ས་བཅད་དང་པོ་ད་ཐུན་མོང་བློ་ལྡོག་རྣམ་བཞི། དེ་ལ་ཡང་དེ་ནས་དལ་འབྱོར་རྙེད་དཀའ་བར་བསམ་པ་དང་། ཚེ་མི་རྟག་པར་བསམ་པ་དང་། འཁོར་བའི་ཉེས་དམིགས་བསམ་པ་དང་། ལས་རྒྱུ་འབྲས་མི་བསླུ་བར་བསམ་པ། ས་བཅད་རྣམ་པ་བཞི་རུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་ས་བཅད་དང་པོ་རེད། དང་པོ་དལ་འབྱོར་རྙེད་དཀའ་བར་བསམ་པ། དང་པོ་ལ་དལ་འབྱོར་ངོས་བཟུང་བ་དང་། རྙེད་དཀའ་བའི་རྒྱུ་མཚན་བཤད་པ་དང་། རྙེད་པ་དོན་ཆེ་བའི་གི་ཚུལ་དང་། དེ་ལས་སྙིང་པོ་ལེན་དགོས་པར་བསམ་པ་དང་། ས་བཅད་རྣམ་པ་བཞི་རུ་བཞུགས་པ་ལས་ས་བཅད་དང་པོ། གོང་དུ་ཞུས་གྲུབ་ནས། ད་དེ་རིང་གི་གནས་སྐབས་ན་ས་བཅད་བཞི་པ་ཡིན་ས་རེད། ད་དལ་འབྱོར་རྙེད་དཀའ་བ་དེ་ཚར་འགྲོ་གི་འདུག་ད་དེ་རིང་དེ་ལས་སྙིང་པོ་ལེན་དགོས་པར་བསམ་པ་ཟེར། ད་བཞི་པ་དེ་ལས་སྙིང་པོ་ལེན་དགོས་པར་བསམ་པ་དེ་རེད་འདུག་ད་བཞི་པ་དེ་ལས་སྙིང་པོ་ལེན་དགོས་པར་བསམ་པ་ལ། ཡང་ནང་གསེས་ཀྱི་ས་བཅད་གསུམ་དུ་བཞུགས་པ་ལས། ཅི་ནས་ཆོས་ལ་བརྩོན་དགོས་པར་བསམ་པ་དང་། ཆོས་ཀྱི་རྩ་བ་སེམས་བསྲུང་དགོས་པར་བསམ་པ་དང་། མི་ལུས་རིན་པོ་ཆེའི་ཡོན་ཏན་བསམ་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་ནས། ས་བཅད་གཉིས་པ་ཆོས་ཀྱི་རྩ་བ་སེམས་བསྲུང་དགོས་པར་བསམ་པ་ཟེར་མཁན་དེ་ཡིན་ས། གཉིས་པ་ཆོས་ཀྱི་རྩ་བ་སེམས་བསྲུང་དགོས་པ་ཟེར། ད་དེ་རིང་དེ་རེད་བ། རེད་བ། ཡ། ཡ། ད་དེ་རུ་ཡིན་དུས་སྒང་ལ། ད་ང་རང་ཚོ་མ་གཞི་ད་འདི་སྔོན་འགྲོ་མགོ་ནས་མཇུག་བར་དུ་གལ་མི་ཆེ་བ་ག་གེ་ཡོད་མ་རེད་དེ། ད་ང་རང་ཚོ་དེ་རིང་གི་འདིའི་གནས་སྐབས་སུ་ཡིན་ན་དལ་འབྱོར་རྙེད་དཀའ་བ་དེ་ཤིན་ཏུ་ནས་དེ་ནས་གལ་ཆེན་པོ་ཅིག་ལ་དེ་ནས་སླེབས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་དལ་འབྱོར་ཟེར་མཁན་ད་འདིར་བསྡུས་དོན་འདྲ་བོ་ཅིག་ཞུས་པ་ཡིན་ན། སྤྱིར་བཏང་གི་དལ་འབྱོར་ཟེར་མཁན་དེ་གང་བྱས་ནས་དལ་བ་དང་འབྱོར་བ་རེད་ཟེར་དུས་སྒང་ལ། ཆོས་སྒྲུབ་པར་བྱ་བའི་ཆེད་དུ་མཐུན་རྐྱེན་ཚང་པོ་དེ་ལ་དལ་འབྱོར་ཟེར་དགོས་རེད། གཞན་ད་ཁ་སྐད་མ་རེད། སྐད་ཆ་ཚུར་བསྡུས་བཤད་ན། མི་དལ་བ་དང་དལ་བ་ཟེར་མཁན། ཆོས་སྒྲུབ་རྒྱུ་ལ་དལ་བ་དེ་ལ་དལ་བ་ཟེར་རེད། ཆོས་སྒྲུབ་རྒྱུ་ལ་མི་དལ་བ་དེ་ལ་ད་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་ཨ་ཅང་ཅང་ད་ངས་ནས་མི་ཁོམ་པ་བརྒྱད་ད་ཨ་ཅང་ཅང་གི་དེ་ནས་མི་ཁོམ་པ་རེད་དེ། དེ་མ་ཡིན་པ་ང་རང་ཚོ་དེ་ལ་ཡང་ཚོང་རྒྱག་རྒྱུ་དོན་དག་ལ་ཆོས་བྱེད་དུ་མི་ཁོམ་པ། དེ་ཞིང་ལས་བྱེད་རྒྱུ་དོན་དག་ལ་ཆོས་བྱེད་དུ་མི་དགོས་པ། ཕྱི་རྒྱལ་ལ་འགྲོ་རྒྱུ་དོན་དག་ལ་ཚོང་དང་དེ་འདྲ་གི་དེ་ནས་འགྲོ་རྒྱུ་དོན་དག་ལ་ཆོས་མི་ཁོམ་པ། མདོར་ན་གཞན་དག་ཕར་ཞོག་ཞོག་ད་སྔ་རོགས་དགོང་དག་གི་ལས་ཀ་ལ་སོགས་པའི་གི་ཆོས་བྱེད་རྒྱུ་ལ་དེ་ནས་ང་རང་ཚོ་གི་ད་དབྱིན་ཇིའི་སྐད་ཆ་མིན་ན་ཌིས་ཊརབ་བྱེད་མཁན་འདྲ་བོ་དང་། དེ་ཚོ་ཐམས་ཅད་ལ་དེ་མི་ཁོམ་པ་ཟེར་བ་རེད། ད་མི་ཁོམ། ང་རང་ཚོ་ཡིན་ན་ཁོམ་མི་ཁོམ་ཅིག་ཟེར་རྒྱུ་ཡོད་རེད་བ། ད་ང་དེ་རིང་ཁོམ་གི་འདུག་དེ་རིང་ཁོམ་གི་མི་འདུག་ཟེར་གི་ཡོད་རེད་བ། ད་དངོས་གནས་ཁོམ་དང་མི་ཁོམ་གི་སྐད་ཆ་དེ་ཡང་རྡོ་རིལ་རིལ་དྲིལ་ནས་ཚུར་བཤད་གི་ཡིན་ན་གལ་ཆེ་ཆུང་སྐད་ཆ་བཤད་དགོས་རེད། དཔེར་ན་ངས་ཀྱང་ གལ་ཆེ་ཆུང་གི་དེ་ལ་ཁོམ་དང་མི་ཁོམ་ཟེར་བ་རེད། ངས་ད་དཔེ་ཅིག་བཞག་ཡིན་ན་དེ་རིང་ང་རང་ཚོ་ལ་སྒོར་མོ་2000གི་ལས་ཀ་བྱེད་རྒྱུ་ཅིག་ཡོད་པ་ཡིན་ན། ཨོ་ཡ་དེ་ཉིན་གླ་འདྲ་བོ་ཅིག་ཡིན་ན་ར་སྒོར་མོ་2000ཐོབ་ཀྱི་ཡོད་ན། དེ་ནས་1000གི་ལས་ཀ་དེ་ལ་ང་ཁོམ་གི་མེད། ད་དེ་ལས་ཀྱི་ལས་ཀ་གལ་ཆེ་ཞིག་ལ་འགྲོ་དགོས་ཡོད་ཟེར་གི་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་དཔེ་དེ་ནང་བཞིན་ཅིག་གི་ལས་ཀ་གང་དང་གང་ཡིན་ན་ཆེ་བ་དེ་ལ་གལ་ཆེ་བ་དེ་ལ་ཁོམ་རྒྱུ་བྱེད། གལ་མི་ཆེ་བ་དེ་ལ་མི་ཁོམ་རྒྱུ་བྱེད་དགོས་པ་རེད། དེ་ཡིན་དུས་ཁོམ་མི་ཁོམ་ཟེར་སྐད་ཆ་དེ་རེད། དེ་ཡིན་དུས་ད་ང་རང་ཚོ་ཆོས་དེ་སྣང་ཆུང་ཤོས་བཞག་ནས། ཆོས་བྱེད་རྒྱུ་ཁོམ་གི་མི་འདུག་ད་ང་ད་ལྟ་ཅིག་ཚོང་རྒྱག་དགོས་འདུག་ང་ཅིག་འགྲོ་དགོས་འདུག་ཆོས་བྱེད་རྒྱུ་རྩ་ནས་མ་ཁོམ་བྱུང་ཟེར་རེད། ད་ཅིག་ཆོས་བྱེད་རྒྱུ་རྩ་ནས་མ་ཁོམ་བྱུང་། ཆོས་ལ་དད་པ་ཞེ་པོ་ཡོད་མདོག་མདོག་སྐད་ཆ་བཤད་གི་ཡོད་རེད་དེ། དོན་དག་རྩ་བ་འདྲེ་ཕང་ཆོས་ཆོས་དེ་སྣང་ཆུང་ང་རེད་ཟེར། གལ་ཆུང་ང་རེད། གཞན་དག་དེ་གལ་འཇིག་རྟེན་གྱི་བྱ་བ་དེ་གལ་ཆེ་བ་རེད་ཟེར། ད་འཇིག་རྟེན་པའི་བསམ་བློ་བཏང་སྟངས་ཡང་དེ་རེད། ང་རང་ཚོ་ཆོས་པ་ཚོ་ཡིན་ན་ཡང་དེ་རེད། ད་ང་ཅིག་ཅིག་དཔེ་ཞེ་པོ་ག་ཅིག་ཅིག་ལོ་གསུམ་ཅིག་བསྡད་དགོས་བྱུང་སོང་། ད་བསྡད་རྒྱུ་མ་བྱུང་སྟེ་སྦྱིན་བདག་ཐམས་ཅད་ཀྱི་ཞབས་བརྟན་སྒྲུབ་རྒྱུ་དེ་གི་བྱུང་མ་སོང་། ད་ཞབས་བརྟན་དེ་རྩ་ཆེ་རེད། ལོ་གསུམ་བསྡད་རྒྱུ་དེ་རྩ་ཆུང་ང་རེད་ཟེར་བ་ཆོས་པ་ཚོ་ཡིན་ན། དེ་ནང་བཞིན་ཅིག་གི་གང་དང་གང་ཡིན་ན་ཡང་འདྲ། ཁོམ་དང་མི་ཁོམ་ཟེར་མཁན་དེ་གལ་ཆེ་ཆུང་གི་སྐད་ཆ་རེད། གལ་ཆེ་བ་དེ་ལ་ཁོམ་དགོས་རེད། གལ་མི་ཆུང་བ་དེ་མི་ཁོམ་པ་རེད། ད་དེང་སང་ང་རང་དེ་ལ་ཅིག་ཆོས་ཀྱི་བྱེད་དུས་གང་ལ་ཅིག་ཁོམ་པ་ཟེར་བྱས་པ་ད་འདིར་ད་མི་འདྲ་ད་མང་པོ་འདྲ་ཅིག་རེད། ང་རང་ཚོ་སྟོང་ཕྲག་གསུམ་བཞི་ཡོད་ས་རེད་དེ། ད་དེ་སྟོང་ཕྲག་གསུམ་བཞི་ག་བ་ཟེར་གི་རེད། བལ་ཡུལ་ལ་མི་ཁྲི་ད་འབུམ་ཡོད་ཀྱི་རེད། ང་རང་སྟོད་མངའ་རིས་དང་གང་ས་སྟོད་ཡ་ཧི་མ་ལ་ཡ་ཚོ་དང་ང་རང་ཚོ་མི་ཚོ་བཤད་མཁན་ན་དེ་བོད་པ་ཁོ་རང་གཅིག་ག་ལ་ད་སྤྱིར་བཏང་གི་བོད་རིགས་ཁོ་རང་ཡ་གི་ནི་བོད་ནས་མར་ངོ་མ་ཡོང་བསྡད་མཁན་དེ་ཏོག་ཙམ་ཉུང་བ་ཡིན་གྱི་རེད་དེ། ད་ང་རང་ཚོ་ཧི་མ་ལ་ཡའི་ས་ཆ་བསམ་བློ་བཏང་གི་ཡིན་ན། ད་ཤར་པ་དང་མི་གུ་རུང་དེ་གང་གུ་རུང་དང་བོད་པ་དང་ད་དེ་དེ་ནས་ནང་བཞིན་རྟ་མང་དང་དེ་ནི་ང་རང་ཚོ་འོམ་ལོ་རོང་མི་གུ་རུང་དལ་བུ་རོང་བྱས་ནས་མི་འབུམ་ཕྲག་ཡོད་ཀྱི་རེད་དེ། ང་ཚོ་འདིར་ཆོས་བཤད་མཁན་མི་5000པ་ཅིག་རེད་དེ། 4000པ་ཅིག་རེད། 3000པ་ཅིག་རེད། ཅིག་མི་འདུག་བ། འོ་དེ་རེད་དེ། དེ་ཡིན་དུས་ད་དེ་ཚོ་ཐམས་ཅད་པས་འདི་ལས་ཀྱང་གལ་ཆེ་བ་ཅིག་བྱེད་ཀྱི་ཡོད། འོ་ཡ་ཆོས་སྒྲུབ་རྒྱུ་ལས་ཀྱང་གལ་ཆེ་བ་ཅིག་ཡོད། ཆོས་ཉན་རྒྱུ་ལས་ཀྱང་དཔེ་གལ་ཆེ་བ་ཅིག་བྱེད་ཀྱི་ཡོད་བསམ་དེ། ད་ལྟ་ཁ་ནས་མ་ལབ་ན་ང་རང་ཚོ་འབྲོག་པ་སྐད་ཆ་འདྲ། གཏམ་ཕར་བལྟས་མ་རེད་ཚུར་བལྟས་རེད། ཕུ་རུང་ནང་གི་མཛུབ་བལྟས་རེད་ཟེར་མཁན་འདྲ་སྐད་ཆ་ཁོ་དེ་འཇིག་རྟེན་གྱི་བྱ་བ་དེ་གལ་ཆེན་པོ་གང་མ་ཟེར་རེད། འོ་ཡ་ཚོང་རྒྱག་རྒྱུ་དེ་གལ་ཆེ་བོ་རེད། ལས་ཀ་བྱེད་རྒྱུ་དེ་གལ་ཆེ་བོ་རེད། ཆོས་པ་ཚོ་ཡིན་ན་ཡང་ཅིག་དངོས་གནས་ཀྱི་ཅིག་ཞབས་བརྟན་རིམ་གྲོ་བྱེད་རྒྱུ་དེ་གལ་ཆེ་བོ་རེད་མ་གཏོགས་ཀྱི་ཅིག་དངོས་གནས་ཀྱི་ཅིག་མཚམས་བསྙེན་སྒྲུབ་བྱེད་རྒྱུ་ལ་སོགས་པ་དང་ཆོས་ཞུ་རྒྱུ་ལ་སོགས་པ་དེ་གལ་ཆེན་པོ་མ་ཡིན་པ་བརྩི་དགོས་རེད། དེ་ནི་ང་ཁོམ་གི་མི་འདུག་ཟེར་ང་ཚོ་ལབ་དགོས་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཐམས་ཅད་ཀྱིས་དེ་ནས་ད་ཅིག་གང་ཡིན་ན་མིན་ན་མི་འདུག་སྟེ། དེ་ཡིན་དུས་གང་ཆོས་སྒྲུབ་རྒྱུ་དེ་ལ་ཁོམ་པ་ཅིག་བྱེད་དགོས་རྒྱུ་དེ་དཔེ་མི་གི་གལ་ཆེན་པོ་རེད། ད་ད་རུང་ལྷག་པར་བསམ་བློ་གཏོང་དང་བླ་རྒན་རྒད་པོ་དེ་ནི་མགོ་ཚོ་སྐྱ་རིལ་རིལ་སོང་། ད་རུང་ལོ་གསུམ་ཅིག་བསྡད་མ་མྱོང་པ། འོ་ཡ་ཆོས་པ་ཚོ་ཐོར་ཅོག་རི་འདྲ་ཅིག་རེ་བརྒྱབ། ད་རུང་སྔོན་འགྲོ་འབུམ་ལྔ་མ་འཁྱོལ་བ། བོང་ཚོ་མདའ་རུ་ཞེ་པོ་གཡས་གཡུག་གཡས་གཡུག་ཅིག་བཞུགས་སྤྲོ་ག་ཅིག་སྔོན་འགྲོ་འབུམ་ལྔ་མ་འཁྱོལ་བ། དེ་ཞབས་འདྲེན་རེད་བ། ད་ལྟ་ང་རང་དེ་ཚོ་མ་ཁོམ་པ་ཏག་ཏག་རེད་དེ་རེད། འོ་ཡ། གར་པར་བླ་མ་ཆེ་བོ་ཚོ་དགུང་ལོ་བགྲེས་པོ་ཚོ་ལོ་ད་70་དོན་གྲངས་སླེབས་ཚེ་ད་རུང་ལོ་གསུམ་བསྡད་རྒྱུ་ཅིག་མ་ཁོམ་ན། དེ་དུས་ད་དེ་ཞབས་བརྟན་འགྲོ་རྒྱུ་དེ་དེ་གལ་ཆེ་བྱས་ནས་མ་བྱུང་བ་རེད་བ། འོ་ཡ་དེ་ནས་གར་རལ་པ་ཆེ་ཐག་ཆོད་མགོ་ལ་བཞག་བཞག་བྱས་ན་དེ་གས་རལ་པ་བཞག་རྒྱུ་དེ་རྩ་ཆེ་ཡ་བྱས་འབུམ་ལྔ་བསྐྱལ་རྒྱུ་དེ་མ་བྱུང་རེད་བ། འོ་ཡ་དེ་བུ་མོ་ཚོ་ཡིན་ན་དེ་བུ་དང་བུ་མོ་ཚོ་མདང་ཚང་མདའ་རུ་དཀྲོག་མཁན་ཚོ་ཡིན་ན་མདའ་རུ་དེ་ཉེ་ཉེ་ལ་དཀྲོག་འོ་དེ་ནས་ཐ་ན་སྡུག་ཤོས་ཀྱི་སྔོན་འགྲོ་འབུམ་ལྔ་ཕར་བཞག་ཕྱག་འབུམ་གཅིག་ག་མ་ཚར་ནས་དང་པོ་ཉི་ཤུ་མདའ་རུ་ལག་པ་ཁྱེར་བསྡད་ན་མདའ་རུ་ལག་པ་ལ་ཁྱེར་རྒྱུ་དེ་དེ་མི་ལ་བསྟན་རྒྱུ་དེ་རྩ་ཆེ་ཆེ་ཤར་བ། འོ་ཡ་དེ་ཕྱག་འབུམ་གཅིག་ཚར་རྒྱུ་དེ་རྩ་ཆུང་བ་ཆེ་ཤར་དེ་ལ་མ་ཁོམ་པ་ཆེ་ཤར་བ། འོ་ཡ་དེ་ཡིན་དུས་ད་དེ་འདྲའི་གི་རྩིས་བཏང་ནས་ང་རང་ཚོ་བསམ་བློ་དེ་འདྲ་བཏང་དགོས་རེད། ཆོས་པ་མང་པོ་འདུག་ང་རང་ཚོ་ཐམས་ཅད་ཆོས་པ་མང་པོ་འདུག་སྟེ། ཆོས་བྱས་ནས་རྒས་མགྱོགས་དེ་དཀོན་པོ་རེད། ཆོས་བྱས་ནས་རྒས་མགྱོགས་ཁ་རོག་མི་ཚེ་འཕྲོ་བརླག་བཏང་ནས་རྒས་བསྡད་མཁན་དེ་བརྒྱ་ཕྲག་ཡོད་རེད་དེ། ཡ་ཁྱོད་ཆོས་གང་ཡིན་བྱས་ཡིན་ཅིག་དྲིས་དང་། ཆོས་བྱས་བྱས་ལོ་རྒྱུས་གཅིག་ག་མ་ཡོད། དཀའ་བ་སྤྱད་ཀྱོག་ལོ་རྒྱུས་གཅིག་ག་མ་རེད། ཁྱེད་རང་ཚོ་འདི་ཡ་ལ་ཕྲེང་སྔགས་ཁྱེར་ནས་རིང་པོ་ཅིག་འགྲོ་མདང་ཚང་ད་འདུག་ག་ལ་ཕྲེང་སྔགས་དེ་འདྲ་དར་ཀྱོག་དེ་འདྲ་འདུག་ཟེར་དོ། རྙིང་པ་བཟོས་ཀྱོག་དེ་ཚོས་ཉོ་གི་འདུག་ཟེར། ད་དེ་ཚོ་ངས་ཅིག་མང་པོ་ཅིག་འདོན་ཡོད་མདོག་འདྲ། དར་ཀྱོག་ཕྲེང་སྔགས་བརྡར་ནས་དེ་རྙིང་པ་བཟོས་ཀྱོག་ཟེར་བའུ་དར་ཉོ་གི་འདུག་ཟེར་འདྲ། ཨོ་ཡ་དེ་ནས་སྔགས་པ་ཚོ་ཡིན་ན་འདི་ཅི་ཟེར་ང་རང་ཚོ་ན། ཐོད་པ་གི་དེ་ཐོད་པ་གི་ད་ན་ཐོད་ཕྲེང་དེ་འདྲ། ད་ཐོད་ཕྲེང་སུ་དཔེ་མི་གི་སྐད་གྲགས་ཆེ་བོ་རེད་བ། ད་དྲག་སྔགས་སོགས་ད་དེ་འདྲ་ཉོས། དེ་ཚོ་བརྡར་སྣུམ་འཁྲུལ་དེ་ནས་ཅིག་ཁྲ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 ིག་སྐད་གྲགས་ད་ཅིག་ཞེ་པོ་ཅིག་གང་ཅིག་སྙན་པ་འདྲ་བོ་དང་ཅིག་ཞེ་པོ་དྲང་གི་ཡོད་མདོག་མདོག་འདྲ་བོ། འོ་དེ་འདྲ་ཅིག་ད་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དེ་མི་ལ་ཕྱི་ལ་སྟོན་རྒྱུ་གི་ཏག་ཏག་གི་ཆོས་མ་གཏོགས་གི་ཆོས་རྣམ་པར་དག་པ་ཅིག་སེམས་ནང་ལ་ཕན་རྒྱུ་ཡོད་མཁན་གི་ཆོས་ཅིག་སྐྱེ་བ་ཕྱི་མ་གི་ལམ་ཅིག་གཤགས་ཐུབ་རྒྱུ་གི་ཆོས་ཅིག་ཕལ་ཆེར་ད་བླ་མ་གྲྭ་བ་ཚོ་ཡང་བྱེད་ཀྱི་ཡོད་ས་མ་རེད། དེ་ཡིན་དུས་སྤྲུལ་སྐུ་ཚོ་ད་དེ་རྐྱང་བྱེད་ཀྱི་མ་རེད། ཨོ་ཡ་མཁན་པོ་ཚོ་དང་དགེ་བཤེས་འདི་གང་ཟེར་ང་རང་ཚོ་སློབ་དཔོན་ཚོ་ནི་ད་ཅིག་མི་ལ་ཕར་ལ་ཅིག་ལབ་རྒྱུ་བྱུང་ན་ག་འདྲ་ཅིག་དགའ་གི་འདུག་དེ་དེ་ཅིག་ཕར་ཅིག་དེ་གོ་ཕར་ཅིག་ནག་ནག་ར་ཅིག་ཕ་གི་ཁ་གྲག་རྒྱུ་མེད་པ་ཅིག་བཟོ་རྒྱུ་བྱུང་སོང་ན། དེ་ནི་ངས་ཅིག་ད་དཔེ་བཤད་གྲྭ་བྱེད་རྒྱུ་དང་ཅིག་དངོས་གནས་འདི་བྱེད་ཡོད་གི་ད་ཁོས་དེ་ཆོད་དུ་ཡོད་བསམ་རྒྱུ་འདྲ་ཅིག་ཡ་སློབ་དཔོན་ཚོ་དང་མཁན་པོ་ཚོ་གི་དེ་འདྲ་ཞིག་བསམ། ཨོ་ཡ་དེ་ནི་ཅིག་བླ་རྒན་རྒན་པ་ཚོ་ནི་ཅིག་ལོ་དེ་ཡར་རྒས་སོང་འགྲིག་ཚར་རེད་ཨ། ད་ཅིག་ལོ་དེ་ཡར་རྒས་སོང་མི་ཐམས་ཅད་ཧ་ཁྱོད་ནི་དཔེ་མི་ཞལ་འདྲེ་བོ་ཡར་ཞུགས་སོང་ཡིན་གོ་དེ་ག་ཅིག་ཡོད་བསམ། སྤྲུལ་སྐུ་ཚོ་ཡིན་ན་ཡང་ཅིག་མིང་ཅིག་ཐོབ་ན་འགྲིག་སོང་མ་གཏོགས་དེ་མ་གཏོགས་དེ་འདྲའི་བསམ་བློ་དེ་གོ་དེ་ང་ཚོ་ཐམས་ཅད་དེ་མགོ་མཇུག་ལོག་ཀྱོག་ཨོ་ཡ་ད་རང་ཡིན་ན་རེད། ང་འདི་ར་ཐམས་ཅད་བདེན་འདུག་པའི་སྐད་ཆ་མ་རེད་ཨ། ཨ་ན་ཁྱོད་དེ་མི་འདི་ནི་ཁྱོད་དེ་ཁ་རྒྱལ་བ་དེ་བཤད་ནི་གང་བྱེད་ཟེར། ད་དེ་ཡིན་དུས་གང་ལ་ཀ་ར་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་སོང་རེད། དེ་ཅི་ཧ་མི་འགྱལ་ཀ་མི་འདྲ་ཡིན་འགྲམ་ལྕག་ཟེར་མཁན་འདྲ་བོ་དང་སྡུག་མ་ཤེས་ན་ཅི་བཟོ་མ་ཤེས་ན་ཡང་ག་རི་སྡུག་སྟངས་ཟེར་མཁན་འདྲ་བོ། ཨོ་ཡ་ད་དེ་བླ་མ་གི་ཚོད་འདྲ་བོ་ཅིག་ངས་ཡར་མགོ་ནས་བཤད། ཁྱེད་ཚོ་ཐམས་ཅད་སློབ་མ་གི་ཚུགས་བྱས་ན་མ་གི་ཉན་དུས་གང་ལ་ཨོ་ད་ངས་དེ་ཡག་པོ་ཅིག་བཤད་དགོས་རེད། དེ་བཤད་དགོས་དུས་གང་ལ་དེ་ཅི་ད་རང་ལ་མེད་པའི་ཡོན་ཏན་ཡིན་ན་ཡང་ཅིག་ལབ་དགོས་རེད་མ། འདི་ཆོས་ནང་གསུངས་བཞག་ཡོད་རེད། གསུངས་རྒྱུ་དེ་ངས་ཁྱེད་ཚོ་ནང་ལ་བརྡ་འཕྲོད་འཕྲོད་ཅིག་བྱེད་དགོས་རེད་མ་གཏོགས་འདི་བརྡ་འཕྲོད་པོ་ཅིག་མ་བྱུང་སོང་ན་འདི་ང་ཆོས་བཤད་མཁན་གྱི་ད་སྐྱོན་རེད་ཟེར་དགོས་རེད་བ། ད་འོ་རང་རེད་ན་ཆོས་བཤད་མཁན་གྱི་མི་དེ་གི་ད་ཆ་རྐྱེན་མ་ཚང་རེད། ཁྱེད་རང་ཚོ་མ་ཉན་པ་ཡིན་ན་དེ་ཁྱེད་རང་ཚོ་གི་སྐྱོན་རེད། ད་ཁ་སང་བླ་མའི་གི་ཆོས་ཇི་ལྟར་བྱེད་ཚུལ་སློབ་མའི་གི་ཆོས་ཇི་ལྟར་ཉན་ཚུལ་ནང་ལ་འདི་ཚོ་ཐམས་ཅད་ཕལ་ཆེ་བ་སོང་ཚར་རེད་དེ། རྒྱུ་མཚན་དེ་འདྲ་ཡིན་དུས་གང་ད་ཐམས་ཅད་ཀྱིས་བསམ་བློ་བཏང་རོགས་ཟེར། ད་དེ་རིང་ང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་འདི་འདྲ་སྔོན་འགྲོ་བསམ་གྱིས་མི་ཁྱབ་པ་དངོས་གནས་ཀྱི་དེ་ཐར་ལམ་ལམ་འབྲས་དེ་འདྲ་བྱིན་རླབས་ཆེན་པོ་ཉི་མ་རེ་རེ་དེ་ན་བྱིན་རླབས་ཆེ་རུ་ཆེ་རུ་ཅིག་རང་གི་སེམས་ལ་ཟུག་ཏུ་ཟུག་ཏུ་འགྲོ་མཁན་འདྲ་བོ་ཞིག་འདུག་ཨ། ཨོ་ཡ་ད་དེ་ང་ཚོ་ཐོབ་ཚར་བའི་རྗེས་སུ་ཏོག་ཙམ་ཅིག་གི་བསམ་བློ་དེ་ཨ་ཡི་ད་ང་ཚོ་བསམ་བློ་བཏང་རྒྱུ་དེ་ཅུང་མ་ཅིག་འགྲིག་མི་འདུག་ཨ། བྱེད་ལུགས་འགྲོ་ལུགས་དེ་ཅིག་འགྲིག་མི་འདུག་ད་ཁ་ཕྱོགས་དེ་ཅུང་མ་འགྱུར་དགོས་འདུག་ཟེར་རྒྱུ་ཅིག་ད་ལན་ང་རང་ཚོ་དེ་འདྲ་བྱུང་བ་ཡིན་ན། ཨོ་ཡ་ད་འདི་སྔོན་འགྲོ་དེ་ཞུས་པའི་གི་དེ་ནི་དགོས་པ་ཆེན་པོ་ཅིག་བྱུང་བ་རེད། ཅིག་སྐོར་ར་ཅིག་རྒྱག་གི་ཡིན་ན་རྒྱག་སྟངས་ཕྱག་ཅིག་འཚལ་ལེ་ཡིན་ན་འཚལ་སྟངས་ཤེས་པ་འདྲ། ཨོ་ཡ་དེ་འདྲ་བྱུང་སོང་ན་དེ་ང་རང་ཚོ་སྔོན་འགྲོ་ཞུས་པའི་དོན་དག་རེད། དེ་མ་ཡིན་པ་གི་དེ་ནི་ད་ཅར་ཅིག་ང་རང་ཚོ་དེ་ག་རོ་ཅིག་ད་ཅིག་གཡེང་མ་ལམ་ལ་བླ་མ་གི་ཆོས་བཤད་བཤད་འདྲ་བོ་ཅིག་ཁྱེད་རང་ཚོ་ཉན་ཉན་འདྲ་བོ་ཅིག་ག་ཅིག་ད་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་རེད། དེ་ཡིན་དུས་གང་ལ་ད་ཐམས་ཅད་ཀྱི་ཐུགས་ལ་ཡག་པོ་བཞག་ཨོ་ཡ་ད་དུས་དུས་ངས་འདི་ནས་བཤད་དུས་སྐད་ཆ་ཐོན་མེད་འདྲ་བོ་ཅང་ཁྱེད་རྣམ་པ་ཐམས་ཅད་ཐུགས་ལ་ཕོག་པ་དེ་འདྲ་ཆགས་དགོས་ཀྱི་རེད་དེ། ང་ཚོ་དགྲ་ནི་ཅང་མེད། ངས་ཕར་ཁྱེད་ཚོ་ལ་བུ་ལོན་ལེན་དགོས་རྒྱུ་ཉ་ཁྱེད་ཚོ་ང་ལ་བུ་ལོན་སྤྲད་དགོས་རྒྱུ་ཅིག་དེ་འདྲ་ང་ཚོ་ཅིག་དགྲ་ནང་བཞིན་དེ་འདྲ་བྱ་འོ་མ་རེད། གཅིག་གཅིག་ལ་མནག་དགོས་རྒྱུ་འོ་མ་རེད་དེ། ཡིན་ན་ཡང་དེ་ནི་ཆོས་ཅིག་དངོས་གནས་ཀྱི་དེ་ནི་འཆད་ཉན་བྱེད་པའི་སྐབས་སུ་དང་དེ་ཚོ་ལ་ཅུང་མ་ཅིག་མཚང་དེ་བཏོན་ནས་སྐྱོན་འདི་འདྲ་འདུག་ང་རང་ང་ལ་སྐྱོན་འདི་འདྲ་ཁྱོད་ལ་སྐྱོན་འདུག་ཟག་སོང་དེ་འདྲ་ཅིག་ཕར་ཅིག་བྱུང་སོང་ན། དེ་ཆོས་ཉན་སྟངས་དེ་ཡང་ཡག་ག་སྒྲུབ་སྟངས་དེ་ཡང་ཡག་ག་ཅིག་ཡོང་གི་རེད་ཟེར་རེད། དེ་ཡིན་དུས་གང་ལ་ད། ད་དེ་ཚོ་ཐམས་ཅད་ཀྱི་གནད་འགག་དེ་དལ་འབྱོར་ཟེར་མཁན་དེ་ལ་ད་ཐུག་དེར་དལ་འབྱོར་ཟེར་མཁན་དེ་དལ་བ་བརྒྱད་དང་འབྱོར་བ་10་ཟེར་མཁན་དེ་ལྡན་དགོས་རེད་གསུངས་རེད། དེ་ཡིན་དུས་གང་ད་དལ་བ་ཟེར་མཁན་དེ་དོན་དག་དེ་བཤད་ན་ཆོས་སྒྲུབ་རྒྱུ་ལ་དལ་བ་བྱུང་ན་དལ་བ་རེད། ཆོས་སྒྲུབ་རྒྱུ་ལ་མ་དལ་ན་ཡིན་གཅིག་མིན་གཅིག་དམྱལ་བ་ལ་སྐྱེས་ནས་མི་དལ་བ་དང་། ཡི་དྭགས་ལ་སྐྱེས་ནས་བཀྲེས་སྐོམ་གྱིས་མི་དལ་དང་དུད་འགྲོ་ལ་བཀོལ་སྤྱོད་ཀྱིས་མི་དལ་དེ་ཟེར་མ་ད་ལྟ་ང་རང་ཚོ་བྱ་བ་ཐམས་ཅད་ཡང་ཆོས་སྒྲུབ་ལ་མ་ཁོམ་པ་ཅིག་བཟོ་གི་ཡོད་ན། འོ་ད་དེ་འདི་རེད། གང་ཟེར་ཟེར་ན་མི་དལ་བ་རེད། དཔེར་ན་ར་ནི་དེ་བྱས་ནས་ཆོས་མི་ཁོམ་པ་འདྲ་བོ་ལ་སོགས་པ་དང་། འོ་ཡ་གང་དང་གང་ལ་སོགས་པ་གས་ད་ཆོས་སྒྲུབ་མཁན་ལ་དེ་ནས་ད་ང་རང་ཚོ་གནོད་རྒྱག་མཁན། ཆོས་སྒྲུབ་རྒྱུ་ལ་ཡང་དེ་ནས་ག་རེ་བར་ང་རང་ཚོ་ཡིན་ན་འོ་བར་ཆད་བྱེད་མཁན་བྱུང་ན་ཐམས་ཅད་མ་ཁོམ་པ་རེད། ད་དེ་མ་ཁོམ་པ་ཟེར་མཁན་དེ་ཚུར་རྡོག་རྡོག་བསྡུས་བྱས་ན་ནི་འདི་ལ་བསྡུས་འགྲོ་གི་འདུག་འོ་ད་ཡང་ཅིག་རྒྱ་ཆེ་བོ་ཞིག་བཤད་ཁ་བྱས་ན་འདི་དེ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་དམྱལ་ཁམས་18་ད་སང་ཉིན་བཤད་ཀྱི་རེད། དམྱལ་ཁམས་18་ཟེར་ནས་གི་གྲངས་ཀ་རྒྱག་གི་རེད། འདྲ་མི་འདྲ་ཡི་དྭགས་ལ་ཡང་མཁའ་ལ་གནས་པའི་ཡི་དྭགས་དང་ཅིག་གཏིང་ལ་གནས་གང་ཟག་ཆུ་རུ་གནས་པའི་ཡི་དྭགས་ལ་སོགས་པ་ཡི་དྭགས་མང་དུ་ད་དེ་ཚོ་མང་པོ་བཤད་རེད་དེ། ད་དོན་དག་རེ་རེ་བྱས་ན་ཆོས་སྒྲུབ་རྒྱུ་ལ་ཁོམ་མི་ཁོམ་སྐད་ཆ་རེད། ཡ་ད་དེའི་ཞུས་ནས་དེ་སྤྱི་བཏང་གི་དལ་འབྱོར་ཟེར་མཁན་གྱི་དེ་བསྡུས་དོན་འདྲ་བོ་ཟེར་ན་སྙིང་དོན་འདྲ་བོ་ཅིག་ད་ཁྱེད་རྣམ་པ་ལ་ཞུས་ནས་ད། གཉིས་པ་དེ་ནས་ཆོས་ཀྱི་རྩ་བ་སེམས་བསྲུང་དགོས་པར་བཤད་པ་ཟེར། ད་ལུས་ཆོས་ཡག་པོ་ཅིག་འོང་རྒྱུ་དོན་དག་ལ་སེམས་དེ་རྒྱག་དགོས་རེད་མ་གཏོགས་ཀྱི་སེམས་ཡག་པོ་མ་བྱུང་ན་ལུས་ཀྱི་བྱེད་རྒྱུ་ཅང་ལུས་དེ་གཡོག་པོ་རེད། སེམས་དེ་དཔོན་པོ་རེད། དེ་ཡིན་དུས་གང་ལ་ང་རང་ཚོ་མདོ་ནང་གསུངས་དང་ཀུན་གྱི་སྔོན་དུ་སེམས་འགྲོ་སྟེ་སེམས་མགྱོགས་སེམས་ནི་གཙོ་བོ་སྟེ་ཟེར་ལབ་རེད། ཡ་དེ་ཡིན་དུས་ཀུན་གྱི་སྔོན་དུ་སེམས་འགྲོ་ཟེར་སེམས་དེ་སྔོན་ལ་འགྲོ་གི་རེད། ལུས་དེ་རྗེས་ལ་འགྲོ་གི་རེད་བ། དཔེར་ན་གོམ་པ་ཞིག་རྒྱག་གི་ཡིན་ན། ང་འདིར་གོམ་པ་རྒྱག་དགོས་འདུག་བསམ་དུས་གང་རྐང་པ་གི་གོམ་པ་མ་རྒྱབ་གོང་སེམས་དེ་ཐུར་རྒྱག་དགོས་འདུག་བསམ་གྱི་རེད། སྐད་ཆ་ཅིག་ཡིན་ན་ཡང་མ་བཤད་པའི་སྔོན་ལ་འདི་བཤད་དགོས་འདུག་བསམ་སེམས་ལ་སྔོན་ལ་བསམ་ན་སྐད་ཆ་བཤད་དགོས་རེད་བ། འོ་ཡ་དེ་ཡིན་དུས་གང་ལ་ལུས་ནི་དཔེ་མེད་རེད། ལུས་དང་ངག་གཉིས་ཀར་གྱི་ནང་གཙོ་བོ་དེ་སེམས་རེད་དེ། འོ་ཀུན་གྱི་སྔོན་དུ་སེམས་འགྲོ་སྟེ་སེམས་མགྱོགས་སེམས་ནི་གཙོ་བོ་ཡིན། ད་ཅིག་དངོས་གནས་དལ་བ་ཆེན་པོ་བརྒྱད་དང་འབྱོར་བ་10་གི་ཅིག་དངོས་གནས་དོན་དང་ལྡན་དགོས་བསམ་ན་ཡང་སེམས་དེ་གིས་ཅིག་ང་རང་ཚོ་གི་ཅིག་འོ་དེ་འདྲ་གི་བསམ་བློ་བཏང་ནས་མ་བྱས་པ་ཡིན་ན་ལུས་དེ་སྙིང་རྗེ་ཆེ་ག་མེད་རེད། ཁོ་ག་རི་ནང་བཞིན་རེད། འོ་ཌྲའི་ཝར་དེ་ཡར་བཏང་ན་ཡར་འགྲོ། མར་བཏང་ན་མར་འགྲོ་ཤག་ཁོ་ཅི་ཅི་ག་དེ་ཡོད་མ་རེད། ལུས་དེ་ཡང་སེམས་ཀྱིས་ག་རེ་བསམ་དེ་ནང་བཞིན་བྱས་བསྡད་ཀྱི་རེད་མ་གཏོགས་ཀྱི། དེ་ནས་ཅིག་ལུས་ཟེར་མཁན་ཁོ་ལ་རང་དབང་ཅིག་མ། ད་དེ་ཡིན་དུས་གང་ད་ཆོས་སྒྲུབ་རྒྱུ་གི་རྟེན་ཡག་པོ་མི་ལུས་དེ། དངོས་གནས་ཀྱི་ཆོས་སྒྲུབ་མཁན་ཅིག་བཟོ་དགོས་ཡོད་ན། འོ་དེ་ནས་ད་སེམས་ཡག་པོ་ཅིག་དགོས་ཀྱི་རེད། སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ནི་བདེ་བ་ཐོབ་ཟེར་མཁན་འདྲ་བོ། ད་དེ་སེམས་དེ་འདུལ་དགོས་རེད་ཟེར། ད་སེམས་འདུལ་ཟེར་ན་ད་འདུལ་སེམས་བསྲུང་དགོས་པར་བསམ་པ་ནི་སེམས་བསྲུང་དགོས་རེད་ཟེར། སེམས་གང་ལ་བསྲུང་དགོས་རེད་ཟེར་ན། འོ་ཡ་ཆགས་སོགས་ཉོན་མོངས་པ་ལས་བསྲུང་དགོས་རེད། ད་སེམས་དེ་ཆགས་སོགས་ཉོན་མོངས་པའི་དབང་དུ་མི་འགྲོ་བ་བྱེད་དགོས་རེད། འོ་ཡ་སེམས་དེ་གང་ལ་བསྲུང་དགོས་རེད་ཟེར་ན་འཇིག་རྟེན་གྱི་བྱ་བ་ལ་བསྲུང་དགོས་རེད། ཆགས་སོགས་ཉོན་མོངས་པ་ལས་བསྲུང་དགོས་རེད། འོ་ཡ་ད་ཧ་ན་སེམས་དེ་ག་བ་ལ་བེད་སྤྱོད་བྱེད་དགོས་རེད་ཟེར་བ་ཆོས་སྒྲུབ་རྒྱུ་དང་རང་རྒྱུད་འདུལ་རྒྱུ་ལ་བེད་སྤྱོད་བྱེད་དགོས་རེད། དེ་ཡིན་དུས་གང་ལ་དེ་ལྟ་བུའི་སྒོ་ནས་སེམས་བསྲུང་སྟངས་གོ་དེ་དེ་འདྲ་ཅིག་རེད་དེ། དེ་ཡིན་དུས་སེམས་བསྲུང་དགོས་པར་བསམ་པ་ནི་གསུངས། དེ་ཡང་ཆོས་ཐམས་ཅད་སེམས་ལ་བརྟེན་ཅིང་ཟེར། སེམས་དལ་འབྱོར་གྱི་ལུས་ལ་བརྟེན་པ་ནི་རྟེན་དང་བརྟེན་པའི་གི་རྟེན་ཅིང་འབྲེལ་བར་འབྱུང་བ་སྟེ་གསུངས་རེད། ཡ་ད་དེ་ཡང་ཆོས་ཐམས་ཅད་སེམས་ལ་བརྟེན་ཅིང་ཟེར། ད་ཆོས་ཐམས་ཅད་ད་འདི་ག་བ་སངས་རྒྱས་བཅོམ་ལྡན་འདས་བཀའ་ཐམས་ཅད་ཚུར་བསྡུས་ནས་བཤད་བཞག་གི་ཡིན་ན། ཆོས་སེམས་འདི་ལ་མ་འདུས་པ་ཡོད་མ་རེད་གསུངས་རེད། གང་ཟེར་ཟེར་ན་འོ་རང་ཨོ་ཡ། ཐམས་ཅད་དེ་ནི་སེམས་ལ་མ་འདུས་པ་ཡོད་མ་རེད། མདོ་སྔགས་གང་གི་སྐད་ཆ་བཤད་གི་ཡིན་ན་ཡང་ད་དེ་རུ་ག་ཟེར་ཟེར་ན་ཐམས་ཅད་སེམས་ལ་མ་འདུས་པ་ཅིག་ཡོད་མ་རེད། ཆོས་ཐམས་ཅད་སེམས་ལ་བརྟེན་ཅིང་ཟེར་ལབ་རེད། ཆོས་ཐམས་ཅད་སེམས་ལ་བརྟེན། དཔེར་ན་ང་རང་ཚོ་དགོན་པ་འགྲོ་གང་འགྲོ་གང་བྱས་ན་ཡང་ཐམས་ཅད་སེམས་ལ་བརྟེན་བསྡད་རེད་བ། དེ་ཡིན་དུས་གང་ལ་བརྟེན་ཅིང་ཟེར། སེམས་དལ་འབྱོར་གྱི་ལུས་ལ་བརྟེན་པ་ཟེར། ད་ད་ལྟ་ང་རང་ཚོ་བཤད་ཚར་གྱི་སྐད་ཆ་རེད། ཐམས་ཅད་དེ་ནི་སེམས་ལ་མ་བརྟེན་པའི་གི་ཆོས་ཅིག་ཡོད་མ་རེད། ད་ང་ནི་མདོ་ཡི་ནང་ལ་བཤད་ན་ཡང་དེ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་མ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ནི་ཡོངས་སུ་འདུལ་ཟེར། ད་མདོ་ནང་ལ་དེ་གསུངས་རེད། སྔགས་ནང་ལ་ཡང་དེ་འདྲ་གསུངས་བཞག་རེད། དབུ་མ་ནང་ལ་ཡང་དེ་གསུངས་བཞག་རེད། ད་དེ་ཚོ་ལུང་མང་པོ་ཅིག་དྲངས་སོང་བ་ཅིག་ང་ལུང་འདྲ་དྲངས། དེ་ཚོ་ཐམས་ཅད་དབུ་མ་འཇུག་པ་དང་དེ་ནས་ཡིད་བཞིན་མཛོད་དང་དེ་ཚོ་ཐམས་ཅད་ནས་མང་པོ་ཅིག་དྲངས་བཞག་ན་ཅི། ང་ཚོ་དུས་ཚོད་ཚང་གི་ཡོད་མ་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་ཏེ། སྣོད་ཀྱི་འཇིག་རྟེན་སྣ་ཚོགས་དཔག་ཡས་འགོད། དབུ་མ་འཇུག་པ་ནང་དེ་འདྲ་གསུངས་བཞག་འདུག་ང་ཡང་ད་དེའི་ནང་བཞིན་བྱེད་ཀྱི་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས། སེམས་ཀྱི་འདུ་བྱེད་སེམས་ཀྱི་ལས་ཀུན་སོགས། སེམས་ལ་སྣང་ཞིང་སེམས་ཀྱིས་བྱེད་པ་རྣམས། འཁྲུལ་བའི་སེམས་འདུལ་སླད་དུ་འབད་པར་མཛོད་ཟེར། ད་ཡང་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད། ད་དེ་འདྲ་ལུང་མང་པོ་ཡོད་རེད་དེ། ད་དེ་འདྲ་ཐམས་ཅད་ལ་ཐམས་ཅད་ཀྱི་རྩ་བ་དེ་སེམས་རེད་བསྡད་པ་རེད་གསུངས་རེད། དེ་ཡིན་དུས་གང་ཆོས་ཐམས་ཅད་སེམས་ལ་བརྟེན་ཅིང་ཟེར། ད་ང་རང་ལུས་ངག་ཡིད་གསུམ་དང་ད་གང་གི་དེ་ནས་རྒྱུ་འགྲོ་གང་བྱེད་ཤེ་ན་ཐམས་ཅད་སེམས་ལ་ཐུག་བསྡད་ཡོད་རེད་ཟེར། ད་ན་སེམས་གཅིག་པུ་ཅིག་རེད་པས་ཟེར་ན་ཡང་སེམས་གཅིག་པུ་བ་མ་རེད། བརྟེན་ཅིང་སེམས་དལ་འབྱོར་གྱི་ལུས་ལ་བརྟེན་པ་ནི་ཟེར། ད་དཔལ་སྤྲུལ་རིན་པོ་ཆེ་གསུངས་པ་ནི་ལུས་ལ་དེ་ནི་གར་བ་ཅི་ཟེར། མ་ལ་ལུས་ཡོད་པ། ལུས་ལ་སེམས་ཡོད་པ། ཨོ་ཟེར་མཁན་འདྲ་བོ་དེ། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནི་སེམས་འདི་ག་བ་ལ་བརྟེན། གནས་སྐབས་ང་རང་ཚོ་བརྟེན་འདྲ་བོ་ཅིག་དེ་ལུས་རེད་དེ་རོ། དཔེར་ན་བྱ་བབས་ས་དེ་དེ་ནི་ཤིང་སྡོང་བབས་བཞག་ན་ཤིང་སྡོང་དེ་བྱ་དེ་བབས་ས་རེད་དེ། ཤིང་སྡོང་དེ་བྱ་ད་མ་རེད། ཡིན་ན་ཡང་བྱ་འཕུར་འགྲོ་དུས་གང་ལ་ཤིང་སྡོང་འགྱེལ་འགྲོ་རེད། ཤིང་སྡོང་ཨ་ན་ནི་ཁར་པར་ཕན་ཐོགས་ཡོང་། དཔེ་དེ་ནང་བཞིན་ང་རང་ཚོ་རྣམ་པར་ཤེས་པ་ཡོད་པའི་རིང་དེ་ལ་ལུས་ཀྱི་དེ་ནི་ཅིག་དངོས་གནས་ཀྱི་ཅིག་ང་རང་ཚོ་གི་ཕན་གནོད་དང་ལུས་ཀྱི་ཅིག་ཅིག་རེད་མ་གཏོགས། རྣམ་པར་ཤེས་པ་དེ་མེད་ཚར་བ་ཅིག་ལུས་རོ་ཆགས་ཚར་རེད། ཕན་གནོད་ག་གེ་ཡོད་མ་རེད། ཆུ་ཚོད་ཁ་ཤས་ཤིག་ན་རུལ་རུལ་འགྲོ། ད་དེང་སང་གྲང་མོ་འདུག་ཅེས་ལམ་སང་ད་རུལ་ས་མ་རེད་མ་གཏོགས་ཀྱི་དེ་རུལ་རུལ་འགྲོ། དེ་ཡིན་དུས་གང་ལ་ལུས་དང་སེམས་གཉིས་དེ་བརྟེན་དགོས་རེད། ད་འདི་གང་ལུས་དང་སེམས་གཉིས་དེ་གཅིག་ལ་གཅིག་བརྟེན་རེད་དེ། ལུས་ལ་སེམས་བརྟེན། སེམས་ལ་ལུས་བརྟེན་ཟེར་གནས་སྐབས་ཀྱི་རིང་གཅིག་ལ་དེ་འདྲ་རེད་དོ། དེ་ཡིན་དུས་ད་སེམས་དེ་ཡག་པོ་ཞིག་བྱུང་སོང་ན་དེ་ལུས་དེ་ཡང་དེ་དང་དེ་བཞིན་དུ་གི་དེ་ནི་ཡག་པོ་ཆགས་དུས་གང་ལ་འོ་ད་དེ་གཉིས་ཀ་བརྟེན། ད་ན་ལུས་མེད་ན་སེམས་སྟོང་པ་གཅིག་པུ་ཆོས་གྲུབ་ཀྱི་རེད་ཟེར་ན་དེ་ཆོས་གྲུབ་ཐུབ་ཀྱི་མ་རེད། ཁ་སང་བསྐལ་ཆེན་དྲུག་ལྡན་རྡོ་རྗེའི་ལུས་ཐོབ་སྟེ་ཟེར་ལབ་དོ། འོ་ཡ་དེ་ཡིན་དུས་ང་རང་ཚོ་ལུས་འདི་ལ་རྩ་རླུང་ཐིག་ལེ་རགས་པ་ཡོད་པའི་རྒྱུ་མཚན་གྱིས་གསང་སྔགས་ཀྱི་དབང་བསྐུར་དགོས་ཀྱི་ཡུལ་དང་། འོ་ཡ་ད་དེ་འདྲ་ཆགས་པ་རེད། དེ་མ་གཏོགས་ལུས་རགས་པ་དེ་མེད་ན་གསང་སྔགས་ཀྱི་དབང་གི་དཔེར་ན་གཟུགས་མེད་ཁམས་ཀྱི་དེ་ལྷ་ཚོ་དང་གཟུགས་ཁམས་ཀྱི་ལྷ་ཚོ་ལ་གསང་སྔགས་ཀྱི་ཡུལ་དུ་འགྱུར་གྱི་མེད་རེད། རྒྱུ་མཚན་ཅི་རེད་ཟེར་བ་ཅིན་རྩ་རླུང་ཐིག་ལེ་རགས་པ་མེད་རེད། རྩ་རླུང་ཐིག་ལེ་རགས་པ་མེད་ཡིན་དུས་གང་ལ་དེ་ལ་དེ་ནས་འཁོར་བ་དབང་བསྐུར་བའི་གཞི་བཞག་མ་དེ་དལ་འབྱོར་གྱི་ཟེར་མཁན་མི་ལུས་དེ་དཔེ་མི་གི་གལ་ཆེན་པོ་རེད། འོ་ང་རང་ཚོ་གི་སྐོར་ལུས་དེ་མེད་ཚར་ཕན་ཆོད་བྱེད་ཐབས་ཡོད་མ་རེད། དེ་ཡིན་དུས་ད་ན་ལུས་གཅིག་པུ་རེད་པས་ཟེར་ན་ལུས་གཅིག་པུའང་མ་རེད། ལུས་ལ་སེམས་དགོས་རེད། སེམས་དེ་ཡང་དངོས་གནས་ཀྱི་ཅིག་ལས་སུ་རུང་བའི་སེམས་ཅིག་མ་བྱུང་ན་གཟུགས་པོ་དེ་རང་རེད་བ། དཔེར་ན་འཛམ་བུ་གླིང་ཐམས་ཅད་མི་མང་ཤོས་ཟེར་མཁན་ཧི་ཊ་ལར་རེད། ཧི་ཊ་ལར་ལ་ལུས་ཡོད་རེད། དེ་ནི་ལུས་གཅིག་པ་རེད། ང་རང་ཚོ་རྐང་ལག་ཡག་པོ་གཅིག་པ་རེད། དེ་ཡིན་ན་ཡང་ཁོ་མི་མང་པོ་གང་བྱེད་ཟེར་ན་སེམས་ལ་ཞེ་སྡང་ང་རྒྱལ་ཕྲག་དོག་ཆེན་པོ། འོ་ཡ་དེ་ཡིན་དུས་དེ་སེམས་ག་རེ་བསམ་དགོས་ན་དེ་ནང་བཞིན་ལུས་དེ་བརྒྱུད་ནས། འོ་ད་དེ་ནི་འཛམ་བུ་གླིང་ལ་ཁྲག་སྦྱོར་མང་པོ་ད་དེ་ཕྱིན་ཆད་ལ་བསམ་བློ་བཏང་ན་དཔེ་མི་གི་དེ་ནི་མི་མང་པོ་མ་རབས་དེ་འདྲ་འདུག་བ། ཡང་ཁ་ཤས་དཔེ་མི་ཡ་རབས་དེ་འདྲ་འདུག་བ། དཔེ་མི་གི་ཅིག་འཇིག་རྟེན་ཐ་མལ་པ་ཡིན་ན་བྱང་ཆུབ་སེམས་ནང་བཞིན་སྤྱི་ཚོགས་ལ་ཕན་ཐོགས་བྱེད་མཁན། དངོས་གནས་ཀྱི་ཆོས་དང་བསྟན་པ་ལ་ཞབས་ཡག་པོ་བྱེད་མཁན། ཕ་མ་རྒན་རབས་ལ་ཡག་པོ་བྱེད་མཁན་མི་དེ་འདྲ་ཡོད་རེད། དེ་ཚོ་མི་ཡི་རྐང་པ་ལག་པ་ཡོད་པ་འདྲ་འདྲ་རེད། ཧི་ཊ་ལར་དང་ཁོ་ཚོ་ཁྱད་པར་གང་མགོ་ལག་པ་རྐང་པ་ཐམས་ཅད་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་རྣམ་དཔྱོད་དེ་འོ་ཡ་དེ་སོ་སོ་སྐྱོར་དུས་གང་ཁ་ཤས་ལུས་དེ་གི་ལས་ཀ་དཔེ་ཡག་པོ་བྱེད་དུས་ག་འཛམ་བུ་གླིང་ལ་ཕན་རྒྱུ་གི་དཔེར་ན་ང་རང་ཚོ་སྐད་ཆ་ད་ཡོངས་གྲགས་ཀྱི་མ་ཧཱ་ཏྨ་གྷན་དྷི་འདྲ་བོ་ཅིག་དངོས་གནས་ཀྱི་མི་ཐམས་ཅད་ལ་ཕན་ཐོགས་བྱེད་རྒྱུ་དེ་འདྲ་ཡང་ཡོད་རེད། ནེལ་སན་མན་ཌེ་ལ་འདྲ་བོ་དེ་འདྲ་ཡང་ཡོད་རེད། ཁ་ཤས་དཔེ་མི་གི་རྩ་མེད་གཏོང་གི་མིའི་ཁུར་པར་དམག་འཁྲུག་རྙོག་དྲ་དེ་ནི་རྫས་སྦྱོར་འདྲ་མི་འདྲ་ད་ཁོ་ནང་སང་དཔེ་མི་གི་ཨའི་ཊམ་བམ་ཟེར་མཁན་ནིའུ་ཊོན་བམ་ཟེར་མཁན་འདྲ་བོ་ད་དེ་ནང་བཞིན་ཅིག་གི་ ཁ་ཚིག་སྙེ་མ་ད་ང་རང་ཚོ་དེ་འདྲ་མི་འདྲ་གི་ནད་ན་ཚ་སྡུག་ཅག་བཟོ་རྒྱུ། ཀོ་བིད་སོགས་ཁ་ཤས་ནད་བཟོ་ཀྱོག་རེད་ཟེར་གི་འདུག་བ། དེ་ཀོ་བིད་ཟེར་གི་ཨེན་ཐྲེག་ཟེར་གི་སྙེ་མ་དེ་ནས་དུག་དེ་འདྲ་བླངས་ནས་མི་ལ་བཏང་། དེ་ཡིས་དེ་མི་མང་པོ་ཤི་དེ་འདྲ་མང་པོ་བྱུང་སོང་ན་ནི་བཞིན། ཨོ་ཡ་ད་དེ་ཡང་མི་རང་རེད། ལག་པ་རྐང་པ་ཡོད་མཁན་ང་རང་མི་རང་རེད། ད་ན་དེ་གཉིས་ལ་ཁྱད་པར་དེ་ག་བ་ཆགས་སོང་ཟེར་ན་སེམས་ཀྱི་ཀུན་སློང་དེ་གི་སྒོ་ནས་སེམས་ཀུན་སློང་ཡག་སྡུག་དང་དེ་ནས་དེའི་སྒོ་ནས་ལུས་ཀྱི་བྱེད་ཕྱོགས་དང་འགྲོ་ཕྱོགས་ཐམས་ཅད་ཡང་དེ་ནས་ཅིག་ཡག་སྡུག་དེ་ཆགས་འགྲོ་རེད། ཨོ་ད་དེ་ཡིན་དུས་གང་སེམས་ཟེར་མཁན་དེ་དཔེ་མི་གལ་ཆེན་པོ་རེད། ཡ། ད་སེམས་ལ་བརྟེན་ཅིང་སེམས་དལ་འབྱོར་གྱི་ལུས་ལ་བརྟེན་པས་ཟེར། ད་སེམས་ཟེར་མཁན་དེ་ཡག་པོ་ཅིག་ཡིན་ན་ཆོས་སྒྲུབ་མཁན་ཅིག་དལ་འབྱོར་གྱི་ལུས་འདི་ལ་བརྟེན་བསྡད་པ་རེད་གསུངས། བརྟེན་པ་རྟེན་དང་བརྟེན་པའི་གི་བརྟེན་ཅིང་ཟེར། ད་ལུས་ལ་སེམས་བརྟེན། སེམས་ལ་ལུས་བརྟེན། ད་ཅི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི། དཔེར་ན་ང་རང་ཚོ་ཡིན་ན་འདི་བྱེད་མཁན་འདྲ་བོ། ད་ང་རང་ཚོ་ཡིན་ན་དཔེ་འདི་འདྲ་བོ། རྒྱུག་པ་འདྲ་བོ་ཡིན་ན་དེ་འདྲ་བཞག་དེ་འདྲ་བཞག་ན་གཅིག་ཕར་བསྡད་ཅིང་དེ་འདྲ་བྱས་ཙོག་གེ་ཡར་ནང་བསྡད་ཀྱི་འདུག་བ། འདི་མིན་འདི་འགྱེལ་འགྲོ། འདི་མིན་ནི་ང་རང་ཚོ་ཡིན་ན་དེ་ད་ང་རང་ནེ་པ་ལི་སྐད་ཆ་མེད་འགྲོ། ནེ་པ་ལི་ཨ་ཏི་ཡིན་ན་གཅིག་ཟེར་དུས་ཨ་ཏི་ཨ་ཏི་ཕུག་ཟེར་དུས་ཨ་ཏི་ཕུག་ཟེར་དུས་རྒྱུག་པ་གཉིས་གཅིག་འདུག་བྱས་འདུག་བཞག་དེ་འདྲ་བཞག་བཞག་ན་ཁོ་དེ་ནས་ཨ་ཏི་ཆགས་འགྲོ་རེད། དེ་ང་རང་ཚོ་མདང་ཙང་ཅིག་ལྕགས་དཀར་སྤུ་མཁན་ཐམས་ཅད་དེ་འདྲ་བྱེད་ཀྱི་འདུག་དེ་གཉིས་དེ་གཅིག་གིས་སཔོར་ཊི་གཅིག་གིས་བྱས་གཅིག་གིས་སཔོར་ཊི་བྱས་འདུག་བསྡད་ཀྱི་འདུག་དཔེ་དེ་ནང་བཞིན་རྟེན་དང་བརྟེན་པ་ཟེར་ན་དེ་ཟེར་རེད། དལ་བ་ལ་ལུས་བརྟེན། ལུས་ལ་དེ་ནས་སེམས་བརྟེན། སེམས་ལ་ལུས་བརྟེན་འདུག་ཅེས་བརྟེན་བསྡད་པ་རེད། འོ་ཡ་དེ་ཡིན་དུས་གང་ལ་རྟེན་དང་བརྟེན་པའི་གི་རྟེན་ཅིང་འབྲེལ་བར་འབྱུང་བ་སྟེ། སེམས་ནི་ཆོས་ཀྱི་རྩ་བར་གྱུར་ལ་འདི། སེམས་ནི་ཆོས་ཀྱི་རྩ་བ་རེད། སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་དེ་ནས་ག་རེ་བ། དེ་ནས་དགེ་བ་སྟེ། སེམས་དུལ་བ་ནི་ལེགས་པ་ཡིན་ལབ་རེད། དེ་ནས་སེམས་ནི་ཆོས་ཀྱི་རྩ་བར་གྱུར་ལ། ད་དངོས་གནས་ཀྱི་སེམས་ཀྱི་འདི་ཐོག་ལ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་རེད། སེམས་ཀྱི་འདི་ཐོག་ལ་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པའི་གི་རིན། འོ་དང་ཡོན་ཏན་སྒོམ་ཆོག་རེད། སེམས་ཀྱི་སྟེང་ལ་བསྐྱེད་རྫོགས་ཀྱི་ལམ་སྒོམ་ཆོག་རེད། སེམས་ཀྱི་སྟེང་ལ་རྫོགས་པ་ཆེན་པོ་ཕྱག་ཆེན་དང་དེ་ནས་ག་རེ་བ་རྫོགས་ཆེན་ལ་སོགས་པའི་གི་དེ་ལྟ་སྒོམ་དེ་ནས་སྒོམ་ཆོག་རེད། སེམས་ཟེར་མཁན་དེ་དཔེ་མི་གལ་ཆེ་བ་རེད་བ། དེ་ཡིན་དུས་གང་ལ་སེམས་ཆོས་ཀྱི་རྩ་བར་གྱུར་བ་ལ་ཟེར། དལ་འབྱོར་གྱི་དལ་འབྱོར་ནི་དེ་ཡི་རྟེན་ཏེ་ཟེར། སེམས་ཀྱི་རྟེན་དེ་ལུས་རྟེན་དེ་རེད་ཟེར། རྟེན་ནམ། གྲོགས་སུ་གྱུར་པའི་ཕྱིར་ཟེར། ད་འདི་གཅིག་ལ་ཕན་ཐོགས་མཁན་གྱི་གྲོགས་ཟེར་མཁན་དེ་ཕན་ཐོགས་རེད་བ། ང་རང་ཚོ་ཡིན་ན་ཁྱོ་ག་སྐྱེ་དམན་དང་ངའི་གྲོགས་བཟའ་ཟླ་ཡིན་ཅིག་ཟེར། ད་སྐྱིད་རོགས་སྡུག་རོགས་ཡིན་ཟེར་གོ། དོན་དག་ཁོ་སྐད་ཆ་ཁོ་བཤད་མཁན་ནི་དུས་དུས་ཁྱོ་ག་སྐྱེ་དམན་ཚོ་སྐྱིད་རོགས་སྡུག་རོགས་བྱེད་ཀྱི་མ་འཁྲུག་པ་རྒྱག་རོགས་ཁ་རྐྱང་བྱས་བསྡད་ཡོད་རེད་དེ། དངོས་གནས་བྱེད་མཁན་ཡིན་ན་དེ་གྲོགས་བཟའ་ཟླ་ཟེར་མཁན་དེ་སྐྱིད་ན་སྐྱིད་རོགས། སྡུག་ན་སྡུག་རོགས། སྡུག་ན་ངུ་རོགས། སྐྱིད་ན་དགྱེས་རོགས་ཟེར་མཁན་དེ་ང་ཚོ་དེ་སྐད་ཆ་དེ་རེད། དེ་ཡིན་དུས་གང་ལ་གྲོགས་ཟེར་མཁན་དེ་ཕན་ཚུན་གཅིག་གཅིག་ལ་ལུས་ལ་སེམས་ཀྱི་ཕན་ཐོགས། སེམས་ལ་ལུས་ཀྱི་ཕན་ཐོགས་ལ་དེ་ལ་གྲོགས་ཟེར་བཏགས་རེད། གྲོགས་སུ་གྱུར་པའི་ཕྱིར། སེམས་འདུལ་བ་ཁོ་ན་ལ་བསླབ་དགོས་པར་ཀླུ་སྒྲུབ་ཀྱིས། སེམས་དེ་ཡག་པོ་ཅིག་བཏུལ་ཚར་བ་ཅིག་ཐམས་ཅད་དུལ་འགྲོ་རེད། ད་ང་འདིར་ལོ་རྒྱུས་སྙན་པོ་ཅིག་བཤད་རྒྱུ་ཡོད། སེམས་འདུལ་སྟངས་ཀྱི་ལོ་རྒྱུས་རིང་པོ་ཅིག་སྔོན་རྒྱལ་པོ་གསལ་རྒྱལ་དེ་ནས་ག་རེ་བ་གླང་པོ་ཆེ་གི་དེ་ནས་ཞོན་ནས་འགྲོ་བའི་ལོ་རྒྱུས་སྙིང་རྗེ་པོ་ཅིག་ད་དུས་ཚོད་དེ་ཚང་ས་རེད་མ་རེད། མགོ་དེ་བཤད་རྒྱུ་དེ་དཔེ་རིང་པོ་ཆགས། དེ་མཇུག་གི་མགྱོགས་པ་མགྱོགས་པ་འདོན་དགོས་ཆགས་འདུག་ད་དེ་གཅིག་གི་སྤྱིར་བཏང་གི་ང་རང་ཚོ་མི་སྐད་ཆ་བཤད་ན་ཅིག་ཆོས་བཤད་མི་ཤེས་པའི་རྟགས། ཞིང་ཁ་བཏབ་མི་ཤེས་པའི་རྟགས་དེ། དེ་ནས་ཞིང་ཁ་དེ་མགོ་སྐོར་བཏབ་གི་མ་རེད་ཟེར་ན། ང་ཚོ་ཨ་མ་གྲོངས་པས་ཟེར་ན་ཞིང་ཁ་དེ་ཁྱང་ཁྱང་བཏབ་རྩ་ནས་རང་ཞིང་ཐེབས་རྒྱུ་མེད་ཟེར། ཞིང་དེ་སྣ་ཁུག་ནས་བཏང་ཡང་ཞིང་དེ་མགྱོགས་པ་ཐེབས་གི་རེད། ད་ང་ཚོ་དེ་འདྲ་གི་དེ་ཆོས་བཤད་ཤེས་གི་མི་འདུག་ད་མགོ་ནས་བཤད་དུས་གང་གཅིག་མང་པོ་ཞེ་པོ་ཡོད་རུང་མཇུག་རེད་དུས་གང་དེ་མགྱོགས་སེ་མགྱོགས་སེ་མ་པ་འགྲོ་བཞག་གི་འདྲ་བོ་ཅིག་ད་དེ་ཡིན་དུས་གང་སྤྱིར་བཏང་གི་ཡིན་ན་མགོ་མཇུག་མཚུངས་པོ་ཅིག་བཤད་དགོས་རེད། ད་འདིར་ཡང་ངས་ལོ་རྒྱུས་ཅིག་ཡང་བཤད་རྒྱུ་བཤད་འདོད་བྲོ་སོང་། ད་འདི་ལོ་རྒྱུས་དེ་བཤད་ན་ཡང་སྐར་མ་འགའ་རེ་འགོར་འགྲོ་རེད། མ་གཞི་ཆོས་བཤད་མཁན་ཡིན་ན་མགོ་མཇུག་དཔེ་མཚུངས་པོ། དབུ་མཛད་ཡིན་ན་དེ་འདྲ་ཅིག་དགོས་རེད། ཆུ་ཚོད་5་པ་ལ་ཚར་དགོས་ན་5་པ། 3་པ་ལ་ཚར་ན་3་པ། དཔེ་དང་ཤོས་ཉེ་ཤོས་དེ་གི་སྡོམ་པ་ཐམས་ཅད་ཀྱི་བློ་ལ་ཐག་སེ་དགོས་དེ་རེད། ད་ང་རང་ཚོ་དཔེ་བཞག་ས་དབུ་མཛད་རྒྱ་མཚོ་འདྲ་བོ། དབུ་མཛད་རྒྱ་མཚོ་དེ་ནི་ད་ང་རང་ཚོ་གསེར་རྟ་རིན་པོ་ཆེ་པཱ་ལགས་ཞིང་བན་དབུ་མཛད་ཁོང་ལ་སྡོམ་པ་དེ་ག་ཚོད་ཆགས་རོགས་ཏག་ཏག་འདི་ནང་བཞིན་གྱི་ཚར་འདུག་རེད། ད་ཅིག་ཉི་མ་ཕྱེད་ཀ་ཐུག་ཚར་རོགས་སེ་ཉི་མ་ཕྱེད་ཀ་ཐུག་ལ་དཔེ་སྐྱབས་འགྲོ་ནས་སོ་མ་གི་བཀྲ་ཤིས་བར་དུ་ཏག་ཏག་ཏག་དེ་གི་ཙིག་གི་ད་ཅི་ཟེར་བྱང་ཆུབ་སོང་ན་ང་རང་ཚོ་ན་སེམས་ལ་ཆུབ་འགྲོ་གང་ཆོ་ག་ཡིན། ད་ཅིག་དབུ་མཛད་བཏང་མེད་ཞེས་དང་པོ་ཡ་གི་དབྱངས་རྒྱབ་ཀྱི་འོག་རྒྱབ་དེ་ནས་ཁོར་ང་ཁ་ཀྱང་དང་དང་དང་སོལ་དང་ང་ཡ་ཅེ་འགྲོ་བཞག་གོ་རེད་བ། ཨོ་ཡ་དེ་ནི་འདང་རྒྱབ་ན་འདང་མི་ཤེས། ང་འདོན་དགོས་བྱུང་ན་འདོན་པ་དེ་ཁོར་5་པ་ལ་ཚར་དགོས་རྒྱུ་རེད། 7་པ་ལ་ཡང་མི་ཚར་དེ་གིན། ཨོ་ཡ་དེ་ནི་ཅིག་ཅིག་མགྱོགས་པ་དལ་བོ་བྱེད་དགོས་སོགས་ཡོད་ན་ལྔ་ལྔ་ལྔ་ལ་ཚར་ཚར་དེ་རེད་གོ། ད་ག་ལི་དལ་བོ་ཅན་ཅིག་དེ་རིང་ཉིན་གང་འདོན་ཨ་ཟེར་ཆུ་ཚོད་4་པ་ཟེར་འདོན་པ་འདོན་ཟེར་འདོན་རྒྱུ་ཅིག་སྨོན་ལམ་འདོན་ད་ཁ་སམ་དེར་དེ་ཅིག་ང་ཚོ་ཨམ་ལོ་ཚོ་ཆང་མང་པོ་ཆང་འདྲ་འཐུང་དེ་འཁྲུག་པ་ར་རྒྱབ་བསྡད་དེ་གི་འདྲ། ཨོ་ཡ་དེ་འདྲ་ཆགས་དེ་ཡིན་དུས་དབུ་མཛད་ཅིག་ཡིན་ན་ཡང་དགོན་པ་སྒོ་ཕྱུགས་ཐམས་ཅད་དེ་ཏག་ཏག་ཅིག་ཆུ་ཚོད་དང་དུས་ཚོད་ལ་འདོན་ཤེས་པ་དེ་དབུ་མཛད་མཁས་པ་གི་རྟགས་རེད། བླ་མ་ཡིན་ན་ཡང་ཆོས་བཤད་མཁན་ཡིན་ན་ཆོས་དེ་མགོ་ནས་མཇུག་བར་དུ་སྙོམས་པོ་ཅིག་བཤད་ཏག་ཏག་ཅིག་དགོས་པའི་དུས་ཚོད་ཀྱི་དེ་གཏོང་བཞག་འདུག་ད་ང་དུས་ཚོད་ཏག་ཏག་བཞག་འདུག་དེ་དུས་11་ཕྱེད་ཀ་ལ་ཚར། དེ་དུས་12་ཡང་འགོར། དེ་དུས་ཡའི་མགོ་ནས་8་ཐག་བཅད་བཤད། དེ་དུས་འོག་ཏུ་བདུན་ཐག་བཅད་སོང་། ད་དེ་ཚོ་ཡིན་དུས་ཀྱང་དེ་ཚོ་ཐམས་ཅད་དེ་ལེགས་པའི་ཆ་མ་རེད། སྐྱོན་གྱི་ཆ་རེད། ཡ་ད་དེ་འདྲ་ཞིག་ཤོག་དེ་ནི་དགོས་པར་ཀླུ་སྒྲུབ་ཀྱིས་ཟེར། ཁྱོད་ཀྱི་ཐུགས་འདུལ་མཛོད་ཅིག་བཅོམ་ལྡན་གྱི། སེམས་ནི་ཆོས་ཀྱི་རྩ་བ་ལེགས་པར་བཟུང་ཟེར་ད། ཀླུ་སྒྲུབ་ཀྱི་དེ་ནི་བཤེས་སྤྲིང་ནང་རེད། ཁྱོད་ཀྱི་ཐུགས་འདུལ་མཛོད་ཅེས་སོ། ཁྱོད་ཀྱི་ཟེར་གྱི་འདི་ཁྱོད་སྒྲ་དེ་འཇུག་ས་ག་བ་རེད་ཟེར་བ་ཅོ། འདི་རེད། རྒྱལ་པོ་བདེ་སྤྱོད་རེད། ཐུགས་འདུལ་མཛོད་ཟེར་སེམས་ད་ཁོང་ལ་རེ་སི་པེག་བྱས་པ་རེད། དཔེར་ན་ང་རང་ཚོ་ན་ཁོང་དེ་ནི་དཔེ་རྒྱལ་པོ་རེད་བ། རྒྱལ་པོ་བདེ་སྤྱོད་དེ་གྲོགས་པོ་རེད། ཁོང་གི་བཤེས་སྤྲིང་ཟེར་མཁན་དེ་ཁོ་རང་གི་གྲོགས་པོ་བཤེས་གཉེན་ལ་རང་གི་གྲོགས་པོ་ལ་ཡི་གེ་བཏང་ཡིན་ཟེར། ཐུགས་འདུལ་མཛོད་ཟེར། ཐུགས་ཟེར་ན་སེམས་རེད་བ། ཨོ་ཡ་སེམས་དེ་དུལ་བོ་གྱིས་ཟེར། ད་ཁྱོད་རྒྱལ་པོ་ད་རེད་དེ། སེམས་ཞེ་སྡང་ང་རྒྱལ་ཕྲག་དོག་དབང་སོང་ན་ཁྱོད་རང་ཆོས་མིན་གྱི་བྱ་བ་ག་རྐྱང་ཆགས་འགྲོ་བ་རེད། སེམས་དུལ་བོ་བྱས། དེ་རྒྱལ་པོ་ཚོ་ཡིན་ན་སེམས་དུལ་བོ་ཡག་པོ་བྱས་ཡིན་ན་དངོས་གནས་མི་མང་ལ་ཡག་པོ་ཡོང་གི་རེད། བདེ་སྐྱིད་ཡོང་གི་རེད་བ། དགྲ་འཁྲུག་པ་ཡོང་གི་མ་རེད་བ། ཨོ་ཡ་དེ་ནི་དཔོན་པོ་ཚོ་ཐམས་ཅད་དཔེ་ཞེ་སྡང་ང་རྒྱལ་ཆེ་བོ་དང་དེ་འདྲ་བྱུང་སོང་ན། དེ་ནི་ང་རང་ཆོས་དང་འགལ་བའི་ལས་ཀ་ཏག་ཏག་བྱས། སེམས་ཅན་ལ་མ་སྐྱིད་པ། འཁོར་དང་དེ་ནི་ཁོ་རང་གི་དེ་ལ་མ་སྐྱིད་པ་ཡོང་གི་རེད་བ། ཁྱོད་ཀྱི་ཐུགས་འདུལ་མཛོད་ཅིག་བཅོམ་ལྡན་གྱིས་གསུངས་རེད། ཁྱོད་ཀྱི་ཐུགས་འདུལ་མཛོད། སེམས་བཏུལ་དགོས་རེད། དེ་ཁོང་གི་ལབ་ཀྱོག་མ་ཡིན་ལར། ཁྱོད་གཉིས་དེ་གྲོགས་པོ་རེད་བ། དེ་ནི་ཀླུ་སྒྲུབ་དང་བདེ་སྤྱོད་གཉིས་དེ་གྲོགས། ངའི་ལབ་ཀྱོག་མ་ཡིན། འདི་སུ་ཡི་ལབ། བཅོམ་ལྡན་འདས་ཀྱིས་གསུངས་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་དེ་ཁུངས་བཤད་པ་རེད། བཅོམ་ལྡན་འདས་ཁུངས་ཟེར་ནས། ད་དངོས་གནས་ང་རང་ཚོ་ཐམས་ཅད་ཡང་བཅོམ་ལྡན་འདས་ཀྱིས་གསུངས་འདུག་ཟེར་ན་ད་ལགས་སོ་ཟེར་རྒྱུ་བར་དུ་ཡོད་མ་རེད་པ། ད་དེ་ཡིན་དུས་སྤྱིར་བཏང་ང་རང་ཚོ་བོད་ཀྱི་རིགས་ཀྱི་མི་དེར་ཆོས་བཤད་རྒྱུ་བྱུང་ན་བདེ་ཡ་རེད། ད་བཅོམ་ལྡན་འདས་ཀྱིས་གསུངས་བཞག་འདུག་ཟེར་དུས་གང་ཨ་ལོས་ཡིན། ད་བཅོམ་ལྡན་འདས་གུ་རུ་རིན་པོ་ཆེ་གིས་གསུངས་བཞག་འདུག་ཟེར་ན་ཐམས་ཅད་ཀྱིས་མགོ་ལེབ་ལེབ་བྱེད་མཁན། ད་ཕྱི་རྒྱལ་འགྲོ་ཡི་ད་དེ་ཡང་ཁྱད་ཆོས་ལེན་གྱི་མ་རེད། ད་བཅོམ་ལྡན་འདས་ཀྱིས་གསུངས་ན་གང་རེད། གང་བྱས་སོང་། བཅོམ་ལྡན་འདས་ག་རེ་གསུངས། བཅོམ་ལྡན་འདས་ལ་གསུང་རྒྱུ་ཁུངས་གང་ཡོད་རེད། བཅོམ་ལྡན་འདས་ཀྱིས་གསུང་རྒྱུ་གི་དེ་ནི་འདི་གང་ལོ་རྒྱུས་གང་ཡོད་རེད། བཅོམ་ལྡན་འདས་ཀྱིས་གསུང་རྒྱུ་ལ་དེ་ནི་ཅིག་ག་རེ་ང་རང་ཟེར་ན། དེ་ནི་ཚད་མ་གང་ད་དེ་འདྲ་བྲིས་ཀྱི་རེད་པ། དེ་ཡིན་དུས་ད་ང་རང་ཚོ་བོད་པ་མི་དེ་ཆོས་བཤད་རྒྱུ་བྱུང་ན་བདེ་ཡོད་རེད། དེ་མ་ལབ་བཞག་ཐམས་ཅད་ཨ་ཙི་ལོས་ཡིན། བཅོམ་ལྡན་འདས་ང་རང་ཚོ་གི་འཇོན་ཐང་གི་མ་རེད། ཕ་མ་གི་བཀའ་དྲིན་རེད་པ། ང་རང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་བཀའ་དྲིན་རེད་པ། ང་རང་གི་བོད་ཀྱི་སྔར་སྔོན་མ་ནས། ད་ཡིན་ན་ཡང་ཁ་ཤས་ཟེར་ན་ཡང་ཅིག་བརྟག་དཔྱད་དེ་ཡང་ཅིག་བརྟག་དཔྱད་དེ་བྱེད་ད་བྱེད་དགོས་རེད། ང་རང་ཚོ་མི་གི་བརྟག་དཔྱད་བྱེད་ཤེས་ཤེས་མ་རེད། ངས་བསམ་བློ་ཡག་པོ་བཏང་ན་ད་དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་དགོས། ད་དཔྱད་པ་བྱེད་དགོས་ད་བྱེད་དགོས་རེད། ད་ཅིག་དཔྱད་པ་ཞེ་པོ་བྱེད་བཏང་རྒྱུ་ཅིག་གང་ཡོད། ང་རང་ཚོ་སོ་སོ་སྐྱེ་བོའི་གི་རྟོགས་པ་ཅིག་མ་གཏོགས་ཅིག་ཡོད་མེད་ཡིན་དུས་གང་ལ་ཅིག་འཕགས་པའི་གཟིགས་པ་འདྲ་བོ་ཡོད། ཅིག་དངོས་གནས་ཅིག་ཡིན་ན་ནི་ཅིག་དཔྱད་པ་བྱས་ནས་ཅིག་ཏོག་ཙམ་གོ་རྒྱུ་ཡོད་རེད་དེ། ང་རང་ཚོ་སེམས་ཁོ་ནི་ཆུང་ཆུང་དེ་འདྲ་ཅིག་མ་མེད་རེད། ཅིག་ངས་ཅིག་ཡང་ལོ་རྒྱུས་བཤད་ག་ཡང་ང་ལོ་རྒྱུས་ཅིག་དྲན་སོང་། འདི་དཔྱད་པ་ཞེ་པོ་བྱེད་མི་ཐུབ་པའི་སྐད་ཆ་ཅིག་བཤད་རྒྱུ་རེད། ད་ནམ་སང་དཔྱད་པ་བྱེད་ད་དཔྱད་པ་བྱེད་ཁ་རྐྱང་ཟེར་གི་འདུག་དཔྱད་པ་དེ་ཞེ་པོ་ཞེ་པོ་མེད་དེ་གི་འདྲ་ཅིག་འདུག་ངས་བལྟས་ན། རོང་ཟོམ་དཔལ་རོང་ཟོམ་ཆེན་པོའི་ཐེག་ཆེན་ཚུལ་བཅུག་ན་ཅི་གསུངས་འདུག་ཡ། ང་ཚོས་དེ་ནང་སོང་དཔེར་ན་ལབ་རེད། ང་རང་ཚོ་འཇིག་རྟེན་སྐྱེ་བོའི་དཔྱད་པ་ཐམས་ཅད་དེ་གི་ཨོ་ཡ་དེ་ནི་སྔོན་ལྷ་ཡི་གི་མངོན་ཤེས་ཐོབ་པའི་མི་གཅིག་གིས་དེ་ནི་ལྷ་ཡི་གི་དེ་ནི་ཚངས་པ་ལྷ་ཆེན་ཚངས་པ་གིས་དེ་ནས་མཐོང་ལྟ་བྱེད་པ་དང་གཅིག་པ་རེད་ལབ་རེད། ཅི་རེད་ཟེར་ན་མི་ཞིག་ད་ལྷ་ཡི་མངོན་ཤེས་ཐོབ་དེ་མི་ཞིག་ང་རང་ཚོ་ད་དེ་རེད་ལབ་ན་འདི་དགེ་བཤེས་ཀྱི་ཚིག་པ་ཟ་རྒྱུ་རེད། ད་མཁན་པོ་ཧ་ང་ཚོ་དཔྱད་པ་ད་གང་མི་ཚེ་ཡག་པོ་བྱེད་དགོས་ཏེ་འདི་དཔྱད་པ་དེ་གོ་ཆོད་གི་མ་རེད་ཟེར་དུས་གང་ཟེར་བ་ཟེར་བསམ་གི་རེད་དེ། ཡིན་ན་ཡང་འདི་ཐེག་ཆེན་ཚུལ་བཅུག་ནང་གང་གསུངས་འདུག་ཟེར་ན་ཚངས་པ་མེ་འོ་ཟེར། ད་དངོས་གནས་ཀྱི་ཚངས་པ་ཟེར་མཁན་དེ་དངོས་གནས་ལྷ་ཐམས་ཅད་ཀྱི་རྒྱལ་པོ་ཁོ་རེད་པ། དེ་ནི་མངོན་ཤེས་ཡོད་དེ་གི་བྲམ་ཟེ་མངོན་ཤེས་ཡོད་ཅིག་གི་མི་ཅིག་གིས་བལྟས་དུས་གང་ལ། ཨོ་ཡ་དེ་ནི་གང་རེད་ཟེར་ཅིག་བལྟ་འོང་དུས་གང་ལ། ཁོ་གིས་ད་ཅིག་ཁོ་རང་གི་ཅི་ཟེར་ད་རྗེས་དཔག་ཟེར་གི་རེད་པ། ཁོ་གི་རྗེས་དཔག་དང་ཁོ་མངོན་སུམ་ཟེར་ན་འདྲ་ད་མངོན་ཤེས་ཀྱི་སྒོ་ནས་ཅིག་བལྟས་རེད། ཅིག་བལྟ་འོང་དུས་གང་ཅིག་བལྟ་འོང་དུས་གང་ལ། དངོས་གནས་ཀྱི་དེ་ནི་ཁོ་ར་པར་ཐོག་མ་ཅིག་བལྟ་འོང་དུས་གང་ལ། ཚང་མ་འོད་ཆེ་ལ་ལྷག་ཅིག་ག་མི་འདུག་ཟེར། ད་ཁོ་མངོན་ཤེས་ཞེ་པོ་ཡོད། ང་ཚོ་ནང་བཞིན་རེད་མི་འདུག་མངོན་ཤེས་ཞེ་པོ་ཡོད་ཟེར། དེ་ལྷ་ཡི་མིག་གཅིག་ལྟ་དུས་གང་འདི་ཚངས་པ་འདི་ནི་ད་དེ་ཨར་ཀ་ནས་མི་འདི་ཤི་འགྲོ་གི་འདུག་འདི་ཤི་འགྲོ་ད་ས་ཆ་དེ་འདྲ་གྱུར། ལོ་སྟོང་ཕྲག་བརྒྱ་ཕྲག་ཁྲི་ཕྲག་མང་པོ་ཡར་གཅིག་ལྟ་ཁོ་ད་རུང་ཤི་ཡོད་མ། ད་ཁོ་ལྷ་མངོན་ཤེས་ཡོད། གཅིག་ལྟ་ད་རུང་ཡར་ལྟ་དུས་གང་ད་ཁོ་ལུང་པ་འཇིག་འགྲོ་གི་འདུག་ས་ཆ་འཇིག་འགྲོ་གི་འདུག་ཁང་པ་ཞིག་འགྲོ་གི་འདུག་དངོས་གནས་རི་ལུང་ཐམས་ཅད་ད་ཉིད། ད་རུང་ཚངས་པ་མེ་འོ་བྱེད་དགོས་ན་མཛུབ་མེ་རེ་རྒྱ་ཚོ་རེ་བསྡད་འདུག་ཟེར། དེ་ཁོས་བསམ་ས། ད་དངོས་གནས་སྣོད་བཅུད་ཐམས་ཅད་ཀྱི་བྱེད་པོ་ནི་ཚངས་པ་མེ་འོ་བྱེད་རེད་འདུག་ཟེར། ད་ཏུར་ཁོས་ཐག་བཅད། ད་ཁོ་རང་མ་ཉོབ་རེད། ད་ཁོ་ལྟ་རྒྱུ་གི་དེ་ག་ཟེ་མ་ཉོབ་རེད། དེ་ནི་ཨ་ནི་འཁོར་བ་གི་ཐ་མ་དེ་སུ་རེད། གཅིག་བརྟག་དཔྱད་བྱེད་གཅིག་ཏིག་ཏིག་ད་ཁོ་ལ་མངོན་ཤེས་ཡོད་རེད། ཁོ་ར་པའི་ལྷ་ཡི་ལྷ་མིག་གི་མངོན་ཤེས་གཅིག་བརྟག་དཔྱད་བྱེད་གཅིག་གཅིག་གཅིག་བྱེད་དུས་གང་ལ་ད་དངོས་གནས་ཕ་ཤི་འགྲོ་གི་འདུག་མ་ཤི་འགྲོ་གི་འདུག་མི་སྟོང་ཕྲག་མང་པོ་ཤི་འགྲོ་གི་ས་ཆ་གྱུར་ད་གང་དངོས་གནས་ཅིག་འཛམ་བུ་གླིང་ཐམས་ཅད་སྟོང་འགྲོ་གི་འདུག་ཟེར། ད་རུང་ཅིག་ལྟ་དུས་གང་ལ་ཚངས་པ་གི་རྒྱ་ཚོར་གྱི་རེད་དེ། ཨ་ཙི་ཐ་མ་དེ་ཡང་ཚངས་པ་རེད་འདུག་ཐོག་མ་དེ་ཡང་ཚངས་པ་རེད། ཚངས་པ་རེད། ད་འཇིག་རྟེན་གྱི་བཀོད་པ་པོ་དེ་ཡང་ཚངས་པ་རེད། ཤ་འདུལ་ཤོང་གི་དེ་ཚངས་པ་རེད། ད་ཕྱི་རོལ་མུ་སྟེགས་ཟེར། ད་ཚངས་པ་མེ་འོ་ཞེས་ཟེར་མཁན་དེ་ཐོག་མཐའ་གཉིས་ཀར་གྱི་དེ་ད་དེ་ཚངས་པ་རེད་འདུག་ཟེར་ལབ་རེད། ད་ཐེག་ཆེན་ཟུར་དུ་བྱས། དངོས་གནས་ཅི་འདི་མ་རེད་ཟེར། ཁོ་རང་མངོན་ཤེས་ཀྱི་དེ་མ་མཐོང་གི་མེད་རེད་བ། དེ་ནི་ཁོ་རང་མངོན་ཤེས་ཀྱི་ཅིག་ཡ་ཡ་ཚངས་པ་ཐུག་དེ་ཐིག་གི་མངོན་ཤེས་ཀྱི་ནུས་པ་དེ་རྫོགས། མར་ཅིག་ལྟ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 ་གི་ཚངས་པ་རྫོགས་དེ་རྫོགས་ཟེར། དཔེར་ན་ང་ཚོ་འདུར་བསྡད་ད་ག་བྱེད་ཡ། འདི་ནས་ཡར་ཅིག་ལྟ་ག་བྱེད་ག་བྱེད་བྱེད། ཨོ་ད་འདི་ནུ་བ་སྐོར་ཐོག་གི་ནུ་བ་སྐོར་ནས་ཡར་ཅིག་ཅིག་ཅིག་ཡར་བུད་དེ་སང་ཨོ་ཡ་ད་དེ་ཡ་གི་ནི་གཞིས་ཀ་རྩེ་མཐོང་ད་དེ་མཐོང་གི་མི་འདུག་ལབ། ད་དེ་ནས་ཡར་ལ་མེད་རེད་ལབ་བྱེད། ད་དེ་མེད་པ་མ་རེད། ད་རུང་དེ་ནས་ལྷ་ས་བ་རེད། དེ་ནས་ཡར་ལ་བར་ཁམས་ཡོད་རེད། དེ་ནས་ཕ་གི་རྒྱ་ནག་པེ་ཅིང་བ་རེད། མཆོད་རྟེན་རྡོ་ར་དཀར་པོ་རེད། ད་འདྲ་མི་འདྲ་མང་པོ་རེད། དེ་ད་དེ་ནས་མཐོང་མ་སོང་། ད་ཁོ་རང་མ་མཐོང་རེད་བ། ད་ཁོ་རང་མ་མཐོང་ད་མེད་རེད། ད་ནི་མར་ཅིག་ལྟ་གི་ཡིན་ན་ད་འདི་ནས་མར་ཅིག་འགྲོ་བྱ་གི་ཡིན་ན་ད་ད་རང་ངི་ཇོ་ཧ་གོ་མ་ཀ་ཀ་རི་བི་ཏྲ་བ་རེད། ཀ་ཀ་རི་བི་ཏྲ་བ་དེ་གང་ལ་བ་གི་ནི། ཀུ་མི་གང་རོ། རྒྱ་གར་གི་སི་ལི་གུ་རི་རེད། སི་ལི་གུ་རི་མན་བང་ལ་དེ་སི། བང་ལ་དེ་ནས་སི་རི་ལང་ཀ། སི་རི་ལང་ཀ་ནས་ཕར་འགྲོ་བྱས་ད་མེན་མ་དང་ད་དེ་ནས་ཡར་ཅིག་འགྲོ་དུས་གང་ལ་དེ་ག་ཟེར་ད་དེ་ནས་མཐོང་གི་བར་ང་ཚོ་དེ་ནས་དེ་ནས་མར་ལྟ་དུས་གང་ལ་དེ་ལ་མར་རྒྱབ་ས་དུས་གང་ལ་དེ་མེད་རེད། ད་མི་འདུག་ལབ་ར། ཡར་ལ་འགྲོ་ན་ནི་ཁོར་པ་གི་ནི་འདི་ཐན་ཀོར་ཡར་ཅིག་མཐོང་གི་རེད། དེ་ནས་མར་ཅིག་འགྲོ་ཕན་ཅིག་ག་བ་འདི་སང་ཁུ་ཅིག་མཐོང་གི་རེད། དེ་ནས་ད་མི་འདུག་ཟེར་ལབ་ཤེར། ད་དེ་མེད་པ་རེད་བས་ཟེར་མེད་པ་མ་རེད་བ། གང་རེད་ཟེར་ན་ཁོ་རང་གི་རྣམ་དཔྱོད་དེ་དེ་ག་ཙམ་མ་མེད་རེད་ལབ་རེད། ཡར་ལ་འགྲོ་ན་དེ་ག་ཙམ་མར་ལ་འགྲོ་ན་དེ་དེ་གཉིས་མ་གཏོགས་ཁོ་གི་སྙོབ་གི་མེད་རེད། ང་རང་མིག་གིས་མི་སྙོབ་པ་ནང་བཞིན་སོ་སོ་སྐྱེ་བོའི་རྣམ་དཔྱོད་དེ་དེ་འདྲ་བོ་རེད། དེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན་ཡ། མདོ་སྡེ་ཏིང་འཛིན་རྒྱལ་པོ་ལ་ཅི་གསུངས་འདུག་མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་ལ་སུ་ཡིས་ཅི་ཞིག་བྱེད་ལབ་རེད། ང་རང་ཚོ་མཐོང་རྒྱུ་དེ་ཆ་ཚང་མཐོང་རྒྱུ་མ་རེད། ང་རང་ཚོ་གོ་རྒྱུ་དེ་ཆ་ཚང་གོ་རྒྱུ་མ་རེད། དེང་སང་སའིན་ཊིསི་གིས་ཡང་དེ་ལབ་གི་འདུག་ད་ང་ཚོ་མཐོང་རྒྱུ་ལས་ཀྱང་གཞན་དག་མཐོང་རྒྱུ་འདུག་ད་ང་ཚོ་གོ་རྒྱུ་ལས་ཀྱང་གཞན་དག་གོ་རྒྱུ་འདུག་ཨ་ཟེར། ད་ལྟར་ཉི་མ་རེ་རེ་བཞིན་དུ་ང་རང་ཚོ་མ་གོ་བ་དང་ང་ཚོ་མ་མཐོང་བ་མང་པོ་ཅིག་ཁོ་ཚོ་གིས་དེ་མངོན་ཤེས་ཀྱི་མ་རེད་དེ་མའི་ཀོར་སི་ཀོབ་རྒྱག་མཁན་འདྲ་བོ་དང་གཅིག་གཅིག་འདྲ་མི་འདྲ་བྱས་ནས་ད་མཐོང་གི་ཡོད་རེད། དེ་ཡིན་དུས་གང་དེ་སངས་རྒྱས་བཅོམ་ལྡན་འདས་གསུང་སྐྱོར་དུ་དངོས་གནས་རེད། རེད་རེད། ང་ཚོ་གི་དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད། དཔྱད་པ་རྩ་ནས་མ་བྱེད་ཟེར་བའི་སྐད་མ། དཔྱད་པ་རྩ་ནས་མ་ཚད་མ་རྣམ་འགྲེལ་ཚད་མ་རིགས་གཏེར་ཚོ་དགོས་པའི་ཆེད་དུ་ཆགས་འགྲོ་རེད། དེ་འདྲ་མ་རེད། དཔྱད་པ་བྱེད་དགོས་རེད། ཡིན་ན་ཡང་དཔྱད་པ་དེ་ཞེ་པོ་ཅིག་དགའ་ཡིན་བསམ་དེ་དགེ་བཤེས་དང་མཁན་པོ་ཚོ་ད་ལྟ་ད་འདི་ཞེ་དཔྱད་པ་ཁོ་རང་ལ་ལི་མིཊ་ཅིག་མ་མེད་རོ། ཨིན་ཇི་ཡིན་ན་ལི་མིཊ་ཟེར། ད་ཁོ་རང་ཁོ་ཚོད་ཅིག་མ་མེད་དུས་གང་གང་ཅིག་དེ་ནི་ཞེ་པོ་ཅིག་ག་རེ་བྱེད། དཔེར་ན་ང་རང་ཚོ་འདི་ལག་པ་ག་ཚོད་རྒྱོབ་རྒྱོབ་ཀྱི་རེག་བྱ་བྱེད་རེད་མ་གཏོགས་འདི་ལག་པ་ལ་མི་སྙོབ་ཀྱི་རེག་བྱ་མེད་རེད། མིག་གིས་ག་ཚོད་མཐོང་ཆོག་ཅིག་གིས་མཐོང་གི་རེད་མ་གཏོགས་དེ་མ་གཏོགས་དེ་ལྷག་མཐོང་རྒྱུ་ཡོད་ན་ཡང་མཐོང་གི་མ་རེད། དཔེར་ན་ཉི་མ་ལ་ང་ཚོ་མིག་ལྟ་དང་ཉི་མ་ལ་འོད་ག་ཚོད་ང་ཚོ་མིག་མཐོང་ཐུབ་ཀྱི་མེད། ང་ཚོ་ཉི་མ་མིག་ཞར་འགྲོ་རེད། དེ་ཡིན་དུས་གང་ངས་དེ་རྟོག་གེ་བ་ཟེར་ཞུས་པ་ཡིན། དཔེ་དཔྱད་པ་བྱས་ནས་ཞུ་ང་དགེ་བཤེས་ཡིན། ང་མཁན་པོ་ཡིན། ད་ཅིག་དཔྱད་པ་བྱས་ནས་ཞུ་ག་ཅིག་ཅིག་པ་ར་འདྲ་ཅ་འོང་འདྲ་རྒྱག་རྒྱུ་ཡོད་མདོག་མདོག་བསམ་གི་འདུག་སྟེ། དེ་དེ་ཡ་ཅག་ཞུ་ཞུ་ཞུ་ས་མི་འདུག་འོ་མདོ་སྡེ་ཏིང་འཛིན་རྒྱལ་པོའི་གསུང་ལ་ལྟ་ན། ཡང་དཔྱད་པ་དེ་ཡང་རེད། དཔྱད་པ་དེ་ཡག་པོ་ད་རེད། དངོས་གནས་གསེར་གྱིས་བརྡར་བའི་ས་བཞིན་དུ། ལེགས་པར་དཔྱད་པ་ང་ཡི་བཀའ། བླང་བར་བགྱི་ཡི་གུས་ཕྱིར་མིན། དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་གསུངས་རེད། དེ་དངོས་གནས་སངས་རྒྱས་བཅོམ་ལྡན་འདས་གསུངས་དཔྱད་པ་རེད་དེ། ཡིན་ན་ཡང་འདི་ངས་འཇིག་རྟེན་པ་ལབ་མ་ཡིན། ད་ཁྱེད་ཚོ་སྐད་ལབ་ན་ཡང་འདི་ཁྱེད་ཚོ་དེ་མ་རེད། འདི་གཅིག་དཔེ་མཁས་པ་ཚོས་ལབ། འདི་དཔེ་མི་འདུག་དགེ་བཤེས་མཁན་པ་ཚོ་འདིར་ཁ་ཤས་ཡོད་ས་རེད། ཨོ་ཡ་དེ་ཡིན་དུས་ཀ་ཞེ་པོ་ཅིག་ག་དཔྱད་པ་དེ་ཅིག་ཞེ་པོ་ཅིག་ག་ཡིན་བསམ་འདུག་འོ་ན། ཨོ་ཡ་ང་རང་འདི་གྲྭ་པ་ཚོ་དཔེ་ཆ་ལྟ་མཁན་ཚོ་ཅིག་ཡོད་རེད། ཞེ་པོ་ཅིག་ག་ཡིན་ད་ཅིག་ཅིག་བྱས་བཞག་ཡོད་བསམ་ན་དེ་ཡང་ཞེ་པོ་ཞེ་པོ་རེད་མི་འདུག་ངས་འདུག་གཏམ་གསལ་པོ་བཏང་གི་ཡིན་ན། དེ་དེ་རྟོག་གེ་བརྟན་ཅིང་མ་ངེས་པ། མ་ཚུགས་མ་ཁྱབ་ཀུན་འགྲུབ་སྐྱོ་བ་ཅན་གསུངས་ངེས་ད། ཡང་ང་རང་ཚོ་གི་འདི་ནང་ལ་དབུ་མ་གང་ཟེར་ཟེར་ན་ཚད་མ་ཀུན་བཏུས་ནང་ལ་ཨོ་དེ་དེ་གསུངས་རེད། དེ་ཟེར་མཁན་ནང་བཞིན་རྟོག་གེ་བརྟན་ཅིང་མ་ངེས་པ་ཅེས་ད་མདང་ས་རྟོག་གེ་རེ་ཞེ་པོ་ཅིག་ག་ཡིན། དཔྱད་པ་དེ་ཞེ་པོ་ཅིག་ག་ཡིན་ཟེར་ལབ་ན་ཏོག་ཙེ་དེ་དཔེ་ཆ་བ་ཐམས་ཅད་རྟོག་གེ་རྟོག་ནག་ཆགས་འགྲོ་བའི་ཉེན་ཁ་འདུག་ངས་འདུག་དེ་འདི་རེད། དེ་ནང་བཞིན་ཅིག་གི་ཚད་མ་ཀུན་བཏུས་ལ་ཡང་དེ་འདྲ་གསུངས་འདུག་བ། རྟོག་གེའི་ལམ་ནི་ཆུ་སྐྱེས་དུད་ཁྲིད་ན། ཨ་ཡ་དེ་ནས་ཀར་ཐུབ་པའི་བསྟན་པ་ཕྱི་དྲིལ་ངན་པར་བྱེད་པ་ཡིན་ཟེར་ལབ་རེད། ད་འདི་ཡིན་ཀྱང་ཅིག་མངོན་སུམ་དང་རྗེས་དཔག་གཉིས་ཀ་གི་ཅིག་ཅིག་ཅིག་བཏང་ཅིག་འགྲོ་དེ་ག་སངས་རྒྱས་ཀྱི་བསྟན་པ་ཡར་སྤེལ་རྒྱུ་གང་འདི་སངས་རྒྱས་ཀྱི་བསྟན་པ་ལ་མར་ཞབས་འདྲེན་ཞུ་གི་ལབ། དེ་ཚོ་ཐམས་ཅད་སྨྲ་བསམ་བརྗོད་མེད་ཀྱི་དོན་དེ་བློ་ལ་ཆུད་ཐུབ་ཀྱི་མ་རེད། སྣང་འདྲེ་དག་པ་རབ་འབྱམས་ལྷག་པར་དུ་ང་ཚོ་རྙིང་མ་ཡིན་ན་ཀུན་རྫོབ་དག་པ་ཆེན་པོ་དོན་དམ་མཉམ་པ་ཆེན་པོ་ལ་སོགས་པ་དག་མཉམ་བདེན་པ་དབྱེར་མེད་ཀྱི་བློ་དེ་ཆུད་ཐུབ་གང་ཟེར་ན་དེ་ང་ཚོ་བློ་ལ་ཤར་ཐུབ་མཁན་ཅིག་མ་རེད་བ། བློ་ཤར་ཐུབ་པ་ཅིག་དང་ང་ཚོ་གི་སྤྱོད་ཡུལ་མ་རེད་བ། སྟོང་པ་ཉིད་ཀྱི་དོན་དེ་ཡང་སྤྲོས་བྲལ་དེ་ཡང་ང་ཚོ་བློ་ཡི་སྤྱོད་ཡུལ་མ་དེ་ཡིན་དུས་གང་ལ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནང་བཞིན་ཅིག་གི་ང་རང་ཚོ་གི་དབུ་མ་གང་ཟེར་ཟེར་ན་སྤྱོད་འཇུག་ནང་ལ་གང་ཚེ་དངོས་དང་དངོས་མེད་བློ་ཡི་དེ་ཚེ་དམིགས་པ་མེད་པར་རབ་ཏུ་ཤེས། ད་དེ་ཚིག་གཅིག་གར་གཅིག་ལ་དེར་དཔའ་རིས་རབ་གསལ་དང་མི་ཕམ་རིན་པོ་ཆེ་གི་རྩོད་པ་ག་ཚོད་བརྒྱབ་ལྡེབ་མ་30་སོ་གྲངས་བྱས་པ་རེད། དེ་ལ་ལུང་70་80་ཅིག་དྲངས་བཞག་ཡོད་རེད། ཨོ་ཡ་དེ་འདྲ་རྒྱུ་མཚན་དེ་ཚོ་ཡིན་དུས་ད་ང་རང་ཚོ་ཅུང་མ་ཅིག་ཉམས་ལེན་པ་གི་འདི་སྔོན་འགྲོ་ཟེར་གི་དེ་ཉམས་ལེན་པ་བཀའ་ཡིན་དུས་དེ་ཉམས་ལེན་ལ་ཚུར་སྒྲིལ་ཐུབ་པ་བྱེད་དགོས་རེད་མ་གཏོགས་གི་ཁ་དེ་ཡར་ཅིག་ཡར་སོང་ན་འགྲིག་གི་མ་རེད། དེ་ཡིན་དུས་གང་ལ་སྐད་ཆ་དེ་འདྲ་འདྲ་ཅིག་ང་རང་བལྟས་ན་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་གང་ད་ག་ནས་འཕྲོས་སོང་ཡང་ཅིག་ཧ་མ་གོ་སོང་། ད་ཅིག་འཕྲོས་སོང་། ཡ་སེམས་དུལ་ཟེར་རེད། སེམས་ཀྱི་ཁྱོད་ཀྱི་ཐུགས་དུལ་མཛོད་ཅིག་བཅོམ་ལྡན་གྱིས། ངས་དཔྱད་པ་རྩ་ནས་མ་བྱས། ཐོས་པ་རྩ་ནས་མ་བྱས་ཟེར་བའི་སྐད་ཆ་མིན། དཔྱད་པ་བྱེད་དགོས་རེད་དེ། ཡིན་ན་ཡང་ཐོས་པ་དེ་ལ་དཔེ་ཞེན་པ་ཆེན་པོ་ཅིག་བྱས། འཛིན་པ་ཆེན་པོ་ཅིག་བྱས་བསྡད་ན་དེ་ནི་དེ་ག་ཡང་ཅིག་ཞེ་པོ་ཞེ་པོ་ས་ཆོད་ཀྱི་མ་རེད་ཟེར། ད་དེ་ངས་ལབ་ཀྱོག་མ་རེད། རོང་ཟོམ་མ་ཧཱ་པཎྜི་ཏ་གི་གསུང་ཀྱོག་རེད། རོང་ཟོམ་མ་ཧཱ་པཎྜི་ཏ་གི་དེ་མི་ཚེ་བའི་ཅིག་གི་དཔེ་ཆ་ལྟ་མཁན་ཚོ་དངོས་གནས་མཁས་པ་ཚོ་རོང་ཟོམ་གྱི་ཐེག་ཆེན་ཚུལ་ཅིག་ཅིག་ལྟ་དགོས་འདུག་དེ་ནས་ཅིག་མཁས་པ་དང་ང་མཁས་པ་ཡིན། རྫུན་པོ་ཡིན། ཅིག་ཞེ་པོ་ཅིག་ཡིན། དཔེ་ཆ་མཁས་པ་ཡིན། ཅིག་ཅིག་ཚད་མ་མཁས། དབུ་མ་མཁས་པ་ཡིན། ཅིག་མངོན་པ་མཁས་པ་ཟེར་མཁན་དེ་ཅིག་ཞེན་པ་དེ་ཕར་བཤིག་རྒྱུ་འདྲ་བོ་ཅིག་ལ་ཐེག་ཆེན་ཚུལ་ཅིག་ལྷག་ག་ཡོད་ས་མ་རེད། ངས་འདུག་ལྟ་ན། འོ་དེའི་ནང་ལ་ཡང་དེ་འདྲ་གསུངས་འདུག་ཆོས་ཉིད་ཀྱི་རིགས་པ། འཐད་པ་སྒྲུབ་པའི་རིགས་པ། དེ་ནས་གང་རུང་ད་འདི་གང་ཟེར་འདི་གི་རིགས་པ། རིགས་པ་རྣམ་པ་བཞི་ཡོད་པ། རྒྱུ་བྱ་བ་བྱེད་པའི་རིགས། ལྟོས་པའི་རིགས་པ། ཐོས་པས་སྒྲུབ་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་བཞི་དེ་ཐམས་ཅད་ཐལ་ཆེ་སོང་ཕན་ཆད་དངོས་པོར་སྨྲ་བ་ཅིག་ལ་ལྷུང་འགྲོ་གི་རེད་ལབ་རེད། ཐལ་ཆེ་སོང་ཕན་ཆད་ཆད་ལྟ་བ་ཅིག་ལ་ལྷུང་འགྲོ་གི་རེད། ཐལ་ཆེ་སོང་ཕན་ཆད་སྣོད་བཅུད་ཐམས་ཅད་ཀྱི་དེ་ནས་ཀར་པར་དབང་ཕྱུག་གི་བཀོད་པ་ཅིག་ལ་ལྷུང་འགྲོ་གི་རེད་ཟེར། དེ་ང་རང་ཚོ་དཔེ་བསམ་བློ་བཏང་དགོས་པ་དེ་འདྲ་འདྲ་ཅིག་རེད་འདུག་དེ་ཡིན་དུས་གང་ལ་དེ་འདྲ་རེད། ཡ་ཁྱོད་ཀྱིས་ཐུགས་དུལ་མཛོད་ཅིག་ཟེར། བཅོམ་ལྡན་གྱིས་ཟེར། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཟེར། ད་འདི་ཆོས་ནི་སེམས་ཀྱི་ཆོས། སེམས་ཟེར་མཁན་དེ་ཆོས་ཀྱི་རྩ་བ་རེད་ལབ་རེད། ད་སེམས་དེ་ཡག་པོ་འདུལ་དགོས་རེད། ད་སེམས་འདུལ་བར་བྱེད་པ་ལ་ང་རང་ཚོ་གི་སི་པན་འཐག་མཁན་ནང་བཞིན་རྡོ་ལ་འཐག་མཁན་ནང་བཞིན་འཐག་རྒྱུ་ཡོད་མ་རེད། འོ་ཡ་དེ་ཡིན་དུས་གང་སེམས་ཟེར་མཁན་ལྟ་རྒྱུ་དེ་ལ་ཆོས་སྒྲུབ། འོ་ཡ་ཆོས་བྱེད། དེ་ནི་ག་རེ་བྱས་འགྲོ་ཤེས། ད་འདུལ་བ་ཅིག་ལ་ཆོས་དེ་བྱེད་སེམས་དེ་མ་དུལ་བ་དེ་འདྲ་མང་པོ་ཡོད་རེད། ད་ད་སང་ངས་ཟེར་མཁན་འདྲ་བོ་ཅིག་མི་རེ་རེ་གཉིས་རེ་ལ་མིང་བཏོན་སྐད་ཆ་བཤད་རྒྱུ་ཅང་མ་རེད། མདའ་རུ་དཀྲོགས་ན་ཡང་སེམས་དུལ་གི་མི་འདུག་རྩ་རླུང་སྦྱངས་ན་ཡང་སེམས་དུལ་གི་མི་འདུག་འོ་ཡ་བསྐྱེད་རིམ་རྫོགས་རིམ་མི་ཟེར་ལོ་གསུམ་ཟླ་གསུམ་བསྡད་ན་ཡང་ཅང་སེམས་དུལ་གི་མི་འདུག་ཁ་སང་ཁ་སང་ག་མི་དགུ་ཐམ་པ་ལོ་གསུམ་བསྡད་དགོས་ཟེར། ད་ལོ་གསུམ་བསྡད་ན་ད་ཡག་པོ་འདུག་ད་ཡང་མར་ཐོན་དུས་ག་ང་རྒྱལ་ང་ལས་སུ་ཅིག་ག་མེད་ཟེར་མཁན་ཅིག་ཐོན་སོང་ན་ཅི་ཅིག་ག་ཆོས་དང་རྒྱབ་འགལ་བསྡད་དེ་རེད། དེ་ཅི་ལོ་གསུམ་བསྡད་ན་ཡང་དེ་འདྲ་རེད་འདུག་འོ་ཡ་དཔེ་ཆ་མཁས་པ་ཡིན་ཟེར་མཁན་དེ་ད་ང་རང་ཁོ་རང་དཔེ་ཆ་ཤེས་མ་རེད། སྙིང་རྗེ་དཔེ་ཆ་ཤེས་མཁན་ཚོ་ལ་ཁོ་ཐུར་སྐྱོན་འདྲ་བཏགས་ས་ཨེ་ཐུབ་མ་དེ་ཡང་མ་ཡིན། ང་རང་དཔེ་ཆ་ཤེས་ཀྱི་མེད་དེ་ཡིན་ན་ཡང་ཅིག་དོན་དག་ཧ་གོ་གི་འདུག་དེ་ཡིན་དུས་གང་ལ་འདི་གསུངས་ཏེ། རྒྱལ་པོ་བདེ་སྤྱོད་ལ་གསུང་མཁན་ཀླུ་སྒྲུབ་ཀྱིས་གསུང་རྒྱུ་སངས་རྒྱས་བཅོམ་ལྡན་འདས་སེམས་འདུལ་དགོས་རེད་ལབ་རེད། སེམས་འདུལ་དགོས་རེད། འོ་ཡ་སེམས་འདུལ་རྒྱུ་དེ་ཡང་དེ་ནས་ཀར་པར་སྤྱིར་བཏང་གི་ཆོས་ཀྱི་སེམས་འདུལ་དགོས་རེད་དེ། ཆོས་ཁོ་རང་དེ་དེ་ནས་ཀར་པར་མ་དུལ་སོང་ཕན་ཆད་དེ་ནས་ཅི་འདུལ་སྟངས་ག་རེ་འདུལ་དགོས། འདུལ་སྟངས་མི་འདུག་བ། ཆོས་ཁོ་རང་གི་དེ་ནས་མ་དུལ་ན་དེ་ནས་འདུལ་སྟངས། དཔེར་ན་སྨན་ཟ་ནས་ནད་ཕན་དགོས་རེད་བ། ང་ཚོ་ནད་ལུས་ལ་ན་ཚ་ཡོད་ན་སྨན་ཟ་ནས་ནད་ཕན་དགོས་རེད། སྨན་ཁོ་རང་དུག་ཡིན་ན་དེ་ཤི་གི་རེད་བ། དེ་བཞིན་ཐབས་ཤེས་ཅིག་ཡོད་མ་རེད། དེ་ཡིན་དུས་ཀྱང་ཆོས་ཁོ་རང་དེ་ཉོན་མོངས་པའི་གི་རྩ་བར་གྱུར་སོང་ན། དཔེ་ཆ་བལྟས་ནས་ཆོས་ཀྱི་ནི་ཞེ་སྡང་ང་རྒྱལ་གྱི་རྩ་བར་གྱུར། སྒོམ་བརྒྱབ་ན་དེ་ནི་ཉོན་མོངས་ཞེ་སྡང་གི་རྩ་བར་གྱུར། མདའ་རུ་དཀྲོགས་ན་ཡང་དེ་ནི་ཞེ་སྡང་ང་རྒྱལ་གྱི་རྩ་བར་གྱུར་སོང་ཕན་ཆད། འོ་ད་སྨན་ཟས་ནི་དེ་ནི་ཀར་པར་ནད་པ་ཤི་རྒྱུ་ཆགས་དེ་རེད། དེ་ནི་སྨན་ལོག་ཟེར་ད་དེ་ལ། འོ་དེ་ཡིན་དུས་ད་དེང་སང་ང་རང་ཚོ་ཆོས་བྱེད་མཁན་ཐམས་ཅད་དེ་སྨན་ལོག་འགྲོ་མཁན་ནང་བཞིན་ཅིག་དང་། འོ་ཡ་དེ་ནི་ཆོས་ལོག་འགྲོ་མཁན་ནང་བཞིན་ད་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་དེ་ཡང་འཇིག་རྟེན་ཐ་མལ་པ་གཅིག་པུ་ཟེར་མ་ཡིན། རིན་པོ་ཆེ་འདི་མདའ་རུ་དཀྲོག་མཁན་རྒྱལ་དེ་འདྲ་སྙིང་ནད་ལ་བསམ་མོ། དེ་མདའ་རུ་ད་ང་རང་དཀྲོག་གི་ཡོད། དེ་ནི་མི་ཚེ་གཅིག་མདའ་རུ་དཀྲོག་གི་འདུག་དེ་ཡིན་དུས་ཀ་མདའ་རུ་དཀྲོག་མཁན་ལ་ཟེར་མ་ཡིན། དཔེ་ཆ་ལྟ་མཁན་གཅིག་པུ་ལ་ཟེར་མ་ཡིན། སྒོམ་རྒྱག་མཁན་གཅིག་པུ་ལ་ཟེར་མ་ཡིན། སུ་དང་སུ་ཡིན་ན་ལག་པ་ལ་ཕྲེང་བ་ཅིག་ཁྱེར་ནས་མཆོད་རྟེན་བྱ་རུང་སྐོར་ར་རྒྱག་རྒྱུ་ཐམས་ཅད་གཙོ་བོ་རང་གི་སེམས་དེ་གཅིག་འདུལ་སྟངས་ལྟ་བ་རེད། ན་ནི་ཞིག་ནི་སུ་རེད། ད་ང་ད་མིང་དེ་དྲན་གི་ད་དྲན། ཁོའི་བུ་ཚོ་ཁོ་ལ་དྲིས་འདུག་ཟེར། སྐོར་ར་བརྒྱབ་ན་གང་ཆོག་རེད་ཟེར། ཕྱག་འཚལ་ན་གང་ཆོག་རེད་ཟེར། ཨེག་སར་སའིཛ་ཡིན་ན་ཇིམ་ལ་སོང་ཡག་རེད་ཟེར། དེ་སྐོར་ར་རྒྱག་རྒྱུ་དང་དེ་ཚོ་ཐམས་ཅད་གང་ཕན་ཐོགས་རེད་ཟེར། ཆོས་ཟེར་མཁན་དེ་སེམས་ཀྱིས་བྱེད་དགོས་རེད་ཟེར། དེ་བདེན་པར་མི་ཐམས་ཅད་སེམས་ཀྱིས་བྱེད་དགོས། སེམས་ཡག་པོ་བྱེད་དགོས་མ་གཏོགས་ཅིག་སྐོར་ར་བརྒྱབ་ན་གང་ཆོག་རེད་ཟེར། དེ་སྐོར་ར་བརྒྱབ་ན་གང་ཆོག་མཆོད་མེ་ཕུལ་ན་ཕན་ཡོན་གང་ཡོད་རེད་ཟེར། འོ་ཡ། ཕྱག་འཚལ་ན་ཕན་ཡོན་གང་ཡོད་རེད། དེ་ནས་ཁྱེད་རང་དངོས་གནས་ཀྱི་དེ་པཱ་ལགས་ཁྱེད་རང་དེ་ནས་ཅིག་གཟུགས་པོ་ཡག་པོ་ཅིག་བསམ་བློ་བཏང་ན་ཇིམ་ལ་སོང་ན་ཡག་གི་རེད་མ་གཏོགས། དེ་མ་དབུས་སུ་མི་མང་པོ་འགྲོ་འདྲ་མི་འདྲ་རླུང་ཁ་རླུང་བཙོག་པར་སོང་གང་བྱེད་དགོས་དེར་ཟེར་གི་འདུག་ཟེར། ང་ལ་དེར་གང་ལབ་དགོས་རེད་ཟེར་ང་ལ་དྲིས་སོང་། དེ་ངས་ལབ་ཡོང་དེ་འདྲ་མ་རེད། སྒོམ་རྐང་པ་འགྲོ་རྒྱུ་དེ་ཡང་སྒོམ་རེད། མ་ཎི་བགྲང་རྒྱུ་དེ་ཡང་སྒོམ་རེད། མ་ཎི་ཁ་རོག་མ་འདུག་འགྲོ་ནི་ཆུ་བོ་ད་གཟུངས་སྔགས་ཀྱི་བྱིན་རླབས་ཏོག་ཙམ་ཡོད་རྒྱུ་བསམ་ཡིན། གཙོ་སྤྱན་རས་གཟིགས་དྲན། སེམས་ཅན་ལ་སྙིང་རྗེ་དྲན་ནི་མ་ཎི་བགྲང་དེ་སྒོམ་རེད་བ། ཕྱག་སྐོར་ར་རྒྱབ་དུས་སྐབས་འཕགས་པ་ཤིང་རྟའི་ང་རང་ཚོའི་མཆོད་རྟེན་བྱ་རུང་ཁ་ཤས་སྐོར་ར་རྒྱབ་ན་གུ་རུ་རིན་པོ་ཆེ་གི་བཀའ་དྲིན། སངས་རྒྱས་བྱང་ཆུབ་སེམས་དཔའ་ནམ་མཁའ་ལ་བཞུགས་དུས་རང་གི་དེ་ལ་དེ་ནི་གུས་པ་དང་དེ་ནི་མཆོད་པ་ཕུལ་གྱི་ཡོད། དེ་ནི་དེ་ལ་དེ་ནི་སྐོར་པར་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་ཡན་ལག་བདུན་པོའི་སྒོ་ནས་ཁོང་རྣམ་པ་ལ་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས་ནས་གུ་རུ་རིན་པོ་ཆེ་གི་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་དྲན། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་ལ་དྲན། དེ་ལ་དད་པ་བཞག་དེ་ནི་དེ་ལ་ཡང་དེ་ནི་ཕྱག་རང་གིས་ཕུལ། ཕུལ་ས་སངས་རྒྱས་དེ་འདྲའི་གི་ཀུན་སློང་བྱས་འགྲོ་ན་དེ་སྒོམ་རེད་བ། སེམས་དུལ་དུ་དུལ་འགྲོ། སྐོར་ར་ག་ཚོད་མང་བ་བརྒྱབ་ན་སེམས་དུལ་དུ་དུལ་དུ་ཡག་ཏུ་ཡོད་རེད། ལག་པ་ལ་ཕྲེང་བ་ཁྱེར་ན་ཡང་སྤྱན་རས་གཟིགས་མ་བརྗེད་པ། ད་ང་རང་ཚོ་མ་ཎི་འདོན་སྟངས་ཚོ་དཔལ་སྤྲུལ་རིན་པོ་ཆེས་གསུངས་དུས་གང་ལ། མ་ཎི་གི་ཡ་གི་དེ་གང་ཟེར་བ། རྡོར་འཛིན་དེ་དེ་ནི་ཁོ་རང་གཙོ་བོ་གི་ལྷ་སྤྱན་རས་གཟིགས། དེའི་འོག་ནས་དེ་མ་ཎི་གི་ཕྲེང་སྐོར་ཐམས་ཅད་དེ་ཞི་བ་42་ཁྲག་འཐུང་58་ཡིན་བསམ་དགོས་རེད་ཟེར། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ཨོཾ་དེ་ཡར་སྐོར་རྒྱབ་རྒྱབ་རྒྱབ་ཡ་གི་མགོར་སླེབས་པ་འདི་ག་ལ་ཡང་ཟེར་ཨོ་སྤྱན་རས་གཟིགས་ལས་མ་རེད་བསམ་དགོས། འདི་རྡོར་འཛིན་དེ་ང་རང་ཚོ་དོན་དག་ཆེ་བོ་ཅིག་འདུག་ཨ། འདི་རྡོར་འཛིན་ཟེར་གྱི་རྡོག་རྡོག་ཅིག་མི་འདུག་བས། ཨོ་དེ་རྡོར་འཛིན་དེ་ཅི་འདྲ་ཡིན་བལྟས་ན་སྐུ་འདྲ་སེ་རེ་ཅིག་འདུག་ཨ། ཨོ་དེ་རེ་རེ་སླེབས་དུས་གང་ལ་ལྷ་གང་ཡིན་ན་ཐིག་གི་རེད། དཔེར་ན་ང་ཚོ་ཡི་དམ་དེ་ནས་ཕུར་པ་འདྲ་བོ་ཅིག་ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བིઘ್ನ་བཾ་ཧཱུྃ་ཟེར་རེ་དྲངས་དུས་སྐོར་རེ་རེ་རྒྱབ་ཡང་ཐིག་མགོར་སླེབས་དུས་ཡང་ཡི་དམ་གྱི་གསལ་དང་བྱུང་སུམ་བྱུང་ན་ཡི་དམ་གྱི་གསལ་དང་སྐོར་ཕར་ཐུན་རྫོགས་རྫོགས་ཕར་རུ་གསལ་བསྡད་དགོས་རེད་དེ། དེ་འདྲ་མ་བྱུང་ན་ཡང་འདི་ཕྲེང་བ་རེ་རེ་སྐོར་དུས་གང་རེ་རེ་གསལ་དགོས་རེད་ཟེར་དེ་འདྲ་གསུངས་འདུག་ཨ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སོགས་ད་ལྟ་ང་རང་ཚོ་ ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ད་ལྟ་གང་ཡིན་གོ་དེ། བསྙེན་ཡིག་ཟ་མ་ཏོག་སོང་དེ་ར་གསུངས་བཞག་ཡོད་ས་ཡོད། ད་ཁྱེད་ཚོ་བསྙེན་ཡིག་ཟ་མ་ཟ་མ་འུ་ཚོ་ཤེས་གོ་དེ་ཟེར་གྱི་ན་ཡིན། སེམས་འདི་མ་འདྲ་བ་དེ་སྒོམ་རེད་འདོད། ཕྱག་འཚལ་ན་སྒོམ་རེད་འདོད། ཕྱག་འཚལ་དུས་སྒང་ལ་ག་འདྲ་ཡ། ད་སང་ཉིན་གནངས་ཉིན་འདི་ཕྱག་འཚལ་གྱི་སླེབས་འོང་གི། མདུན་ལ་སྤྱན་རས་གཡས་ལ་ཕག་གཡོན་ལ་མ་མདུན་ལ་དགྲ། ཨོ་དེ་འདྲ་སྒོམ་ནས་ཕྱག་འཚལ་སྒོམ་ལ་འཚུབ་འཚུབ་འཚུབ་ཐལ་འཚུབ་ཏིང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 ་འཚལ་ན་ཅི་ཕན་ཐོགས་མ་རེད་བ། དེ་ཡིན་དུས་སྒང་ད་དེང་སང་ང་རང་ཚོ་ཐམས་ཅད་ཀྱི་ནང་གི་བསམ་བློ་བཏང་རྒྱུ་འདི་ནང་བཞིན་སྒོམ་རྒྱུ་སྐྱ་དེ་གཡུག་ཨོ་ཡ། དེ་ཕྱི་ལོགས་ལ་གཅིག་པུ་ཟང་ངེ་ཟིང་ངེ་བྱེད་རྒྱུ་ཅིག་དེ་ནས་སྐོར་བར་ཕྱག་འཚལ་ན་དགའ་འདོད། སྐོར་ར་བརྒྱབ་ན་དགའ་འདོད། ཁ་ཤས་དེ་ནས་ཁོ་སྐོར་ར་གསུམ་བརྒྱབ་ན་ང་སྐོར་ར་ལྔ་རྒྱག་ཁོ་སྐོར་ར་13་བརྒྱབ་ང་སྐོར་ར་15་རྒྱག་ད་དེ་འདྲ་ཇུ་ད་ཕུག་པུ་སྐོར་ར་བརྒྱབ་ན་ཡང་དེ་འདྲ་དེ་འདྲ་ཅིག་རེད་འདོད། དེ་ནང་བཞིན་སྐོར་ར་བརྒྱབ་ན་དེ་ནང་ཕྱག་འཚལ་ན་དེ་ནང་ཕྱག་དེ་དངོས་གནས་སེམས་དོན་ཡག་པོ་མ་ཕྱག་འཚལ་ཙ་པུས་མོ་ཐམས་ཅད་འཕྲོ་བརླག་ཤོར་ནས་གང་བྱེད་བར་དེ་ཆ་ཕེབས་ཐབས་མི་འདུག་ཨ། ཨོ་ཡ་དེ་རེད། དེ་ཡིན་དུས་སྒང་ལ་འདི་རུ་སྤྲོ་ན་རེད། གང་དང་གང་ཡིན་ན་འདི་སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་ཐོབ་གསུངས་རེད། ད་འདིར་འདི་སེམས་ནི་ཟེར་འདི། ཁྱོད་ཀྱིས་ཐུགས་དུལ་མཛོད་ཅིག་བཅོམ་ལྡན་གྱིས་ཟེར། བཅོམ་ལྡན་འདས་ཀྱིས་གསུངས་འདུག་ཟེར། སེམས་ནི་ཆོས་ཀྱི་རྩ་བ་སྟེ། ཆོས་ཐམས་ཅད་ཀྱི་རྩ་བ་ཟེར། ད་ད་ལྟ་ངས་ལབ་རྒྱུ་ཐམས་ཅད་དེ་རེད། ད་ད་རུང་འདི་རུ་དེ་ནི་རྒྱལ་པོ་གསལ་རྒྱལ་གྱིས་སྔོན་མ་གླང་པོ་ཆེ་ཞོན་འགྲོ་ནི་ལོ་རྒྱུས་སྙན་པོ་ཅིག་དེ་ཡང་སྐར་མ་90་འགོར་ས་རེད། ད་དེ་ཚོ་ག་ལེ་མ་ཤོང་ཤག་ད་ལོ་རྒྱུས་ཅིག་བཤད་ལོང་མི་འདུག་མ་རྩ་ནི་དུས་ཚོད་ད་དཔེ་མང་པོ་ཡོད་རེད་དེ། དེ་མ་བརྒྱད་དགུ་ཙམ་མ་བཤད་མི་དགོས་འདུག་ཆུ་ཚོད་4་ཡོད་རེད་དེ། དེ་གང་ཡིན་ན་ཅིག་ཁུར་པར། ཅིག་ད་རུང་འདི་དུས་ཚོད་འདི་མི་འདང་འདང་འདྲ་ཅིག་འདུག་བ་ད། འོ་ད་དེ་རེད་དེ། འོ་ཡ་ཆུ་ཚོད་ཕྱེད་ཀ་འགྲོ་ཚར་སོང་། ཆུ་ཚོད་ཕྱེད་ཀ་དང་ད་ད་རུང་འདི་མཎྜལ་དང་ཚོགས་ཞུས་དང་ཅིག་ཅིག་ཙ་ར་ཅི་རིགས་མང་པོ་ཐོན་ནས་དུས་ཚོད་ཆུ་ཚོད་ཕྱེད་ཀ་དུས་རྫོགས་འགྲོ་འདུག་ང་རོགས་ཆུ་ཚོད་1་མ་བཤད་ལོང་བ་མི་འདུག་ཡ་ད་དེ་རེད། ད་ཞེས་དང་ཟེར། ད་ཀུན་མཁྱེན་ཆེན་པོས་ད་ངའི་སེམས་གང་ཡིན་ན་འདྲ། ཁྱེད་རང་ཚོ་བསམ་བློ་བཏང་ནས་ཕྱག་འཚལ་སྐོར་ར་རྒྱབ་མ་ཎི་བགྲང་མཆོད་མེ་ཕུལ་གང་དང་གང་བྱས་ན་སྒོམ་དང་འབྲེལ་ནས་འགྲོ་དགོས་རེད། མཆོད་མེ་ཕུལ་ན་མར་མེ་སྨོན་ལམ་འདོན་དགོས་རེད། མར་མེ་སྨོན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕུལ་ནས་མཆོད་མེ་གི་དེ་ནས་འོད་ཀྱི་མཆོད་པ་ཕུལ་ནས་རང་གི་གཏི་མུག་མུན་པ་ཐམས་ཅད་བསལ་བར་ཤོག་ཕྱི་ཕྱི་མའི་ཚེ་ཕྱི་མའི་གི་དེ་ནས་ཀར་ཐར་པའི་ལམ་གནང་བར་ཤོག་ཟེར། དེ་འདྲ་འཇིག་རྟེན་པ་སྨོན་ལམ་བརྒྱབ་ན་མཆོད་མེ་ཕུལ་ན་ཕན་ཡོན་ཡོད་རེད་མ་གཏོགས། དེ་འདྲ་མ་ཡིན་པ་བྱས་ནས་ཅིག་འདོན་བསྡད་ན་ཅི་ཕན་འདི་ཕན་ཅང་ཡོད་མ་རེད་ཟེར་ཞུས་རེད། ཀུན་མཁྱེན་ཆེན་པོས། ཆོས་ཀྱང་སེམས་ལ་རག་ལས་དེ་ཡང་ནི་ཟེར། ཆོས་ཟེར་མཁན་དེ་སེམས་ལ་རག་ལས་དེ། ད་ངས་རག་ལས་ལ་ད་ལྟ་ཞུས་སོང་། དཔེ་ཆ་ལྟ་རྒྱུ་རེད། ཆ་ཆོས་སྒོམ་རྒྱག་རྒྱུ་རེད། ད་རུ་དཀྲོག་རྒྱུ་ཐམས་ཅད་སེམས་ལ་རག་ལས་དེ་ཡོད་རེད་ཟེར། དེ་མ་བྱུང་ཕན་ཆད་ཕན་ཐོགས་གི་མ་རེད། ད་ངས་དེ་རིང་དཔེ་སྐུར་འདེབས་སྐུར་འདེབས་སྐུར་འདེབས་ཅང་དངོས་གནས་ཡིན་ཏེ། དགེ་བཤེས་ཚོ་དང་དེ་ཚོ་ཐམས་ཅད་ཅིག་དཔྱད་པ་ཡག་པོ་བྱེད་དགོས་རེད། ཅིག་ཅིག་རེད། རྙོག་རྙོག་རེད་མ། སེམས་མ་དུལ་ན་དཔྱད་པ་ག་གེ་ཕན་ཐོགས་མ་རེད། དཔྱད་པ་ག་ཚོད་བྱེད་ཕན་ཐོགས་མ་རེད། དཔྱད་པ་དེ་ལ་ལི་མི་ཊི་ཅིག་མ་ནི་ཡོད་མ་རེད། ཨོ་ཡ་སོ་ཡི་དེ་ནི་ཆོས་ཀྱང་སེམས་ལ་རག་ལས་དེ་ཡང་ནི། ད་དེ་འདྲ་ལབ་ན་མང་པོ་ཡང་སང་ཉིན་ང་ལ་མདང་སང་དགག་པ་མང་པོ་སླེབས་འོང་རེད། ད་ཡང་ཁོ་གིས་དེ་འདྲ་ལབ་སྙིང་རྗེ་ཁོ་མགོ་མི་ཚོས་པ་རེད་ཟེར་ག་ཟེར། མདང་སང་བླ་མ་མཁས་པ་ཆེན་པོ་དང་ཅིག་སུ་དང་སུ་ཡིན་ན་ཅིག་འདི་ཅིག་ཕེ་སི་བུག་དང་གང་ཡིན་ན་དེ་ནང་ལ་དགག་པ་ཐག་ཤ་རེ་སླེབས་འོང་འདུག་ཟེར། ད་དགག་པ་སླེབས་འོང་ད་སླེབས་ན་ཅིག་སྐྱོན་མེད་ཅིག་སྐྱོན་ཅང་མི་འདུག་ཨོ་ཡ་ང་ཚོ་ང་རང་ནི་སེམས་པ་དཀར་པོ་ཁྱེད་ཚོ་ཚེ་ལབ་ཡིན་ཅིག་དེ་ཅིག་དེ་འགྲིག་ཡོད་ན་འགྲིག་མ་འགྲིག་ན་མ་འགྲིག་ཅིག་ཧ་ལས་སྐྱེ་བ་དེ་ཅིག་ང་ལ་ཐོབ་དང་རྒྱལ་ཁ་ཐོབ་རྒྱུ་ཁག་ཁག་ཡོད་མ་རེད། ཨོ་དེ་རེད། དེ་ཆོས་ཀྱང་སེམས་ལ་རག་ལས་དེ་ཡང་ནི་ཟེར། དལ་འབྱོར་ལ་བརྟེན་རྟེན་ཅིང་འབྲེལ་བར་འབྱུང་ཟེར། ཨོ་ད་ཆོས་ཡག་པོ་སྒྲུབ་རྒྱུ་དལ་འབྱོར་མི་ལུས་ལ་རག་ལས་བསྡད་ཡོད་རེད་ཟེར་ཀུན་མཁྱེན་ཆེན་པོས་གསུངས་ཀྱོག་རེད། ད་འདི་ང་ཡིན་ལ། རྒྱུ་དང་རྐྱེན་རྣམས་དུ་མ་ཚོགས་དུས་འདིར་ཟེར། ད་མི་ལུས་དེ་ཡང་ཐོབ། བླ་མ་ཡང་མཇལ། ཆོས་དང་འཕྲད། ཨོ་ཡ་སེམས་ལ་ཆོས་བྱེད་འདོད་ཅིག་ཡོད། དེ་ལྟ་བུའི་གི་རྒྱུ་རྐྱེན་དུ་མ་ཅིག་ཚང་བའི་སྐབས་ན་ལ་རེད། སྐབས་དེ་དེ། ཆོས་ཀྱི་གཙོ་བོ་རང་གི་སེམས་ཐུལ་ཅིག་ལབ་རེད། ད་སེམས་འདུལ་དགོས་རེད་ལབ་རེད། སེམས་འདུལ་ཟེར་མཁན་དེ་དམར་རྩ་ཐག་མཁན་ནང་བཞིན་ཅིག་གི་ཐག་རྒྱུ་བྱ་བ་མ་རེད་དེ། སེམས་འདུལ་ཟེར་མཁན་དེ་དེ་རང་གི་ཆགས་སྡང་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཚོ་ཐམས་ཅད་དེ་དཔེར་ན་དེ་ནི་ཁོ་རང་ང་རང་ཚོ་ཡིན་ན་དེ་དམར་རྩ་ནང་བཞིན་རེད། ཨོ་ཡ་ཆོས་ཟེར་མཁན་དེ་དེ་ནི་ཁོ་རང་པར་ང་རང་འདུལ་མཁན་གྱི་དེ་རྡོ་གཞོང་དང་དེ་ནི་ཁོ་རང་པར་དམར་རྩ་འདུལ་མཁན་གྱི་དེ་རྡོ་ནང་བཞིན་རེད། ཨོ་དེ་གི་དེ་ནི་རང་གི་སེམས་ནི་མ་ལ་འདུལ་ནི་ཞེ་སྡང་ང་རྒྱལ་ཕྲག་དོག་ཐམས་ཅད་མར་ཞི་འགྲོ་མཁན་ཅིག་ང་ཡང་འབོལ་ཞིག་གི་ཡོད་དེ་མཁན་ཅིག་ཆོས་པ་ཁ་ཤས་ཡག་ག་དེ་དེ་འདྲ་འདུག་བ། དངོས་གནས་ཆོས་པ་ཡག་པོ་ཚོ་ཞེ་སྡང་ང་རྒྱལ་ཅིག་ལོ་གསུམ་ཟླ་གསུམ་མང་པོ་བསྡད་ཡོད་ཀྱི་ཅིག་མིང་བརྗོད་མེད་ན་ཡང་སེམས་དུལ་ཐིང་ཡོད་དེ་མཁན་དེ་འདྲ་དངོས་གནས་ཁ་ཤས་དེ་འདྲ། ད་ང་ཚོ་མང་པོ་ཡོད་ཀྱི་རེད་ཡ། ད་ང་ཚོ་ག་ས་ས་ཆ་གང་གང་ལ་ཡོད་ཀྱི་རེད། ད་ཅིག་ང་རང་མིག་མཐོང་བ་ཆུང་དུས་ནས་མིག་མཐོང་བ་འདྲ་བོ་ཞིག་དངོས་གནས་ང་རང་ཚོ་མེ་མེ་ཟླ་བ་འདྲ་བོ། དེ་ནི་བསྡད་དེ་ནི་ཁོང་རྣམས་བསྡད་ན་ཉིན་གང་བསྡད་ན་ཡང་སྐྱིད་པོ། ཞེ་སྡང་ང་རྒྱལ་ཕྲག་དོག་གི་སྐད་ཆ་ཟེར་ནས་ཚིག་གཅིག་ཡང་མི་འདུག་ད་འདི་མི་འདི་ལ། ཨོ་ཡ་བླ་མ་གི་ལོ་རྒྱུས། རྩ་བའི་བླ་མ་ཚོ་ལ་དག་སྣང་། ད་ལྟ་བཞུགས་དེ་གི་བླ་མ་ཐམས་ཅད་ལ་དག་སྣང་དེ་རེད། ང་ཚོ་ཡ་གི་ནི་སྤུ་རང་གི་ཡ་གི་ནི་ལེ་ལེ་བློ་བཟང་ཟེར་མཁན་ཅིག་ཡོད། དེ་ཚོ་དཀོན་མཆོག་སྣང་བ་དང་དེ་ཚོ་ལ་བསྡད་དེ་ན་ཆུ་ཚོད་2-3་ཞིག་བསྡད་ན་ཡང་ཅིག་དངོས་གནས་སྐྱིད་པོ། ང་རང་ཚོ་ཆགས་སྡང་ཞེ་སྡང་སྐད་ཆ་གསང་སྔགས་ཟེར་མཁན་ལ་མ་སྐྱིད་པ་དེར་སྦོམ་འགྲོ་བ་ནི་གལ་ལ་ཡོད་ཟེར་བ། དེ་ལས་ལས་སྐད་ཆ་ཅིག་ཉན་ཡོང་དུས་ཀ་ཨ་ཙི་ཅིག་ཅིག་སྐྱབས་སུ་མཆི། ཁོང་གང་མ་ཚར་ཨ་ཙི་ཙི་ཏི་ག་བ་ཡིན་ནས་ཅིག་ཨིན་ཇི་སྐད་ཆ་ནས་པོ་ཇི་ཊིབ་མ་ནང་མེད་དེ་ང་རང་ཚོ་ཐམས་ཅད་སེམས་པ་ཚོ་སྐྱིད་ཆོ་ལེ་ རེ་བཟོས་བཞག་ཅིག་འདུག་ཨོ་དེ་ཉམས་ལེན་ཡོད་པའི་རྟགས་རེད། དེ་ཉམས་ལེན་གྱི་བྱིན་རླབས་ཡོད་པའི་རྟགས་རེད། སེམས་དུལ་བའི་རྟགས་རེད། དེ་ཡིན་དུས་ད་ཁྱེད་རང་ཚོ་ལྟོས་དང་། ཆོས་ག་ཚོད་ལྟོས་འདིར་བཛྲ་གུ་རུ་490་ད་རུང་ཞེ་སྡང་ང་རྒྱལ་གྱི་ཐུག་པ་འགྲོ་ཅིག་ཁོ་ལ་ནི་པ་རང་བསྡད་བསྡད་ཡོད་ན་ཆོས་གོ་མ་ཆོད་རེད། ད་ཅིག་མ་ད་དད་པ་དེ་ཡོད་ཀྱི་རེད། སངས་རྒྱས་ཀྱི་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་དང་སྙིང་པོ་དང་ཕྱག་རྒྱ་དང་ཏིང་ངེ་འཛིན་ཟེར་དུས་གང་ལ། ཨོ་ཡ་དེ་ལྟ་བུའི་གི་བྱིན་གྱིས་བརླབས་ཀྱི་གི་བྱིན་རླབས་ད་ཡོད་ཀྱི་རེད་དེ། ད་ཡིན་ན་ཡང་བྱིན་རླབས་དེ་སྨིན་པོ་ཅིག་མ་བྱུང་བ་རྟགས་རེད། ཨོ་ཡ་དེ་ད་རུ་དཀྲོག་ན་དེ་ནང་བཞིན་རེད། ཨོ་ཡ་རྩོད་པ་བརྒྱབ་ན་དེ་ནང་བཞིན་རེད། དེ་ཡིན་དུས་གང་ལ་གཙོ་བོ་དེ་སེམས་འདི་དེ་ནས་ག་དུལ་དགོས་ཡོད་རེད། སེམས་དུལ་ཟེར་མཁན་དེ་ཆགས་སོགས་ཉོན་མོངས་པའི་མེད་མཁན་ཅིག་དགོས་ཡོད་རེད། ཅེས་སོ། དེ་ཡང་ཚེ་འདི་དང་ཕྱི་མའི་གི་གནས་སྐབས་ཀུན་ཏུ་འཇིགས་པ་དང་ཕོངས་པའི་གི་སྡུག་བསྔལ། ད་འཇིགས་པ་ཚེ་འདི་ལ་འཇིགས་པ་དངོས་གནས་ཀྱི་ཅིག་ཨོ་ནད་ན་ཚ་གི་འཇིགས་པ་དགྲ་ཇག་གི་བྱ་བ། ཨོ་ཚེ་ཕྱི་མའི་གི་འཇིགས་པ་ནི་བར་དོ་འཕྲང་རིང་གི་གནས་སྐབས་སུ་ད་བསམ་གྱིས་མི་ཁྱབ་པའི་གི་ད་འདིར་བཤད་ན་མང་པོ་བཤད་རྒྱུ་ཡོད་རེད། དེ་ནས་ཨོ་ཡ་ད། བར་དོ་གི་གནས་སྐབས་སུ་ད་ཞི་ཁྲོ་དང་དེ་འདྲ་གི་སྣང་བ་དང་། དེ་ནས་སྲིད་པ་བར་དོ་གི་སྣང་བ་གནས་སྐབས་སུ་ནི་དེ་སྡུག་བསྔལ་བསམ་གྱིས་མི་ཁྱབ་པ། ད་འདི་ཚོ་ཡང་ལབ་དེ་ནས་ཡང་དཔེ་མི་གི་དུས་ཚོད་མང་པོ་འགོར་འགྲོ། དེ་ལྟ་བུའི་འཇིགས་པ་དང་། དེ་ནས་ཕོངས་པའི་གི་སྡུག་བསྔལ། ཚེ་འདི་ལ་ཟས་མེད་གོས་མེད་ཀྱི་སྡུག་བསྔལ་དང་། འོ་ད་ཕོངས་ཟེར་དུས་སྤྲང་པོ་རེད། སྡུག་བསྔལ་ཇི་སྙེད་པ་རྣམས་ད་ང་རང་ཚོ་ཐམས་ཅད་འདི་སྐྱིད་པོ་ཞེ་པོ་རེད་བ། ད་འདི་ཟ་རྒྱུ་འཐུང་རྒྱུ་ད་ཐམས་ཅད་ཞིམ་མི་ཞིམ་སྐད་ཆ་ཅིག་དང་ཅིག་གི་ཐིག་སྐད་ཆ་བཤད་མ་གཏོགས་སྐད་ཆ་ཁ་ལག་བྲོ་བ་མི་འདྲ་ཕལ་ཆེར་མི་འདུག་བ། ང་རང་ནེ་པཱལ་དེ་སྐྱོ་བོ་རེད་ཟེར་རེད། ད་དེ་ཁ་ཤས་ཀྱིས་ཏཱ་ར་ཡི་ཚོ་དང་དེ་འདྲ་ཅིག་མ་བྱུང་བ་སྐྱོ་བོ་ད་དེ་འདྲ་རང་མི་འདུག་ད་སོ་མ་ལེ་ཚོ་ལྟོས་དང་ཁ་ལག་ཟིག་པས་ད་མདང་ཁར་ཉིན་ང་རང་ཚོ་འདི་ཁོའི་མིང་ལ་དམག་རྒྱག་གི་འདུག་བ། དེ་ཚོ་རྒྱལ་ཁབ་ཨའུ་ཕྱུག་པོ་ཡིན་ཟེར་ཏེ་ད་ནང་དམག་མང་པོ་རྒྱབ། ཨི་ཟི་རེལ་དང་གང་རུང་། གྷ་ཛ་ཡིན་ན་གང་ཡིན་ཅིག་ཟིག་ལོ། ད་དེ་ཚོ་དམག་རྒྱབ་དེ་ཊི་ཝི་ནང་མཐོང་རྒྱུ་འདུག་ཁ་ལག་ཟ་རྒྱུ་མེད། དེ་ཐུག་པ་ཅིག་རག་ཚང་ཆེ་བོ་དེ་ནི་དེ་ཁྱེར་ནས་ཏེ་ནི་ལན་འགྲིག་ནས་ཏེ་ཐུག་པ་ཕོར་བ་གང་ལ་ཏེ་དེ་གུ་ཁྱེར་ད་དེའི་ཐུག་པ་ཕོར་ཁ་གང་དང་མི་ལྔ་དྲུག་ཅིག་འཐུང་དགོས་ས་རེད། ཨ་ཙི་དཀོན་མཆོག་བྲོ་བ་མི་འདྲ་དཀའ་ལས་ག་ཚོད་ཡོད་ས་རེད། ཨོ་འཁྱག་པོ་དེ་འདྲ་གི་འཁྱག་པོ་ནང་ལ་དེ་ནས་ཁོར་གུར་དེ་འདྲ་ཁོར་ཆུ་ཤོག་གུར་འདྲ་པོ་ཅིག་ནང་ལ་བསྡད་དེ་ཡོད། དེ་འདྲ་ག་འདྲ་འདུག་བསམ་བློ་བཏང་ལ། ཨོ་ད་འཇིག་རྟེན་འདི་ཡི་སྡུག་བསྔལ་དེ་ལུས་ཀྱི་སྡུག་བསྔལ་ལྟོ་གོས་ལ་སོགས་པ་གཏམ་གསུམ་གྱི་དེ་ཕོངས་པའི་གི་སྡུག་བསྔལ་ལའང་ཡོད་རེད། ཨོ་ཡ་དེ་ལྟ་བུའི་ཇི་སྙེད་འབྱུང་བ་རྣམས་ནི་དལ་འབྱོར་དོན་མེད་དུ་གཡེང་བའི་གི་ཉེས་པ་ལས་འབྱུང་བ་སྟེ་ཟེར་ཏེ། ཚེ་འདི་ལ་མ་སྐྱིད་པ་མ་བདེ་བ་ཐམས་ཅད་སྐྱེ་བ་སྔོན་མ་ནས་དེ་མི་ལུས་འདྲ་ཐོབ་ལུས་རྟེན་ཐོབ་ཀྱོག་དེ་དོན་མེད་པ་ཆོས་མ་བྱེད་འཇིག་རྟེན་གྱི་བྱ་བ་ཁ་རྐྱང་བྱེད་པའི་གི་དབང་གིས་སྐྱེ་བ་འདི་ལ་ད་ཅིག་མི་མང་པོ་ཚོང་རྒྱབ་ཞིང་ལས་བྱས་ན་ཕྱུག་པོ་ཆགས་ཀར་ཟེར་རེད། ད་འདི་དེ་འདྲ་གི་ཕྱུག་པོ་འདྲ་ཅིག་ཡོད་ད་ཅིག་བདེ་བོ་རེ་ཡོད་ད་ཡོད་ཀྱི་རེད། གཙོ་བོ་སྔོན་བསགས་ཀྱི་ལས་ཡག་པོ་ཅིག་མེད་ན་ཕན་ཐོགས་མ་རེད་ཨ། ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་ཨ། ཅེས་ད་དཔལ་སྤྲུལ་རིན་པོ་ཆེ་གཅིག་པུ་ཡིན་གྱི་མ་འདི་འདོད་ཀྱི་ཡིན་འགྲོ། ཅི་རེད། འབད་རྩོལ་རི་རབ་བས་ཀྱང་ཟེར། དེ་ནས་བསོད་ནམས་མེ་སྟག་ཙམ་བསགས་པ་དགའ་གསུངས་འདུག་ཨ། ཨོ་ཡ་དེ་ཀུན་བཟང་བླ་མའི་ཞལ་ལུང་ན་ཡོད། ད་འདི་གསུང་མཁན་དེ་སུ་ཡིན་ན་ཅིག་ཨོ་ཡ་དེ་གང་ཡིན་ན་དེ་དྲན་གི་མི་ར་ལ། དེ་ཀུན་བཟང་བླ་མའི་ཞལ་ལུང་ན་ཡོད་རེད། དེ་ཡིན་དུས་གང་ལ་འབད་རྩོལ་རི་རབ་ཅིག་ཙམ་བྱས་པ་ལས་བསོད་ནམས་མེ་སྟག་ཙམ་བསགས་པ་དེ་དགའ་རེད་ཟེར། ད་བསོད་ནམས་མེ་སྟག་ཙམ་བསགས་ན་སྐྱེ་བ་སྔ་མའི་གི་ཚོགས་དེ་གི་དེ་མི་ཁ་ཤས་ཅིག་དཀའ་ལས་ཞེ་པོ་རྒྱག་མ་དགོས་ལ་རྒྱུ་ཕྱུག་པོ་ཆགས་འགྲོ་བས། གཅིག་གཅིག་སྨན་ཟ་མ་དགོས་ལ་ནད་ན་ཚ་མེད་དེ་གིན་དེ་རེད་འདུག་བ། ཁ་ཤས་སྨན་ག་ཚོད་ཟོས་ན་ན་ཚ་མི་དྲག་གིན། ཨོ་ཡ་དེ་ནས་ཀར་པར་ལས་ཀ་ག་ཚོད་བྱས་ན་ནི་ལམ་འགྲོ་མི་འགྲོ་གིན། ལས་ཀ་ཡག་པོ་ཞིང་ཁ་བཏབ་དང་ཡང་གཅིག་ངོས་ནས་སད་རྒྱབ་འགྲོ་གིན། སད་མ་རྒྱབ་ན་ནི་དུད་འགྲོ་གི་སད་འགྲོ་གིན་འདྲ་བོ། ཨོ་ཡ་དེ་འདྲ་ཆགས་རེད། གཅིག་དེ་ནང་བཞིན་གཅིག་གིས་དེ་ནས་ཀར་ང་རང་ཚོ་ལས་ཀ་བྱས་ན་ཡང་ཚོང་འདྲ་འདྲ་བརྒྱབ་ན་ཡང་ཁུལ་དེ་ཡང་ཅིག་པུ་ལིས་ལ་ཐེབས་འགྲོ་མཁན་འདྲ་བོ། ནག་ཚོང་འདྲ་བོ་ཡིན་ན། ཨོ་ཡ་དེ་མེད་ན་ཡང་ཅིག་ཚོང་རྒྱབ་ག་ཚོད་རྒྱབ་བྱས་ན་ཡང་རྐུ་མ་ཤོར་འགྲོ་མཁན་འདྲ་བོ། ཨོ་ཡ་ཚོང་རྒྱབ་ན་ཡང་ཁུལ་དེ་བཙོང་རིན་དུས་དབྱར་རྩྭ་དགུན་འབུ་བཙོང་རིན་དུས་གང་ལ་མར་དེ་ག་རང་རེད་ན་གོང་གུ་ཆག་འགྲོ་མཁན་འདྲ་བོ། ཨོ་དེ་རེ་ཆག་འགྲོ་གི་འདུག་དེ་ཚེ་སྔོན་གྱི་ལས་རེད། ཅིག་གཅིག་པ་མཉམ་འགྲོ་དགོས་རེད་དེ། ཁུལ་གྱི་བཙོང་རིན་དུས་གང་ལ་དེ་སྟབས་མར་དེ་ཆག་ཟེར་དུས་སྟབས་གོང་ད་ཅིག་ཁེབས་སང་ཙང་། དེ་ཐིག་གུ་གཅིག་གཅིག་གཅིག་གུ་དེ་ཉུང་དུ་ཉུང་དུ་ཉུང་ད་རུང་མང་ཆ་དེ་གཤམ་ནི་ཁོ་རང་མ་རྩ་ཁོ་རང་མ་ལུས་ཡོད་དེ་འདྲ་ཆགས་མཁན་དེ་འདྲ་འདུག་བ། ཚོང་པ་ཚོ་ང་ལ་སྡུག་གི་རྒྱབ་དེ་འདྲ་ཟེར་གི་འདུག་ཨོ་ད་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་དེ་ཆུང་མ་སྔོན་བསགས་ཀྱི་ལས་ཡོད་མེད་ཀྱི་སྐད་ཆ་རེད། དེ་དོན་མེད་དུ་གཡེང་བའི་གི་ཉེས་པ་ལས་འབྱུང་ལ། མངོན་མཐོ་དང་ངེས་ལེགས་ཟེར། མངོན་མཐོ་ལྷ་མི་ཡི་གོ་འཕང་། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སོགས་པའི་གི་བདེ་སྐྱིད་ཡོན་ཏན་ཐམས་ཅད་ནི་དལ་འབྱོར་ཆུད་མ་ཟོས་པར་ཟེར། ད་ཆུ་ལུས་དེ་འཕྲོ་བརླག་མ་བཏང་ནས་བདེ་ཚེ་གི་རིང་ལ་དེ་ནི་སྒོ་གསུམ་དེ་ཆོས་ལ་བཀོལ་བའི་གི་དེ་ནི་བསོད་ནམས་དེ་གིས་དེ་མི་ཡིན་ན་ཡང་གཟུགས་མཛེས་པ། ཁ་དོག་ཡག་པ། ཨོ་ཡ་བྱ་བ་ལམ་འགྲོ་བ། གཅིག་དངོས་གནས་ཀྱི་ལྟོ་གོས་འཛོམས་པ། ཨོ་ཡ་དེ་འདྲ་ཡོང་གི་རེད། ད་ཡིན་ན་ཡང་འཇིག་རྟེན་གྱི་ག་ཚད་ལྟོ་གོས་འཛོམས་ག་ཚད་བྱུང་ན་ཅང་སྙིང་པོ་ད་བྱ་བ་མ་རེད། ང་ཅི་བུ་གུ་ཅི་འདྲ་ཅི་ཡོད་ཚད་པོ་ཅིག་ཁོ་མི་རྟག་པའི་རང་བཞིན་ཡིན་དུས་ཞེ་པོ་ཞེ་པོ་ད་བྱ་བ་མ་རེད། ད་ཡིན་ན་ཡང་གནས་སྐབས་ཀྱི་ཡིན་ན་ཡང་ཆུང་མ་ཕུན་སུམ་ཚོགས་པ་ཅིག་ཏན་ཏན་ཡོང་བ་རེད། དེ་བྱུང་བ་དེ་སྡོང་པོ་བཀོད་པའི་མདོ་ལས། ཀྱེ་རིགས་ཀྱི་བུ། འཁོར་བ་ན་རྒྱུ་བ་གང་ཅི་ཡོད་པ་དེ་དག་ཀྱང་གསུངས་རེད། དེ་དག་ཀྱང་རང་གི་དལ་བ་དང་འབྱོར་བ། འབྱོར་བས་བརྒྱན་པའི་གི་ལུས་རྙེད་པར་དཀའ་བ་ཉིད་དེ། སེམས་པ་མངོན་དུ་མ་བྱས་པར། ཨའི་ང་ད་དངོས་གནས་མི་ལུས་རིན་པོ་ཆེ་ཡག་པོ་ཅིག་ཐོབ་པ་རེད། དངོས་གནས་སྐལ་བ་བཟང་པོ་རེད་ཟེར་མ་བསམ་ནས་སོང་རེད། མི་དགེ་བའི་གི་བཤེས་གཉེན་གྱི་རྒྱུ་ཡིས་རྣམ་པར་འཁོར་ཏེ་ལབ་རེད། འོ་ཡ། འོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ། དེ་ཡིན་དུས་མི་དགེ་བའི་གི་བཤེས་གཉེན་གྱི་རྒྱུ་ཡིས་རྣམ་པར་འཁོར་ཏེ་ཟེར། སྡུག་བསྔལ་གྱི་མེས་གདུང་བར་བྱེད་པ་ཡིན་གྱི་ཟེར། ད་འདི་མི་དགེ་བའི་བཤེས་གཉེན་གྱི་རྒྱུ་ཡིས་འཁོར་ཏེ། ད་བླ་མ་སྡུག་ཅག་དེ་ཐོབ་ན་ཅི་ཡིན་ན་དེ་སྡུག་ཤོས་དེ་དགེ་བའི་བཤེས་གཉེན་སྡུག་པོ་དེ་འདྲ་ཐོབ་སོང་ན་དཔེ་མི་གི་དེ་མི་དེ་བརླག་འགྲོ་རེད། དེ་ནས་གྲོགས་པོ་ངན་པ་ཐོབ་སོང་ན་མི་གི་བརླག་འགྲོ་རེད། ད་ཅིག་ཆོས་ཀྱི་སྐད་ཆ་བཤད་ན་ཡང་དེ་ནས་སྡིག་གྲོགས་ཆགས་སོང་ན་དེ་ཆོས་ལ་བར་ཆད་བྱེད་ཀྱི་རེད། དེ་མ་ཡིན་པ་སྡིག་གྲོགས་ཆོས་བར་ཆད་མ་བྱས་ན་ཡང་འཇིག་རྟེན་སྤྱི་བཏང་གི་བསམ་བློ་བཏང་གི་ཡིན་ན་ཡང་དེ་ནས་ཤིག་རེ་འཐུང་མཁན་ཆང་འཐུང་མཁན་འཁྲུག་པ་རྒྱག་མཁན་དེ་འདྲ་ཆ་ལ་དེ་འགྲོ་ན་དེ་ནས་ཕྲུ་གུ་ཐམས་ཅད་འཕྲོ་བརླག་ཕུད་འགྲོ་གི་འདུག་བ། ཕ་མ་སོགས་ཀྱིས་ད་ལོ་14་15་16་ཨར་སྐབས་ཅིག་ལ་བདག་པོ་ཡག་པོ་མ་རྒྱག་ན་ཕྲུ་གུ་པུར་འཕྲོ་བརླག་ཕུད་འགྲོ་རེད་ད། འོ་ཡ། ཕྲུ་གུ་གང་ཅི་འཕྲོ་བརླག་ཕྲུ་གུ་དེ་སྙིང་རྗེ། ད་ཁོ་ཅིག་ལོ་ཆུང་ཆུང་ཡིན་ཚེ་གཟུགས་པོ་དེ་ཡར་མི་ཆེན་པོ་ནང་བཞིན་ཚར། དེ་ནས་ཅིག་སེམས་ཁོ་ནས་མ་ཚར། དེ་ང་རང་ཚོ་བོད་སྐད་ཆ་གནོད་མ་ཤེས། ཨོ་ད་དེ་ནས་ཆང་འཐུང་ས་སོང་ན་ཆང་འཐུང་། འཁྲུག་པ་རྒྱག་ས་ལ་འཁྲུག་པ་རྒྱག་སར་སོང་། དེ་ནས་སྤྱོད་པ་ཐམས་ཅད་སློབ་སྦྱོང་ཆག་དེ་མ་རབས་ཆགས་འགྲོ་རེད། དེ་འདི་སྤུ་གུ་ཡག་པོ་དེ་འདྲ་ཡོད་ན་ཡང་གྲོགས་པོ་སྡུག་ཅག་དེ་ཚོ་གི་དཔེ་མི་གི་ནག་ཐིང་ངེ་བཟོས་བཞག་རེད། འོ་ཡ། དེ་ཡིན་དུས་གང་ལ་ད་བཤེས་གཉེན་སྡུག་ཅག་བསྟེན་ན་ནི་དེ་ལས་སྡུག་པ་བྱས། གྲོགས་པོ་ངན་པ་ཐུག་ན་དཔེ་ཡག་གི་དེ་ནས་ང་རང་ཚོ་ཡིན་ན་དེ་ནི་ཚེ་འདི་ཕྱི་གཉིས་ཀར་མེད་པ་བཟོ་གི་རེད། དེ་རྣམ་པར་འཁོར་ཏེ་སྡུག་བསྔལ་གྱི་མེ་ཡིས་གདུང་བར་བྱེད་པ་ཡིན་གྱི། ཁོ་བོས་ནི་གསུངས་རེད། ཁོ་བོས་ནི་དལ་བ་དམ་པ་བསམ་པའི་གི་སྒྲིབ་པ་ལས་རྣམ་པར་གྲོལ་བས་ཟེར། ཁྱོད་ཀྱིས་ཀྱང་དེ་ལྟར་བྱ་དགོས་སོ་ཟེར། བཅོམ་ལྡན་འདས་ཀྱིས་མདོ་སྡོང་པོ་བཀོད་པ་ནང་དུ་གསུངས་རེད། ཡ་ངས་ནི་དེ་ནི་དགེ་བའི་བཤེས་གཉེན་ཡག་པོ་བསྟེན། དལ་འབྱོར་དོན་དང་ལྡན་པ་བྱས་ནས་ང་དེ་ནས་ཁར་སངས་རྒྱས་སོང་གསུངས་རེད། དེ་སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་གྲངས་མེད་གསུམ་ལ་ཚོགས་བསགས་ནས། ཚེ་འཕོས་བདེ་བའི་སྐུ་དངོས་སུ་བརྙེས་པ་རེད་བ། འོ་ཡ། དེ་འདི་དེ་ཁྱོད་ཀྱིས་ཀྱང་སངས་རྒྱས་བཅོམ་ལྡན་འདས་ཁོང་རང་ནང་བཞིན་ཁྱེད་རང་ཚོ་ཐམས་ཅད་ངའི་རྗེས་འཇུག་ཡིན་ན་ང་དང་དེ་ནས་ཁར་པར་འདྲ་བ་ཅིག་བྱེད་ཤོག་གསུངས་རེད། དེ་ལྟར་བྱ་དགོས་སོ་ཟེར། ཡ། ཞེས་གསུངས་སོ། ད་གསུམ་པ་མི་ལུས་རིན་པོ་ཆེ་ཡི་ཡོན་ཏན་ལ་བསམ་པ་ནི་ཟེར། ད་མི་ལུས་རིན་པོ་ཆེ་ལ་ཡོན་ཏན་ག་འདྲ་ད་དེ་ལ་བསམ་པ་ནི། དེ་ལ་དམ་པའི་ཆོས་ཀྱི་སྒོ་བཟང་པོ་ཐོས་པ་དང་བསམ་པ་དང་། རྣལ་འབྱོར་དུ་གནས་པ་རང་གི་རྒྱུད་བཏུལ་ནས་གསུངས་རེད་འདི། དམ་པའི་ཆོས་ཀྱི་སྒོ་བཟང་པོ་ཐོས་པ་དང་ཟེར། ད་ཆོས་ཡག་པོ་ཅིག་ཐོས་དགོས་རེད། ཡ་དེ་ནས་ཐོས་པ་མ་བྱུང་ཟེར་ན་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ཐོས་པ་དགོས་རེད། ད་ཐོས་པ་དགོས་ཟེར་དུས་གང་ལ་ཅིག་དངོས་གནས་ཅིག་གཞུང་མང་པོ་ཅིག་དེ་འདྲ་སྦྱངས་དེ་འདྲ་ཟེར་མ་རེད། ཁ་ཤས་ཟེར་ཐོས་པ་ཟེར་དུས་གང་ལ་ཞེ་པོ་ག་གཞུང་བཀའ་པོད་ལྔ་ལ་སྦྱང་བ་བྱེད་དགོས་འགྲོ་དེ་འདྲ་ཅང་མ་རེད། ཐོས་པ་ཟེར་མཁན་དེ་མ་ཎི་ཕྲེང་སྐོར་ཅིག་འདོན་པ་ཡིན་ན་ཡང་མ་ཎི་ཕྲེང་སྐོར་གྱི་འདོན་སྟངས་ཤེས་དགོས་ཡོད་རེད། མ་ཎི་ཕྲེང་སྐོར་ཅིག་ག་འདྲས་ནང་མགོ་ལ་སྐྱབས་འགྲོ། འོ་ཡ་དེ་ནས་ཀར་བ་སྐྱབས་འགྲོ་དང་སེམས་བསྐྱེད། མཇུག་ལ་དེ་ནས་བསྔོ་བ་དང་སྨོན་ལམ་ཅིག་ཡོད་པ་མ་ཤེས་ན་དེ་ནས་ཅི་ཁོས་ཕན་ཐོགས་གི་མ་རེད། འོ་དེ་ཡིན་དུས་གང་ལ་ཐོས་པ་ཅིག་དེ་ནས་བླ་མ་སྐུ་མདུན་ལ་མ་ཎི་ཅིག་ཡིན་ན་ཡང་འདོན་སྟངས་ཤེས་དགོས་རེད། ཕྱག་ཅིག་ཡིན་ན་འཚལ་སྟངས་ཤེས་དགོས་རེད། ཁ་སང་ཀུན་བཟང་བླ་མའི་ཞལ་ལུང་གསུངས་སོང་བ། བླ་མ་མཇལ་བའི་དོད་པོ་དེ་ལ་ཕྱག་རྡོག་མ་གསུམ་འཚལ་ཤེས་ན་ཡང་དེ་ཡང་བླ་མ་མཇལ་བའི་དོད་པོ་རེད། ང་ཚོ་བླ་མ་མཇལ་བ་ཅིག་ཕྱག་འཚལ་སྟངས་ལྟ་གི་མ་རེད། མ་ཎི་འདོན་སྟངས་ལྟ་གི་མ་རེད། ཁ་རོ་དེ་ནས་ཅིག་མོལ་གྲོས་འདྲ་བཤད་ནས་བླ་མ་རྒྱལ་དེ་ནང་བཞིན་ད་གཡས་ལ་སྐྱོར་གཡོན་ལ་སྐྱོར། ད་བླ་མ་རྒྱལ་གང་མ་མཛད་ཡིན་ས་ག་ཅིག་ག་ཅིག་ཨོ་ཡ་དེ་ད་ལོ་ཚོ་ང་ལ་ཅིག་ཞེ་པོ་ཞེ་པོ་ཅིག་ཐམས་ཅད་ཀྱི་ཅིག་ཅི་ཟེར་བ་རེད། སྔ་བསུ་དང་ཕྱི་བསུ་མང་པོ་བྱེད་ག་ཅིག་ད་དེ་ཡ་ཅིག་བྱས་ཏེ་ད་ཡག་པོ་ག་རེད། དེ་ཅིག་བྱས་ནས་ཅང་ཕན་ཐོགས་མ་རེད། བླ་མ་ལ་སྔ་བསུ་ཕྱི་བསུ་བྱས་ནས་ཅི་ཕན་ཐོགས། ཨོ་དེ་ཡིན་དུས་རང་རང་སོ་སོ་གི་དེ་བླ་མའི་གི་གསུང་ཆོག་གི་ཆོས། ལྷག་པར་དུ་ཡང་དཔལ་སྤྲུལ་རིན་པོ་ཆེ་ཆོས་བླ་མ་ལ་ཞུ། ཁུངས་རྒྱལ་བའི་བཀའ་དང་བསྟན་བཅོས་ལ་གཏུགས་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ། ཨོ་ཡ་པདྨ་རིག་གསར་རིན་པོ་ཆེ་གི་ཆོས་གསུང་མཁན་དེ་དངོས་གནས་ཀྱི་ཆོས་དང་མཐུན་གྱི་འདུག་དང་མི་འདུག་ལྷག་པར་དུ་ཡང་འདི་སྔོན་འགྲོ་འདི་དང་མཐུན་གྱི་འདུག་བལྟ་དགོས་རེད། དེའི་སེམས་ལ་བཞག་ནས་ང་ས་ལ་ཆོས་ཞུ། འདི་ཚོ་གི་ཁུངས་འདི་དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཁྲིད་ཐར་ལམ་སྣང་བྱེད་སོགས་ལ་གཏུགས་ནས་ཉམས་ལེན་ཅིག་བྱས་པ་ཡིན་ན། ཨོ་དེ་སྔ་བསུ་རྒྱ་བསུ་ཕྱི་བསུ་གཏོང་ཅིག་ལ་དེ་དགའ་རེད། ཨོ་ཡ་ཁྱེད་རང་ཚོ་དེ་ལན་བསྒྲིགས་ནས་ཁ་བཏགས་ཁུར་བསྡད་རྒྱུ་ལས་ཀྱང་དེ་གཏོང་ཅིག་དགའ་རེད། དེ་ད་དེ་འདྲ་ཅན་མ་བྱེད་ཅིག་ག་ཅིག་ཉི་མ་གཅིག་གཉིས་ང་དགའ་བོ་ཟེར་ནས་ཁྱེད་ཚོ་ཨ་ད་འདི་ཚོ་ད་ང་ལ་དཔེ་བསུ་མ་བྱེད་ད་ཧ་ཧ་ད་ང་ད་གང་མ་ཚད་རེད། ངས་མདང་དགོང་ལབ་ཡིན། ང་ཨེར་པོར་ནས་ཚུར་འོང་དུས་ད་དེ་ནོར་ལྷ་གྲགས་པ་ད་ག་བ་ཡིན་འདིར་ཡོད་ཀྱི་རེད། ཁོ་ངའི་རྒྱབ་བསྡད་དུས་དེ་ངས་ལབ་ད་དཀོན་མཆོག་ད་ང་རླུང་རྟ་རྒྱུག་ད་ལོ་61་སླེབས་སོང་། ད་ལོ་ན་ནིང་ནས་སོས་བིར་ད་བ་ད་ཐོབ་སོང་མ་གཏོགས་ཀྱི་ཁྱེད་ཚོ་འདི་འདྲ་བོ་ཅིག་ད་དོལ་པོ་དང་མུ་གུམ་ཀརྨ་རོང་དང་འོམ་ལོ་རོང་གཙོ་གྱུར་པའི་གི་ཁྱེད་ཚོ་ཏི་ཅི་རོང་པ་ཁྱེད་ཀྱི་སྡུག་ཅིག་བྱེད་དང་ང་ལོ་32་33་ཡིན་ན་རྦད་དེ་སྨྱོ་གི་རེད་ད་ལབ། ངས་ད་སྨྱོ་ཐག་ཆོད་སྨྱོ་གི་རེད། ཨ་པའོ་ད་ལྟ་ང་གང་མ་ཚད་ཅིག་རེད་སོང་། ད་ང་ད་ཧ་ལམ་ཅིག་འདི་ས་འདི་ནང་ལ་ཅིག་ཁུར་པར་ང་ལས་ལྷག་ཅིག་མི་འདུག་བསམ་གི་རེད་བ། སྤུ་གུ་ཆུང་ཆུང་སེམས་པ་དེ་རེད་རེད་བ། ད་ང་རང་རླུང་རྟ་རྒྱུག་ལོ་60་རེད་ཡིན་ད་ཅི་ཁྱད་པར་མེད། ཡོད་ན་ཡོད་མེད་ན་མེད་ཅེས། དངོས་གནས་ཀྱི་མནའ་བསྐྱལ་ན་ཁྱེད་ཚོ་ཐམས་ཅད་ཡང་ཡིད་ཆེས་མེད། དངོས་གནས་ཁྱོད་ག་གེ་མི་འདུག་གང་ཟེར་བ་རེད་ད་དེ། ཁྱེད་རང་ཚོ་ཆོས་ཉན་མཁན་ནི་ཡག་པོ་ད་དུར་མི་སྟོང་ཕྲག་གསུམ་བཞི་ཡོད་ཟེར། ད་རུང་སྟོང་ཕྲག་དགུ་ཅིག་སླེབས་ན་ཡང་ཅུང་མ་ཅིག་ང་བཤད་ན་དགའ་བོ་འདུག་རྒྱུ་མཚན་ཅི་རེད་ཟེར་ན་བཤད་པའི་རྒྱུ་ན་ནིང་ང་གླིང་མི་དང་མུ་གུམ་དང་ཀརྨ་རོང་སོང་ཡིན། ཏོག་ཙམ་འགྱུར་བ་ཐེབས་འདུག་ཟེར་གི་འདུག་དཔེ་དགའ་སོང་། གཞེས་ནིང་ང་དེ་ནས་གླིང་མི་ལ་འགྲོ་ཡིན། གླིང་མི་ལ་བཤད་དུས་གང་རིན་པོ་ཆེ་ལ་བ་ཛར་གུར་སྡོད་མཁན་མང་འགྲོ་སོང་། མི་ཚོ་ཡིན་ན་ཕ་མ་ལ་ཡག་ག་བྱེད་ཀྱི་འདུག་ཟེར་ང་ལ་ལབ་སོང་ཁོ་ཚོ། ཨ་ཙི་ད་ངས་ཆོས་བཤད་རྒྱུ་དེ་གཅིག་མ་གོ་ཆོད་ཀྱི་ཡོད་རེད། འོམ་ལོ་རོང་ཚོ་ལ་སྔོན་མ་དང་མི་འདྲ་བ་ཏོག་ཙམ་འགྱུར་བ་ཐེབས་བསྡད་འདུག་ཨང་ད་དོ་ལུགས་ལ་ད་ལོ་དེ་ཉི་མ་གཉིས་གསུམ་མན་ཆད་མ་བྱུང་རེད་དེ། ཡིན་ན་ཡང་མང་ཆེ་བ་དེ་ཀུན་བཟང་བླ་མའི་ཞལ་ལུང་ཞུ་མཁན་སླེབས་བསྡད་འདུག་ཟེར། དེ་ཚོ་ཏོག་ཙམ་ཅིག་ཤན་ཅང་མ་བྱུང་ན་ཕ་མ་རྒན་འཁོགས་ལ་ཏོག་ཡག་ག་བྱེད་མཁན་ཅིག་ཡ། གྲོགས་བཟའ་ཟླ་ལ་ཆང་འཐུང་རྡུང་དེ་འདྲ་དེ་མ་བྱེད་མཁན་ཅིག་ཁྱི་ར་དེ་མ་རྒྱབ་པ་ཅིག་འདི་གང་ཟག་བཤད་ཚོང་སྡུག་ཅག་དེ་མ་རྒྱབ་པ་དེ་འདྲ་ཅིག་བྱུང་སོང་ན་ངས་ཆོས་བཤད་ཀྱོག་དེ་གོ་ཆོད་འདོད་རེད་ཨ། ད་ཞེའུ་ཞེའུ་ཅིག་ངས་བཤད་ནས་ཅིག་གཞུང་བཀའ་པོད་ལྔ་བཤད་ནས་ཅིག་དགེ་བཤེས་དང་མཁན་པོ་ཐོན་ཐུབ་རྒྱུ་བྱ་བ་མ་རེད་དེ། ཉི་མ་གཅིག་གི་ཆོས་བཤད་ཀྱོག་དེ་དངོས་གནས་ཀྱི་དེ་ནས་སེམས་ལ་འགྱུར་བ་ཅིག་ཐེབས་ནས་ཅིག་དེ་འདྲ་བྱེད་ཐུབ་ན་འདི་དངོས་གནས་ཀྱི་གང་མ་ཚད་ཀྱི་ང་རང་གི་ན་བྱས་རྗེས་ཆེན་པོ་ཡིན་བསམ་གྱི་འདུག་ཨོ་ད་ཁྱེད་རང་ཚོ་ཡང་དེ་རེད། ཅིག་སྔ་སེ་ཕྱི་སེ་བྱས་ནས་ཅིག་ཞེའུ་ཆོས་རེད་དེ། མི་ཡིན་ན་ཡང་དེ་འདྲ་རེད་དེ། ད་ཡིན་ན་ཡང་ཆོས་ཏོག་ཙམ་ཉན་མཁན་ཅིག་ཡོད་ན། དེ་ཅིག་ང་རང་ཡང་ཅིག་ད་ང་རང་རླུང་རྟ་མིན་འགྲོ། ང་རང་རླུང་རྟ་ཡིན་གྱི་རེད་བ། ད་ཆོས་བཤད་མཁན་ད་དེ་ཡུ་ཊུབ་ཚོ་དང་ཕེ་སི་བུག་ཚོ་ན་ག་འདྲས་ག་འདྲས་མཁས་པ་ང་ཚོ་ད་ཅིག་ང་རང་ཚོ་ཏུར་ཡིན། ངས་ན་ནིང་ཀུན་བཟང་བླ་མའི་ཞལ་ལུང་ཅིག་ཉན། ཨ་མ་དེ་འདྲ་ཡག་པོ་ཞིག་གསུངས་འདུག་བླ་མ་ཅིག་གིས། ཨོ་དེ་ད་ང་རང་ཅིག་ཉན་ཆ་ཚང་ཉན་བསྡད་ཀྱི་ཡིན་ན་ཅིག་དངོས་གནས་ཅིག་ང་ཡར་རྒྱས་འགྲོ་ས་རེད་བསམ་བསམ་འདུག་དེ་འདྲ་མཁས་པ་མང་པོ་བཞུགས་བསྡད་ཡོད་རེད། དེ་ཚོ་ལ་ཅིག་ཉན་མཁན་ཞེ་པོ་ཅིག་ཨ་ཡོད་ད་བསམ་བསམ་འདྲ་ཅིག་འདུག་ཨོ་ད་དེ་རེད། ཨོ་དེ་ཡིན་དུས་གང་ལྟར་ད་ལྟ་ང་རང་གི་ཁྱེད་རང་ཚོ་ཅིག་མ་པཱ་ལགས་ཞིང་ཕེབས་དང་ཨ་མྱེས་རིན་པོ་ཆེ་སོགས་ཀྱི་ཅིག་ཐུགས་རྗེ་བྱིན་རླབས་ཡིན་འགྲོ། འདི་ཧི་མ་ལ་ཡོད་མཁན་ཚོ་ཐམས་ཅད་ང་ལ་ཅིག་དཔེ་ཅིག་དགའ་བོ་འདྲ་བོ་དང་ཅིག་ངའི་ལབ་ཀྱོག་ལ་དེ་ལ་ཅིག་ཅི་ཟེར་དགོས་རེད། ཚིག་པ་མི་ཟ་ནས་དེ་ལ་དེ་ནས་ཁར་པར་ང་རང་ཚོ་ཡིན་ན་ཨོ་ཡ་འདི་མི་བྱེད་ནས་ཨོ་ཡ་གང་ཟེར་ཟེར་ན་ཨོ་ཡ་ཁ་འདྲ་ཡིན་ན་མི་ལོག་ནས་ཨིན་ཇི་སྐད་ན་ཨ་གེན་སི་རེད། ང་རང་ཚོ་ཡིན་ན་དེ་ལ་དེ་དཔེ་འདི་མི་བྱེད་པའི་ཅིག་སེམས་ལ་ཏོག་ཙམ་ཨ་ཁུའི་ལབ་ཀྱོག་བདེན་པ་ཡིན་གྱི་རེད་ཟེར་དེ་འདྲ་ཟེར་མཁན་ཏོག་ཙམ་འདུག་ད་དེ་ང་རང་རླུང་རྟ་ཡིན་ན་མི་ཤེས། གང་ཡིན་ན་མི་ཤེས། ད་དེ་འདྲ་དེ་འདྲའི་གི་ཅིག་ཕན་ཐོགས་ཅིག་ཡོང་གི་རེད་མ་གཏོགས་གི། དེ་མ་གཏོགས་གཞན་དག་ཤ་ཕན་པ་ཆེ་པོ་ཅིག་ཅིག་ག་འོ་མ་རེད། འོ་ཡ་དེ་ཡིན་དུས་དེ་འདྲའི་གི་དེ་ནས་ཆོས་རེ་ཅིག་མ་ཅིག་ཉན་རོགས་ཟེར་ན་ང་དགའ་བོ་འདུག་མ་གཏོགས་ད་འདི་འདྲ་ཡར་བསུ་མར་བསུ། མི་སྐྱ་ཐམས་ཅད་སྙིང་རྗེ་སེམས་ཆེ་རྒྱུ་རེད། ང་ཚོ་གང་ཡག་ཡག་ཞེ་པོ་ཅིག་ག་ཅིག་ག་ཅིག་ཨིས་ཀ་འབྲིང་ཅིག་ག་ཅིག་ག་ཅིག་འདྲ་མི་འདྲ་ཅིག་ག་ཅིག་ཁ་བཏགས་ཁུར་ནས་དུར་ལ་ཆུ་ཚོད་ཕྱེད་ཀ་ཡ་སྒུག་འདུག་ག་ཅིག་ཁོས་ད་རུང་དེ་ལ་ཁྱད་བསད་བྱེད་ཀྱི་འདུག་ཟེར་ལབ་མཁན་འདྲ། དེ་འདྲ་མ་ཡིན་སྐད་ཆ། ད་དེ་སྤྱིར་བཏང་གི་ཁྱེད་རང་ཚོ་འདི་ང་ལ་མཆོད་པ་ང་མཆོད་པ་དངོས་གནས་མཎྜལ་ཆེར་ཕུལ་བཞག་གི་ཡོད། འོ་དེ་ང་མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་ལབ་ཀྱོག་ཡིན། འོ་ཡ་མ་འོངས་པའི་དུས་སུ་ཅིག་མི་གི་དེ་ནས་ཕྱི་བསུ་དང་སྔ་བསུ་ལ་སོགས་པ་བྱས་ཏེ་དེ་ཚོ་ཐམས་ཅད་བློ་ལ་བླངས་ནས་དེ་ནས་བཀོད་པའི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་མཆོད་བཞག་དགོས་རེད། དེ་བྱས་ནས་ཕན་ཡོན་གཉིས་ཡོད་རེད་གསུངས་འདུག་གཅིག་རང་ལ་ང་རྒྱལ་མི་སྐྱེ་རེད་ཟེར། འོ་ཡ་དེ་ང་དེ་འདྲ་བྱས། གཉིས་སུ་ནི་བསོད་ནམས་ཀྱི་ཚོགས་རྫོགས་ཀྱི་རེད་གསུངས། མཁན་རིན་པོ་ཆེ་ང་ཞལ་དྲོན་མོ་ནས་གསུངས་སོང་། མཁན་པོ་ཟླ་ཟེར་རིན་པོ་ཆེ་གིས། ད་དེ་དུས་གང་ལྟར་ང་ཚོ་ཅིག་སུས་མ་བྱེད་མཁན་ཟེར་བྱ་བ་མ་རེད། ཀརྨ་ཚེ་དབང་ང་གཉིས་དང་པོ་ཡ་ཨོམ་ལོ་ཡར་འགྲོ་དུས་གང་ལ་བྲམ་ཟེ་ལ་དེར་ཁོ་ཅིག་ག་ནག་ཚོགས་ག་དེ་མ་གཏོགས་ཨོམ་ལོ་རང་མི་རྡོག་གཅིག་ང་ཨེར་པོར་སྒུག་མཁན་མི་འདུག་ཨོ་ཡ་དེ་འདྲ་ཞིག་ཟེར་དེ་རྟ་ཞོན་ས་མི་འདུག་འདི་ཚེ་སྒྲུབ་ཀྱི་ཨ་མ་གི་ནད་པ་བསྐྱལ་སླེབས་དུས་དེ་རྟ་ནག་པོ་དེ་ང་ལ་སྐྱོན་རོགས་བྱེད་ཟེར་དེ་ང་ལ་སྐྱོན་རོགས་བྱེད་དེ་རྟ་ཞོན་སོང་། དེ་འདྲ་བྱས་མ་ད་འདང་ས་ཅིག་ང་ལོ་བརྒལ་འགྲོ་དུས་མི་སྐྱ་ཐམས་ཅད་དད་པ་ཆེ་རུ་སོང་། ཅིག་ཨོམ་ལོ་རང་སང་ལྟ་བ་40་50་ཡར་སུས་མར་སུས་ཇི་ག་བྱེད་ཀྱི་འདུག་དེ་ད་དེ་ལ་ཅིག་སྙིང་པོ་ཞེ་པོ་ཅིག་འོ་མ་རེད། དེ་མེད་དེ་ཡིན་དུས་གང་ལ། ཨ་ཡ་དེ་ནས་དེ་མཁན་རིན་པོ་ཆེ་གསུངས་རེད། དེ་དུས་གང་ལ་ད་དེ་འདྲ་མཁན་རིན་པོ་ཆེ་གིས་ཏོག་ཟིག་གི་མི་འགྲོ། ད་ཁྱེད་ཚོ་ཐམས་ཅད་སུས་མ་མང་པོ་བྱེད་ཀྱི་རེད་ཟེར་ནས་མངོན་ཤེས་ཟིག་ཡིན་མི་རེད། ཨོ་དེ་ཡོད་ཚད་ཐམས་ཅད་དེ་དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་སྲས་དང་བཅས་པ་མཆོད་ཟེར་ད་མཎྜལ་གྱི་ཚོམ་བུ་ནང་ལ་བཀོད་ནས་ཕུལ་བཞག་པ་རེད་ཟེར། དེ་ཕུལ་ལ་ཕན་ཡོན་གཉིས་ཡོད་རེད། གཅིག་རང་ལ་ང་རྒྱལ་མི་སྐྱེ་བ། གཉིས་དེ་བསོད་ནམས་ཀྱི་ཚོགས་མང་པོ་རྫོགས། ཕར་ཕྱོགས་མི་ཡི་བསོད་ནམས་ཚོགས་རྫོགས་རེད་བ། ད་གཅིག་མཎྜལ་ཕུལ་མཁན་འདྲ་བ་ནི་ཁོ་རང་ཚོ་ཚོགས་རྫོགས། ཨོ་ཡ་རང་ལ་ཡང་ང་རྒྱལ་མེད། རང་གི་ཡང་ཚོགས་རྫོགས། དེ་ཕན་ཡོན་གཉིས་ཡོད་རེད། ཚོགས་རྫོགས་རྒྱུ་གཅིག་དང་ང་རྒྱལ་མི་སྐྱེ་བ་གཉིས་ཡོད་རེད། ང་དེ་ཡང་དང་ཡང་དྲན་དགོས། དཀོན་མཆོག་གསུམ་དྲན་དགོས། ད་ངས་མནའ་བསྐྱལ་དང་ཁྱེད་ཀྱི་རྫུན་རྒྱག་རྒྱུ་ཆོས་མེད། ག་རེ་བྱེད་ཀྱི་ཡིན་ན་ད་དུས་དེ་ཅིག་མི་ཉུང་ཉུང་རེད། ཟང་ང་ཟང་ང་དེ་བརྗེད་འགྲོ་ན་ད་བླ་མ་མཁྱེན་དུས་དེ་བརྗེད་དགོས་ཀྱི་རེད་མ་གཏོགས། ད་དེ་ཟང་ང་ཟིང་ངེ་ཆེ་སེ་བྱེད་དུས་གང་ལྟར་ང་དངོས་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་དེ་ང་རང་གི་རྩ་བའི་བླ་མ་ཚོ་དང་ཕྱོགས་བཅུའི་རྒྱལ་བ་སྲས་པ་ནང་མཆོད་པ་ཁྱེད་རང་ཚོ་ང་ལ་དེ་ཁ་བཏགས་ཁྱེར་བ་དེ་འཕྲོ་བརླག་རྩ་བ་ཉིད་ནས་མེད། ངས་མཆོད་པ་ཕུལ་དགོས། ཡིན་ན་ཡང་དགའ་གཏང་རྒྱུ་ཅི་གང་མི་འདུག་དྲང་པོ་སྐད་ཆ་བཤད་ན། འོ་ད་དེ་རེད། ད་མ་གཞི་སྦྱིན་སློབ་མ་ཚོ་ལ་ཅིག་བླ་མ་གི་མནའ་བསྐྱལ་ནས་བཤད་དགོས་རྒྱུ་ཅིག་འུ་ཐུག་ནས་ཡིད་ཆེས་ཀྱི་མ་འདང་ས་མི་ཐམས་ཅད་དཔེ་ད་དེ་རེད་པ། དེ་ནས་ཡིན་གར་དོགས་པ་ཚ་བོ་དང་དེ་ནས་རྣམ་རྟོག་ཚ་བོ་དང་ད་ག་ཁ་ར་བཤད་དེར་ཁོ་ཁ་བདེ་པོ་འདྲ་ཅིག་ཡོད་བསམ་གི་དེ་འདྲ་བསམ་འགྲོ་དེ་འདྲ་བསམ་འགྲོ་གི་རེད་བསམ་ལབ་ཀྱོག་རེད། ཨོ་ཡ་དེ་དེ་ཡིན་དུས་ད་དེ་མནའ་ཅིག་བསྐྱལ་ལྷག་ཆེ་དེ་བྱེད་སྟངས་རྒྱུ་ཅམ་དེ་གང་བྱེད་ང་མཆོད་རྟེན་ཀུན་ལོག་སོང་མགོ་གཏུག་ནི་མ་གཏོགས་གཞན་གང་བྱེད་རོགས། ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ཁྱོད་ཀྱིས་ཀྱང་དེ་ལྟར་བྱ་དགོས་སོ་ཞེས་གསུངས་སོ་གསུངས་རེད། ཡང་ད་གསུམ་པ། མི་ལུས་རིན་པོ་ཆེའི་ཡོན་ཏན་ལ་བསམ་པ་ནི། དེ་ལ་དམ་པའི་ཆོས་ཀྱི་སྒོ་བཟང་པོ་ཐོས་པ་དང་བསམ་པ་འདི་ཐོས་པ་དགོས་རེད་ལ་རེད། ཐོས་པ་ཟེར་མཁན་དེ་བླ་མ་མ་ཎི་གཅིག་འདོན་ན་ཡང་མ་ཎི་འདོན་ལུགས་ཅིག་ཕྱག་ཅིག་འཚལ་ན་ཕྱག་འཚལ་ལུགས་ཅིག་འཇིག་རྟེན་པ་ཡིན་ན་ནི་ཤེས་དགོས་རེད། ད་དཔེར་ན་བླ་མ་འདྲ་བོ་དེ་སྒོམ་ཆེན་འདྲ་བོ་ཡིན་ན་ཅིག་ལྷ་ཅིག་སྒོམ་སྔགས་ཅིག་བཟླ་ཡིན་ན་ལྷ་སྒོམ་སྔགས་བཟླ་གི་དོན་དག་དེ་ཧ་གོ་དགོས་རེད། སྒོམ་སྟངས་ཧ་གོ་དགོས་རེད། བསམ་པ་དང་རྣལ་འབྱོར་དུ་གནས་པ་རང་གི་རྒྱུད་བཏུལ་ནས་འདི་རང་གི་སེམས་རྒྱུད་བཏུལ་དགོས་འདུག་གསུངས་འདུག་གཞན་དག་ཀྱང་དེ་ལ་བསྐུལ་ཞིང་ཟེར་ཏེ། ད་ང་རང་ཚོ་ཡིན་ན་ང་ཡང་འགྲིག་འདུག་སྟེ། རང་གཞན་དག་ཀྱང་བསྐུལ་དགོས། རང་ཆོས་བྱེད་མི་ཡང་ཆོས་བྱེད་ཟེར་བ་རེད། ངས་ན་ནིང་གཞེས་ནིང་ལབ་གི་ཡོད། འདི་གང་ཟེར་ཁོང་ཚོ་འདི་འོམ་ལོ་རོང་ཡ་གི་བཛྲ་གུ་རུ་དེ་དུང་སྒྲུབ་ཚོགས་དུས་སྒང་ལ་ཁྱེད་རང་ཚོ་དེ་འདྲ་མ་རེད། ཁྱེད་རང་ཚོ་བཛྲ་གུ་རུ་འདོན་དགོས་རེད། བཛྲ་གུ་རུ་འདོན་རྒྱུ་དེ་ཡང་དེ་ནང་ལ་འདོན་རྒྱུ་དང་འདི་དགོན་པ་ནང་འདོན་རྒྱུ་དེ་འདྲ་གི་མ་རེད། འདིར་དཀྱིལ་འཁོར་ཆེ་བཞག་རེད། བླ་སྒྲུབ་ཀྱི་དཀྱིལ་འཁོར་གྱི་བླ་མ་ལོ་གསུམ་མཚམས་པ་དང་གྲྭ་བ་མང་པོ་དགེ་སློང་མང་པོ་བཞུགས་འདུག་རེད། འདི་རུ་བཏོན་ན་ང་རང་ཚོ་རྒྱུད་ཀྱི་ནང་བཞིན་ན་ཚོམ་བུ་ཚོགས་སྒྲུབ་རེད། ཚོམ་བུ་ཚོགས་སྒྲུབ་ཟེར་དུས་སྒང་ལ་དཀྱིལ་འཁོར་ཞལ་བྱས་ཏེ་ཏིང་ངེ་འཛིན་དང་རིམ་གཉིས་ཀྱི་རྣལ་འབྱོར་རྣམས་ཀྱིས་དེ་འདྲ་བྱེད་དུས་སྒང་ལ་དཔེ་མི་གི་བྱིན་རླབས་ཆེ་བོ་རེད། དེ་འགྱུར་ཆེ་ཡ་རེད། ཁྱེད་རང་ཡར་ལ་འོང་ན་ཡག་པོ་རེད་ལབ་ཡིན། དེ་མི་ཚད་པའི་གཅིག་གིས་ང་ཡང་འགྲོ་དགོས་ཁྱོད་ཡང་འགྲོ་ཟེར་ཁྲིད་དགོས་རེད་ཟེར་ལབ་མི་བསྐུལ་བ་བྱས་ནས་དེ་དགེ་བསྐུལ་བྱེད་དགོས་ཟེར་དུས་འདུག་བ་དེ། འོ་ཡ་དེ་ཡིན་དུས་དེ་ཡིན་དུས་རང་བྱེད་རང་ཆོས་བྱེད་མི་ལ་དགེ་བསྐུལ་བྱེད་པ་ཞིག་དགེ་བ་མང་པོ་ཞིག་ཟེར་ཐུབ་དགོས་རེད། འོ་ཡ་དེ་ཡིན་དུས་སྒང་ལ་ང་རང་ཚོ་ཆགས་མེད་ཀྱི་རི་ཆོས་ཆགས་མེད་ཀྱི་བདེ་སྨོན་ནང་ལ། གཞན་གྱི་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགའ་བསམ་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་ཏུ་གསུངས་གསུངས་འདུག་བ། རྗེས་སུ་ཡི་རང་བྱས་ནས་ཨང་ར་དེ་རང་དང་དེ་ནི་ཆོས་སྒྲུབ་དགོས། མི་ཡང་ཆོས་སྒྲུབ། ཁྱོད་ཡང་བཛྲ་གུ་རུ་ཅིག་འདོན་འགྲོ་དང་ཟེར་ལབ་ན་ཁོ་ཡང་བཛྲ་གུ་རུ་ཁོ་ལ་དགེ་བ་ཞིག་ཐོབ། དེའི་དགེ་བ་བསྐུལ་བ་བྱས་པའི་དགེ་བ་རང་ལ་ཡང་དགེ་བ་ཞིག་ཐོབ། འོ་དེ་འདྲ་བྱེད་དགོས་རེད། ད་ཁ་ཉན་གི་མེད་ན་དེ་ཡང་འདྲ་མི་འདྲ་ལབ་རྒྱུ་ཅང་མེད་རེད་ཨ། འདི་ངའི་ལབ་ཀྱོག་བདེན་པ་རེད་དོ། འདི་གཞན་དག་ཀྱང་དེ་ལ་དགེ་བ་ལ་བསྐུལ་ཞིང་ཟེར། ད་བླ་མ་འདྲ་བོ་ཡིན་ན་མང་པོ་ཞིག་བསྐུལ་ཐུབ་ཀྱི་རེད། དེ་ཀུན་ད་དེ་འདྲ་མེད་ན་རང་རང་སོ་སོ་གིས་དེ་ནས་ཐབས་ཤེས་བྱས་ནས་དགེ་བསྐུལ་བྱས་ནས་དགེ་བ་སྒྲུབ་བཅུག་ན་ཕན་ཐོགས་རྒྱུ་དེ་དགེ་བ་བསྐུལ་རྒྱུ་ལྷག་ཕན་ཐོགས་རྒྱུ་ཅིག་ཡོད་མ་རེད་ཨ། ཕ་མ་ལ་ཡང་ཞབས་ཏོག་ཞུ་རྒྱུ་དེ་དཔེ་གལ་ཆེ་བོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཕ་མ་ཡེ་ཤུ་ཡིན་ན་ཡིན། ཕ་མ་ཀིར་སི་ཊན་ཡིན་ན་ཡིན། ཕར་ཆེར་མུ་སི་ལིམ་ཡིན་ན་ཡིན། ཕ་མ་དེ་ནས་ཁོར་ཆོས་མི་བྱེད་ཅིག་ཡིན་ན་འདྲ་ཅིག་དངོས་གནས་དགེ་སེམས་གནས་སྐོར་འདྲ་བོ་དང་གནས་འདྲ་ཅིག་བླ་མ་ལ་མཇལ་བཅུག་ན། དྲིན་ལན་གསོ་རྒྱུ་གི་ཐབས་ཡག་ཤོས་དེ་ཕ་མ་ཆོས་ལ་འཇུག་རྒྱུ་ཡིན་ལ་རེད། ཡང་ཕ་མ་རྩ་ཆོས་ལ་དགའ་གི་མེད་ན་ཛ་བར་ཛ་སྟི་བྱས་ནས་ཁོར་པའི་ཁོར་ཨང་ཡོད་བྱས་ནས་ཕ་མ་ཆོས་བྱེད་འཇུག་རྒྱུ་མེད་ན་ཕན་ཐོགས་མ་རེད། དེ་ཡང་ཆོས་ཟེར་མཁན་དེ་རང་གི་སེམས་ནས་བྱེད་དགོས་རྒྱུ་ཅིག་མ་གཏོགས་ཨང་ཡོད་བྱས་དཔུང་ཡོད་བྱས་ནས་ཆོས་བྱེད་རྒྱུ་ཅིག་ཡོད་མ་རེད། དེ་ཡིན་དུས་སྒང་ལ། ཐམས་ཅད་ཀྱི་ཐུགས་ལ་བཞག་པ་རེད། གཞན་དག་ཀྱང་དགེ་བ་ལ་བསྐུལ་ཞིང་ཐར་པའི་གི་གོ་ཆ་ཆེན་པོ་བགོ་བ་ནི་དྲང་སྲོང་གི་རྒྱལ་མཚན་ཆེན་པོ་སྟེ། གོས་ཀྱི་ཆ་ལུགས་ཙམ་ལ་ཡང་དྲང་སྲོང་གི་རྒྱལ་མཚན་དུ་བརྗོད་པ་ལྟ་བུ་མ་ཡིན་ཏེ། གོ་ལག་ཅིག་གོན་ཏེ་ཨོ་ད་ཁོ་བྲམ་ཟེ་རེད་འདུག་ཨོ་ད་ཁོ་ཆོས་གོས་གོན་འདུག་ཁོ་དགེ་སློང་རེད་འདུག་དེ་འདྲ་ཟེར་བའི་ཅང་མ་རེད་ལ། དེ་ལྟར་བརྩོན་པ་ནི་ཁྱིམ་པའི་གི་གཟུགས་སམ་རབ་ཏུ་བྱུང་བ་གང་ཡིན་ཀྱང་མི་ལུས་རིན་པོ་ཆེ་ཞེས་བརྗོད་དོ། དེ་ཡིན་དུས་གང་ཆོས་ཡག་པོ་ཅིག་སྒྲུབ་སོང་ཕན་ཆད་ནི་ཁྱིམ་པ་ཡིན་ན་ཡང་དལ་འབྱོར་དོན་དང་ལྡན་པ་རེད། དགེ་སློང་ཡིན་ན་ཡང་དལ་འབྱོར་ལྡན་པ་རེད། སུ་དང་སུ་ཡིན་ན་ཡང་ཆོས་སྒྲུབ་ཀྱི་ལུས་དེ་དེ་ནི་དལ་འབྱོར་དོན་དང་ལྡན་པ་ཟེར་མ་གཏོགས་ཆོས་མ་འགྲུབ་ན་ཅིག་ཆོས་གོས་གོན་ཐུབ་ན་ཡང་ཅིག་དལ་འབྱོར་ལྡན་པ་མ་རེད། སྤྲུལ་སྐུའི་མིང་ཐོབ་བསྡད་ཡིན་ན་ཡང་དལ་འབྱོར་གྱི་དེ་ནི་ཁུར་པར་དོན་དང་ལྡན་པ་མ་རེད། དོན་དང་ལྡན་ཚོང་བརྒྱབ་ན་ཡང་ད་ཚོང་པ་རྒྱག་ང་ཚོ་དབྱར་རྩྭ་དགུན་འབུ་བཙོང་། ང་ཚོ་དཔེ་མི་གི་དེ་ནི་ཀམ་པ་ནི་ཆེ་བོ་བཏང་ཀྱང་ང་ཚོ་ད་དོན་དང་ལྡན་པ་ཡིན་འགྲོ། ཡ་ད་དེང་སང་ནེ་པཱལ་ད་ཅིག་དེང་སང་ག་ལེན་ཙ་ཁོ་ཅིག་གཏོར་འགྲོ་གི་འདྲ་ཅིག་མི་འདུག་བས། ག་ལེན་ཙ་མང་པོ་དེ་ནི་ད་ནི་པའི་ཕེག་ཊི་རི་བཙུགས་བསྡད་མཁན་ཚོ་ཐམས་ཅད་ཡང་དོན་དང་ལྡན་པ་ཡིན་འགྲོ། ཨ་མི་རི་ཀ་ལ་སོང་ནས་བི་ཛ་སོང་ན་བི་ཛ་འབུམ་80 90་དེ་ནི་སོང་ནས་དེ་དོན་དང་ལྡན་པ་ཡིན་འགྲོ། དོན་ལྡན་པ་ག་གེ་མ་རེད། ཨ་མི་རི་ཀ་སོང་ན་དོན་དང་ཀེ་ན་ཌ་སོང་ན་དོན་དང་ལྡན་པ་མ་རེད་འོ། དོན་དང་ལྡན་པ་ཟེར་མཁན་དེ་ལུས་ཀྱི་ཆ་ལུགས་ཅི་ལྟ་བུ་ཡིན། སྐྱེ་བ་ལ་ཕོ་དང་མོ་ཁྱད་པར་ཡོད་མ་རེད། ཨོ་ཡ་དེ་ནས་ཀྱི་རིགས་ལ་མཐོ་དམན་སྤྲུལ་སྐུ་ཡིན་ན་འདྲ། གྲྭ་བ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། སྔགས་པ་ཡིན་ན་འདྲ། སྔགས་མོ་ཡིན་ན་འདྲ། ཨོ་ཡ་དེ་ཡིན་དུས་སུ་དང་སུ་ཡིན་ན་འདྲ་ཆོས་ཅིག་བསྒྲུབས་ན་དལ་འབྱོར་ལྡན་པ་རེད་ཟེར་ཏེ་གསུངས་འདུག་ཨ། མི་ལུས་རིན་པོ་ཆེ་བརྗོད་དེ་ཟེར། དཔལ་དགྱེས་ཀྱི་མདོ་ལས། དཔལ་སྦས་ཟེར་ལབ་པ་རེད། ད་གསུངས་པའི་སངས་རྒྱས་བཅོམ་ལྡན་འདས་མིང་ནས་གསུངས་ནས་དཔལ་སྦས་ཨོ་ཡེ་ཟེར་ལབ་པ་རེད། ཨོ་ངས་འདི་ལ་སྐྱབས་གནས་ཟེར་མཁན་བྱུང་རེད། འདི་ལ་མང་དུ་ཐོས་པའི་གི་ཐོས་པར་བྱེད། ཨོ་ཡ་འདི་ལ་ཟེར་དལ་འབྱོར་གྱི་འདི་ལ་ཐོས་པ་བྱེད་དགོས་རེད། དལ་འབྱོར་ཟེར་མཁན་འདི་ལ། དེ་ཡི་དོན་སེམས་པར་བྱེད། དལ་འབྱོར་གྱི་དོན་འདི་ཕན་ཡོན་དང་འདི་བསམ་དགོས་རེད་ལབ་རེད། ཉོན་མོངས་པ་མེད་པའི་སྒོམ་པས་ཟེར་ཏེ་དལ་འབྱོར་གྱི་དོན་སྒོམ་དགོས་རེད་ཟེར། རྣལ་འབྱོར་དུ་བྱས་ཏེ་གཞན་དག་ཀྱང་དེ་ལ་དལ་འབྱོར་དོན་དང་ལྡན་པའི་ཆེད་དུ་བསྐུལ་དགོས་རེད། ད་ང་ཚོ་བླ་མ་ཚོ་གིས་སྲིད་དོན་བྱེད་ཤོག་ང་ཚོ་བླ་མ་ཚོ་གིས་ཚོང་རྒྱོབ་ཤོག་ར་ནི་དེ་བྱེད། ཀོང་རེས་ལ་པར་བེས་བྱེད། ཨེམ་ཨེལ་ཨེ་ལ་པར་བེས་བྱེད་ཟེར་གྱི་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ཨོ་དེ་ནི་ཚོང་རྒྱོབ། ཨོ་ཡ་དེ་ནི་ཚོང་དེ་ཅིག་ད་ཁེ་བཟང་ཡོད་བང་ཆུ་བཤས་ཚོང་རྒྱོབ་ན་རྒྱོབ། ཨོ་སྟག་མ་གཟིག་པགས་ཀྱི་ཚོང་རྒྱོབ་ན་རྒྱོབ། ཨོ་ཡ་དེ་ནི་བླ་མ་ཚོ་མགོ་སྐོར་དགོས་ཡིན་ན་སྐོར། ཕྱི་རྒྱལ་ལ་སོང་ན་གཡས་ལ་བསྐོར་ཐུབ་ན་གཡས་ལ་བསྐོར། གཡོན་ལ་བསྐོར་ཐུབ་ན་གཡོན་ལ་བསྐོར། ཕོ་ལ་བསྐོར་ཐུབ་ན་དཔའ་བོ་ཡིན། མོ་ལ་མགོ་བསྐོར་ཐུབ་ན་དཔའ་མོ་ཡིན་ཟེར་ག་ཟེར་ཞིག་འདྲ་བ་ཟེར། འོ་ཡ། ད་དེ་འདྲ་ཟེར་གི་རེད། དེ་འདྲ་མ་རེད་གསུངས་རེད། ཆོས་ལ་བསྐུལ་དགོས་རེད་གསུངས་རེད། གཞན་དག་ཀྱང་དེ་ལ་བསྐུལ་བར་བྱེད་ན། དེ་ནི་ལྷ་དང་བཅས་པའི་འཇིག་རྟེན་ན་མཆོག་ཏུ་མཛེས་པའི་ཟེར། ད་འདི་དལ་འབྱོར་དོན་དང་ལྡན་པ་ཅན། མཛེས་པོ་ཐམས་ཅད་ན་མཛེས་ཤོས་དེ་དལ་འབྱོར་དོན་དང་ལྡན་པ་དེ་མཛེས་ཤོས་རེད་ཟེར། དལ་འབྱོར་གྱི་སྙིང་པོར་བྱས་པ་ཡིན་ནོ། ང་ཚོ་རྒྱན་ཆ་འདྲ་དང་གསེར་འདྲ་དང་དངུལ་འདྲ་དང་། དུག་ལོག་ཁྲ་ཁྲ་ཤིག་ཤིག་རེད། ད་ཁོ་མཛེས་པོ་ཞིག་བྱས་ཏེ་ཅི་མཛེས་རྒྱུ་རེད། ནང་ལ་ནི་སྐྱག་པ་དང་གཅིན་པ་གང་བསྡད་ཡོད་རེད། ཨོ་ཡ། གཅིག་མ་གཅིག་ཁབ་གཅིག་མ་བཙུགས་ན་ཁྲག་ནར་ནར་ཐོན་ཡོང་གི་རེད། ཨོ་ཡ། གཅིག་ཆམ་པ་འདུག་སེ་ཡོད་སྣབས་དུག་སྦྱར་ཕྱིར་དེ་རེད། གཟུགས་པོ་གཙང་རྒྱུ་ཅི་ཡོད་རེད། ཅེས་གཙང་རྒྱུ་ཅི་མི་གཙང་བའི་རྫས་36་ཡིན་གསུངས་དེ་རེད། ཨོ་ཡ། ད་ང་ཚོ་མདོ་ནང་ལ་མ་འདུལ་བ་ནང་ལ་ལྟ་གི་ཡིན་ན། ཨོ་ཡ། ཅི་ཟེར། ད་དེ་ལུང་འདྲེན་སུ་བློ་ལ་འགྲོ་གི་རེད། ད་མང་པོ་དྲངས་ན་ཆོག་ཆོག་མ་རེད། དེ་རེད། ད་མཛེས་པོ་ཟེར་མཁན་ནི་གང་ཟེར་ན་སེམས་མཛེས་དགོས་རེད། སེམས་མཛེས་སོང་ན་ལུས་ཡང་མཛེས་འོང་བ་རེད། དེ་ནི་སེམས་དེ་མཛེས་སོང་ན་དེ་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་སོང་བ་ཅིག་དེ་ནི་དངོས་གནས་ཀྱི་དེ་ནི་ང་རང་ཚོ་ཡིན་ན་ཡང་དེ་ནི། ད་དེ་རྒྱུ་ལ་བསམ། འབྲས་བུ་ལ་བསམ་བློ་བཏང་གི་ཡིན་ན། མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལ་སོགས་པ་དེའང་ཆོས་སྒྲུབ་པ་ལ་དབང་གིས་དེ་འབྱུང་དགོས་རེད། སངས་རྒྱས་བཅོམ་ལྡན་འདས་མཚན་དང་དཔེ་བྱད་ཀྱི་སྐུ་བསམ་གྱིས་མི་ཁྱབ་འདུག་བ། འོ་དེ་ཚོ་ཐམས་ཅད་ཡང་དེ་ནི་མདོར་ན་གང་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ན། འོ་ཡ། དེ་ནི་ཆོས་ཡག་པོ་སྒྲུབ་པ། དལ་འབྱོར་དོན་དང་ལྡན་པ་བྱེད་པ་ལ་དེ་ནི་སྒྲུབ་དགོས་ཡོད་དུས་དེ་རྒྱུ་ཕུན་སུམ་ཚོགས་པ་རེད་བ། འོ་ཡ། ད་དེ་འདྲ་བྱས་ན་དེ་མཛེས་པོ་རེད། དངོས་གནས་ཀྱི་མཛེས་པོ་རེད། སྙིང་པོ་བྱས་པ་ཡིན་ནོ། དལ་འབྱོར་རིན་པོ་ཆེ་ཞེས་བྱའོ། དེ་དལ་འབྱོར་རིན་པོ་ཆེ་ཟེར་མཁན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུམ་གསུངས་ཏེ། དལ་འབྱོར་ཙམ་པ་བ། དལ་བ་ཙམ་པ། མི་ལུས་ཙམ་པ་བ། མི་ལུས་ཁྱད་པར་བ། མི་ལུས་རིན་ཆེན་ཟེར་མཁན་དེ། མི་ཚེ་གཅིག་ལ་ཤོད་རེད། ད་མཚན་གཞི་ཞིག་བཞག་ན་ཀུན་མཁྱེན་ཆེན་པོ་ནང་བོ། ཡང་ན་འདི་འདྲ་བོ། གང་ཟེར། ང་རང་ཚོ་ཡིན་ན། ཨ་ཡ། མི་ལ་རས་པ་འདྲ་བོ། ད་དལ་འབྱོར་རིན་ཆེན་རེད་མ། ད་དེ་མ་གཏོགས་དེང་སང་དུས་ཚོད་ལ་མི་ལུས་རིན་ཆེན་དེ་དཀོན་སེ་དཀོན་སེ་རེད་འདུག་བ། བླ་མ་དེ་འདྲ་ཡིན་ན་ཡང་ཆོས་སྒྲུབ་མཁན་དེ་དཀོན་པོ་དཀོན་པོ། ནམ་ཡིན་ན་ཡང་ཅིག་རྒྱུག་ཅིག་རྒྱུག་དེ་ག་ཡར་རྒྱུག་མར་རྒྱུག་ཅིག་བསྡད་རྒྱུ་རྩ་ནས་མེད་བསྡད་མཁན་དེ་འདྲ་རེད། འོ་དེ་ཡིན་དུས་གང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་ཅིག་གསུངས་འདུག་ང་མ་གི་ལས་མ་ཅིག་གོ་རག་པུར་སོང་། ག་རི་བརྡབས་ནས་རྐང་པ་དེ་དོད་མ་ཆག་ཆག་བྱས་སོང་། ད་ལྟ་ང་དེ་རྨ་ཆེན་པོ་བྱོས་ཡ་གི་རྨ་འདྲ་ཆེ་བ་ཅིག་དེ་ང་ཅིག་ང་དེ་འདྲ་དེ་འདྲ་བྱས་སོང་། ལྟོས་མ་གཏོགས་རྐང་པ་དེ་ཆག་སོང་ཟེར་ཧ་ལས་ལས་ཅིག་ཞུ། ཨ་ཙི། རྐང་པ་དེ་ཆག་ན་དཔེ་ཡག་པོ་བྱུང་རེད་བ་གསུངས་འདུག་ཨ་ཅི་ཟེར་ཅོག་ངའི་རྐང་པ་ཆག་ན་ཡག་ཡག་གང་རེད། ན་བླ་མ་རྒྱ་སྡེ་བཙུགས་རྩ་ནས་མེད། ཡར་ཐིར་ཐིར་སྤྲུལ་སྐུ་རྒྱ་མར་ཐིར་ཐིར་རྒྱུག་རེད། རྐང་པ་དེ་ཆག་ས་ཆ་གཅིག་ལ་བསྡད་དེ་ག་ན་ཆེ་བ་དེ་འདྲ་ཅིག་ཆག་འོང་རྒྱུ་རོ་སྡིག་པ་ཁུར་སོང་། དེ་ག་ལ་མ་ཆག་ད་ཡག་པོ་བྱུང་། ཆག་ན་དེ་ལ་ཡག་ག་བྱུང་ཡིན་ཟེར་བ་རྒྱུ། དེ་ཡིན་དུས་གང་ལ། ཞེས་གསུངས། དེ་ལྟ་བུའི་གི་དལ་འབྱོར་རྙེད་པར་དཀའ་བ་ད་མ་ཡི་རེད། བླ་མ་གྲྭ་བ་ཚོ་སྡེ་བཙུགས་རྩ་ནས་མ་རེད། སྔགས་པ་གྲྭ་མ་ཆོ་སྡེ་བཙུགས་ཡར་ཡར་རྒྱུག་རྒྱུག་མར་མར་མར་རྒྱུག་ཨོ་ཡ། དེ་འདྲ་རེད། ད་དེ་ཡིན་དུས་གང་ལ་བསྡད་ཚུགས་དགོས་རེད། ད་བླ་མ་ཟེར་མཁན་དེ་བ་ཉི་མ་ལ་བསྡད། བ་ཉི་མ་བསྡད་དེ་གི་ནས་བན་དེ་ཟེར་མཁན་ནང་བཞིན་ཅིག་བསྡད་ཚུགས་དགོས་རེད་མ། བསྡད་ཚུགས་གི་མི་འདུག་ད་ཐམས་ཅད་ཡར་རྒྱུག་མར་རྒྱུག་གི་བཏང་། དེ་ལྟ་བུའི་གི་ང་རང་མགོ་དྲངས་ནས་ཟེར་ད་ཡང་ཁྱེད་ཀྱིས་ད་ཟེར་མ་ཡིན། དེ་ཡིན་དུས་གང་ལ་དལ་འབྱོར་རྙེད་པར་དཀའ་བའི་ཚུལ་ལ་ལེགས་པར་བསམ་ཞིང་རྒྱུད་སྦྱོང་བ། རྒྱུད་སྦྱོང་བ་དེ་ཡི་གི་ཕན་ཡོན་ཚད་མེད་པ་བདག་ཀྱང་མདུན་ན། སྙེ་མ་འདི་ཟེར་མཁན་ཅོ་རེད། འཛམ་ཐང་གི་གང་ཟེར། ད་ཁོང་མིང་ལ་འཛམ་ཐང་གང་ཅིག་ཟེར། དེ་མཁན་པོ་རིན་པོ་ཆེ་སྐུ་མདུན་ཆོས་ཞུ་རུང་རེད། དེ་མཁན་རིན་པོ་ཆེ་གིས་དེ་དུས་གང་ལ་ཀུན་བཟང་བླ་མའི་ཞལ་ལ་གསུངས་རེད། ཁོ་བླ་མ་ཅུང་མ་དྲག་རེད། ད་དགོན་པ་གཅིག་གི་གཅིག་དགོན་བླ་འདྲ་བོ་ཅིག་ཡིན་ས་རེད། ད་ང་ཚོ་ནང་བཞིན་དགོན་པ་མ་རེད། ང་ཚོ་ད་དེ་ཡོམ་ལོ་རོང་ད་ཀརྨ་རོང་མོ་དགོན་པ་ཟེར་དེ་གྲྭ་རྫོགས་གཅིག་ཡོད་མ་རེད། གཅིག་དེ་གཅིག་གཅིག་སྐུ་གཅིག་གཉིས་དེ་དགོན་པ་ཡིན་ས་རེད། དེ་ད་ཅི་ཁམས་པ་ཁམས་ལུང་པ་ལ་དགོན་པ་ཡིན་ལབ་མ་ཤེས། གྲྭ་པ་50 60 100 སྡུག་ཤོས་ལ་ཞིག་ 40 50 རེད། དེ་འདྲ་ད་ཁོང་དེ། ང་ད་དེ་ད་ཧ་མ་ཁོང་དགོན་པ་ཅིག་བླ་མ་རེད། གྲྭ་པ་50 60 100 ད་ཏན་ཏན་ཡོད་ཀྱི་རེད། དེ་མཁན་རིན་པོ་ཆེ་སྐུ་མདུན་ལ་ཀུན་བཟང་བླ་མའི་ཞལ་ལུང་ཞུས་ནས་དེ་ཁོ་གི་མཁན་རིན་པོ་ཆེ་ཁ་ཐུག་ང་ལ་རྫོགས་ཆེན་ཅིག་གསུང་རོགས་ཅིག་སེམས་ཁྲིད་གསུང་རོགས་མ་བྱེད་ཅེས་མཁྱེན་མདོག་རེ་བྱས་ནས། ད་མཁན་རིན་པོ་ཆེ་མི་ཟེར། ད་ཁམས་པ་དེ་ཡང་ཞེ་ས་བཅོས་མེད་ཀྱང་ཡ། ད་མཁན་པོ་བླ་ཟེར་ཁྱེད་ཀྱིས་ང་ལ་ཅིག་སྡེ་ཚུགས་སྐད་ཅིག་གསུང་དགོས་ས་རེད་གོ་ལབ་རེད། སྡེ་ཚུགས་པོ་ཡོང་རྒྱུ་ཅིག་གསུང་དགོས། ད་ཁོ་སེམས་ཁྲིད་འདྲ་ཅིག་དགོས་ཟེར། ཁྱེད་རང་ད་ངས་ཁྱོད་ལ་ཀུན་བཟང་བླ་མའི་ཞལ་ལུང་ཟེར་གོ་དེ་དེ་འགྲིག་གི་རེད་བ་ལས། མིན་གི་ད་མིན་གི་ད་ང་ནས་གི་སྡེ་ཚུགས་ཀྱི་ཅིག་དགོས་འདུག་ཟེར། དེ་མཁན་རིན་པོ་ཆེ་ཧ་ད་གོ་མཁན་རིན་པོ་ཆེ་དཔེ་ཐུགས་ཀྱི་ཟེར། ཡ་ཡ་ཡ། ད་ཁྱོད་ཀུན་བཟང་བླ་མའི་ཞལ་ལུང་དེ་བལྟས་ནས་ཁྱོད་སྡེ་ཚུགས་གི་མེད་ན་ཁྱོད་ཉབ་རི་དེ་དྲག་གཏོང་དགོས་ཀྱི་རེད་ཟེར་ལབ་རེད། དེ་ཉབ་རི་དྲག་ན་དེ་བདེ་ཡང་བ་མེད་རེད་བ། ཨེ་ཀྱག་ཟེར། ཀུན་བཟང་བླ་མའི་ཞལ་ལུང་ལྷག་ག་ཅིག་ཡོད་མ་རེད་གསུངས། མཁན་རིན་པོ་ཆེ་སྐད་ཆ། ད་ཀུན་བཟང་བླ་མའི་ཞལ་ལུང་ཞུས་ནས་ཁྱོད་ད་རུང་སྡེ་ཚུགས་གི་མེད་ན་ཁྱོད་ཉབ་རི་དེ་དྲག་གཏོང་དགོས་ཀྱི་རེད་ཟེར། ཁམས་པའི་སྐད་ཆ་དེ་ནི་དེ་ཟེར་ན་བཞིན་ད་ཆོས་ཟེར་མཁན་ནི་དངོས་གནས་སྡེ་ཚུགས་མཁན་ཅིག་དགོས་འོས་ས་རེད་མ་གཏོགས་གི་ད་ཉབ་རི་དྲག་གི་དུས་ཚོད་ཆགས་ཀྱི་རེད། ཚེ་འདི་ཡི་བྱ་བ་ཐམས་ཅད་དོན་མེད་དུ་ཤེས་ནས་དེ་ལ་མི་འཇུག་པའི་མི་འཇུག་པ། ཕྱི་མའི་གི་དོན་ལ་སེམས་པའི་གི་ཅི་བྱེད་ལས་འབྲས་དང་མི་འགལ་བར་སྤྱོད་པ། ད་ཆོས་པ་ཡིན་ན་ལས་རྒྱུ་འབྲས་མ་འགལ་བ་བྱེད་དགོས་རེད་ཡ། བརྩོན་འགྲུས་མེ་བཞིན་འབར་བའི་གི་ད་ཉིན་མཚན་ཁ་བཏབ་ནས་ཆོས་ཅིག་སྒྲུབ་དགོས་རེད་གསུངས་རེད། རེས་འཇོག་མེད་པར་ཐོས་བསམ་སྒོམ་པའི་གི་དོན་ལ་བརྩོན་པ། སྡིག་པའི་གི་གྲོགས་ངན་སྤངས་ནས་ཟེར། ད་སྡིག་པའི་གྲོགས་ངན་ཟེར་མཁན་དེ་སྡིག་ཅན་ཡིན་ཞེས་མགོ་རྭ་ཅན་མི་འབྱུང་སྟེ་ཟེར། དཔལ་སྤྲུལ་རིན་པོ་ཆེ་སྡིག་པའི་གི་གྲོགས་ཡིན་ཟེར་མཁན་དེ་ཆང་ཨ་རག་འཐུང་རྒྱུ། དེ་ནས་དཀྲོག་བྱེད་རྒྱུ། ཚོང་ངན་པ་རྒྱག་རྒྱུ། ཕ་མ་ལ་སྡུག་ཅག་བྱེད་རྒྱུ། ལས་རྒྱུ་འབྲས་གནོག་རྒྱུ་དེ་ལ་གནོག་མཁན་རེད། དེ་གནོག་ན་ཡག་པོ་རེད་ཟེར་མཁན་དེ་ལ་སྡིག་གྲོགས་ཟེར་རེད། སྡིག་གྲོགས་ཡིན་ཟེར་མགོ་ལ་ལྕགས་ཀྱི་རྭ་ཅན་རྐུབ་ལ་ཟངས་ཀྱི་རྔ་མ་སྐྱེ་རྒྱུ་མེད་རེད་གསུངས། ད་དཔལ་སྤྲུལ་རིན་པོ་ཆེ་གིས་སྡིག་གྲོགས་ཡིན་ཟེར་རྭ་ཅན་མི་འབྱུང་སྟེ་ཟེར། སྤྱོད་པ་ངན་པ་བྱེད་མཁན་དེ་སྡིག་གྲོགས་རེད། གོ་སོང་ང་། བླ་མ་ཆོས་པ་ལ་ཡང་དེ་ཆོས་པ་ཚོ་ཡིན་ན་དེ་འདྲ་གི་དེ་ནི་དཀོར་འཛིན་དང་ཤར་རྒྱུག་ཅིག་བྱས་ན་དཀོར་ཟ་རྒྱུ་ཤེས་འགྲོ་རེད། ཨོ་ཡ། དེ་ནས་ཁོ་ར་དེ་ནང་བཞིན་གྱི་མི་ཆོས་བླ་མའི་རྫུན་རྒྱག་མཁན་སོང་ན་སྤྲུལ་སྐུ་ཟེར་དེ་མི་ཆོས་བླ་མའི་རྫུན་ཆགས་ན་དེ་སྡིག་གྲོགས་ཟེར། ད་དེ་ཚོ་ཆ་ལ་འབྲེལ་རྒྱུ་མེད་རེད་གསུངས་ར། འདི་སྡིག་པའི་གི་གྲོགས་ངན་ཟེར་མཁན་དེ་དེ་འདྲ་ལ་སྡིག་པའི་གྲོགས་ཟེར། སྡིག་པའི་གྲོགས་ཟེར་དུས་གང་ཆེ་བ་སྐྱེ་བསྡད་མཁན་འདྲ་བོ། རྭ་ཅོ་སྐྱེ་བསྡད་མཁན་འདྲ་བོ། དེ་འདྲ་སྡེར་མོ་ཡོད་བསྡད་མཁན་བྱུང་ན་ད་དེ་སྡིག་གྲོགས་རེད། དེ་ལམ་སང་སྤང་དགོས། དེ་འདྲ་ཡོང་གི་མ་རེད་གསུངས་རེད། སྤངས་ནས་རྟག་ཏུ་དགེ་བ་དགེ་ལ་སྤྱོད་པའི་གི་རང་ཉིད་དམ་པར་གནས་པ། འཁོར་བའི་གི་འདོད་འདུན་བོར་ནས་དལ་བ་ཆུད་མི་གསོན་པར་འཆི་དུས་དགའ་སྤྲོ་སྟེ། ཤི་མཁན་མི་དེ་དགའ་ཡལ་ཆ་ལི་སེམས་སྐྱིད་གྲོང་ངེ། དེ་ནི་ཤི་དེ་ནི་གྲོངས་དེ་དེ་ག་ཐུགས་དམ་བཞུགས་དེ་འདུག་སྡོང་པོའི་གི་ཤམ་ཐབས་སུ་མ་འགྱུར་ཏེ་སྐྱ་ཆེ་རི་འདུག་མིག་བཙུམ་དེ་ག་ཉལ་དེ་ག་ན་ད་མདང་ཀ་གཉིས་གྲངས་ཁ་ཤས་གྲོངས་མཁན་དེར་འདུག་ཟེར། དཔེ་མི་ཡག་པོ་རེད་བ། ཨོ་ཡ། ད་མི་སྡིག་ཅན་ཤི་རེད་དེ་ཁ་གདངས་ལག་པ་གདངས་ཟེར་ཤི་དེ་གི་གདོང་པ་ཚོ་དམར་ཐིང་ངེ་ཁྲག་ད་ལྟ་རང་ཐོན་འོང་ཟེར་ཏེ་མི་ཚོ་འཇིགས་སྣང་སྐྱེ། ན་ནི་ཤི་ནི་ཅིག་ཡ་ཡ་མི་ཅིག་ཤི་ནི་དེ་རུ་ཤི་ལ་རོ་མཐོང་ནི་མི་ཁོ་རང་ནད་པ་ཆེ་སོང་རེད། མི་རོ་མཐོང་མཁན་ཁོ་རང་ཁ་གདངས་མིག་གདངས་ལག་པ་དེ་ར་བྱས་ཏེ། ང་ལས་མ་ཅིག་དེ་འདྲ་མཐོང་སོང་། སྨན་ཁང་ཟེར་ན་མི་ཞིག་ཤི་འདུག་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ཁ་ཅིག་གདངས་མི་གདངས་ཅིག་ལ་ད་ལྟ་ཁ་གདངས་གོ་དེ་ཁ་གདངས་ཐུབ་ས་མ་རེད། ཕལ་ཆེར་འདི་ད་འགྲམ་པ་ཁོ་རང་མ་ལ་ཅིག་པར་བཞག་དེ་ག་འདྲ་བོ་དེ་རེད་འདུག་ཨོ་ཡ། མིག་དང་ཁ་དང་ཨོ་ཡ། དེ་བཞིན་སེམས་ལ་ཞེད་སྣང་ཆེན་པོ་བྱུང་ན་དེ་དེ་ནང་བཞིན་བ་རེད། དེ་དངོས་གནས་ཆོས་པ་ཡག་པོ་ཞིག་དེ་གང་ག་ལེ་མར་ལྷོད་དེ་མ་ཉལ་དེ་ག་འདྲ་བོ་རྨི་ལམ་དེ་དེ་གཟུགས་པོ་ཐམས་ཅད་འབོལ་བོ་ཕར་ལ་བལྟས་ན་ཚུར་ལ། ང་རང་ཚོ་རྙིང་མ་གི་ད་དེ་ཙོག་ཙོག་བསྡད་རྒྱུ་དེ་རྩ་ཆེ་བོ་ཟེར་ཏེ། འདི་སྔར་བཀའ་གདམས་པ་གི་ཚོ་གི་གསུང་སྟངས་དེ་ན་ཁྱབ་བྱེད་ཀྱི་རྩ་ཞིག་པ་ཟེར་དུས་གང་ལ་གཟུགས་པོ་དེ་འབོལ་བོ་ཉི་མ་དྲུག་བདུན་བརྒྱད་དགུ་ཤི་ན་ཡང་རྩ་ནི་ལུས་པོ་ལ་འདི་མེད་དེ་གི་གང་ཟེར་ཟེར་ན། ང་རང་འདི་གཞན་ཤི་ཚར་ནས་སྐར་མ་15 20ཆུ་ཚོད་ཕྱེད་ཀ་ཅན་གཟུགས་པོ་དེ་རང་འགྲོ་རེད། ཚ་བོ་ལ་ཡིན་ན་གྲང་བོ་ཡ་གཟུགས་པོ་རང་ནས་སྐར་པ་རྐྱང་རྐྱང་ཆོད་འགྲོ། དེ་འདྲ་མེད་མཁན་ཅིག་དཔེ་མི་རྩ་ཆེན་པོ། ཨོ་ད་དེ་ཚོ་ཐམས་ཅད་སེམས་ཞི་བོ་དང་སེམས་ལྷོད་པོ་ཐོག་ནས་ཤི་ཐུབ་ན་དེ་འདྲ་ཡོང་བ་རེད། སེམས་པའི་ང་རྒྱལ་ད་སྐྱེ་དམན་ལུས་འབྲེལ་དང་ཕྲུ་གུ་ལུས་འབྲེལ་དང་ཚོང་ལུས་འབྲེལ་ཟེར་དེ་འདུག་ཅེས་ཤི་འདྲེ་ཁ་དེ་རིགས་སྐར་པར་ལྕགས་ནང་བཞིན་གྱོང་པོ་དེ་འདྲ་ཆོད་ཡོང་། དེ་ཡིན་དུས་གང་ལ་དེ་ནི་ཁ་གདངས་སྣ་གདངས། ཨོ་ཡ། ད་དེ་འདྲ་ཡོང་རེད། ཨོ་ཡ། དེ་ཡིན་དུས་གང་ཤི་དུས་གང་ལ་ག་འདྲའི་ཤི་སྟངས་དེ་ཡང་དེ་འདིར་གསུངས་འདུག་ཨོ་ཡ། དེ་ཡིན་དུས་གང་ལ་འཆི་དུས་ཡང་དགའ་སྤྲོ་དང་བདེ་བ། ད་འདི་ལོ་རྒྱུས་སྙན་པོ་བཤད་རྒྱུ་ཡང་ང་། ཨོ་ཡ། འདི་སངས་རྒྱས་བཅོམ་ལྡན་གྱི་མདོ་ཡི་ནང་ལ། རྒྱལ་པོའི་སྲས་ཅིག་ཆོས་བྱེད་མཁན་ཟེར། ཆོས་མ་བྱེད་ཟེར། ཨ་ཕ་དེ་གིས་ཆོས་མ་བྱེད། བཙུན་མོ་མང་པོ་ཁྱེར་འདོད་ཡོན་མང་པོ་སྤྲད། ཁོ་རྩ་ནས་ཁ་ཉན་རོགས་མི་བྱེད། དེ་ད་དེ་ལོ་རྒྱུས་སྙན་པོ་ཅིག་རེད། ད་དེ་བཤད་རྒྱུ་མི་འདུག་བྱས་པའི་འཕོ་བ་དང་སེར་སྣའི་གི་མདུད་པ་གྲོལ་ལ་སྦྱིན་པའི་གི་ལམ་རྒྱགས་བསགས་པའི་གི་གར་བྱེད། དབུལ་ཕོངས་དང་བྲལ་བ་དང་། གར་སྐྱེས་ག་རུ་སྐྱེས་ན་དབུལ་ཕོངས་དང་བྲལ་བ། ནོར་རྫས་ལ་ཞེན་པ་མེད་ཅིང་ཆོག་ཤེས་པས། ཆོག་ཤེས་པས། ད་ཁྱེད་ཚོ་ཇ་ཞུ་མཁན་ཚོ་ད་ལྟ་ནས་གྲ་སྒྲིག་བྱས་ལག་པ་ན་ས་རེད། ད་ངས་འདི་མཆོད་ནས་བཞག་གི་མི་འདུག་ས་ལ་བཞག་ན་ག་ལེ་བྱས་ན་དགའ་ས་མ་རེད། ས་ད་གིན་བཀྱག་ཅིག་བཀྱག་བསྡད་འདུག་ད་དེ་འདྲ་བཀྱག་ན་འདི་ཇ་ཞུ་དུས་གང་ལ་ལག་པ་ཐམས་ཅད་ན་དེ་འདི་ཅིག་ཡོང་ས་མ་རེད། ཆོག་ཤེས་པས་རྟག་ཏུ་སྒོ་གསུམ་ཆོས་དང་མཐུན་པ། ང་ལ་མགྱོགས་པ་འདོན་སེམས་ཡིན་ན་ཡིན་མི་ཤེས་ཅིག་བྱས་ན་གང་ལ་ཆུ་ཚོད་9དང་ཕྱེད་ཀ་སླེབས་འདུག་ཟེར་རེད་འདུག་ད་ཟེར་རྒྱུ་གོ་དེ། ད་ཁྱེད་རང་གང་རམ་ལོ། ང་རང་འདི་འདན་མ་གཅིག་མ་ཚར་བར་དུ་སོར་གང་ལུས་མེད་དང་། དེ་ཡིན་དུས་གང་ལ་འོམ་ལོ་རོང་གས། ཁྱོད་ས་ལ་བཙུགས་ན་ང་བཙིར་བཙུགས་ནས་ཟེར། ཁྱོད་གནམ་ལ་འཕངས་རྐང་མཐིལ་འཐེན་ཟེར། མི་བཏང་ཐག་ཆོད་མི་བཏང་ཟེར། ད་མི་བཏང་ཐག་ཆོད་མི་བཏང་། འདི་འདན་མ་གཅིག་གོ་མ་ཚར་བར་དུ་གང་ལ་ཡང་སྙིང་པོ་མེད་པར་རྟོགས་པའི་གི་ཆགས་ཞེན་གྱི་འཁྲི་བ་ཆོད་པ། ཡ། ཐམས་ཅད་མི་རྟག་པར་ཤེས་པའི་གི་འཐབ་རྩོད་ཀྱི་ཟུག་རྔུ། ཟུག་རྔུ་མེད་ཅིང་ཟེར། རང་རྒྱུད་ཁོང་ནས་དགེ་བ། ཅིས་ཀྱང་དགོས་མེད་དུ་མཐོང་བའི་གི་མཐུན་འཇུག་ཆོས་བརྒྱད་ཀྱི་དེ་ནས་རྩིག་པ་འགྱེལ་བ། ད་ཆོས་བྱེད་བྱས་ན་ཆོས་བརྒྱད་དེ་འགྱེལ་དགོས་རེད། ཆོས་བརྒྱད་དེ་མ་འགྱེལ་ཕན་ཆད་ཆོས་པ་ཡག་པོ་འབྱུང་རྒྱུ་མ་རེད། ད་ཆོས་བརྒྱད་དེ་འགྱེལ་རྒྱུ་དེ་ལས་སླ་བོ་ཅིག་མ་རེད་ཨ། ཁྱོད་ཡང་འཇིག་རྟེན་ཆོས་བརྒྱད་མི་འདུག་ཟེར་གྱི་དེ་ལས་སླ་བོ་རྩ་ནས་མ་རེད། དཔེར་ན་ང་རང་ཚོ་ས་འདྲ་བོ་བཞག་ཡིན་ན་ས་དང་པོ་གནས་སྐབས་སུ། དེ་ཆོས་བརྒྱད་དཔེ་སྤང་འགྲོ་ཟེར་མ་གཏོགས་དེ་མ་གཏོགས་ཀྱི་ཆོས་བརྒྱད་དེ་འོང་རྒྱུ་ཅིག་རེད། ཡིན་ན་ཡང་ཚོགས་ལམ་སྦྱོར་ལམ་གྱི་གནས་སྐབས་སུ་མ་ཎི་ཕྲེང་སྐོར་ཅིག་འདོན་སྒོམ་ཐུན་གཅིག་རྒྱབ་དུས་གང་ལ་ཆོས་བརྒྱད་ཀྱི་མགོ་དེ་ལ་ཅིག་ང་རང་རེ་ན་འགྲོ་རྒྱུ་ཅིག་བསམ་བློ་བཏང་དགོས་རེད་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་སྐྱབས་རིན་པོ་ཆེ་གིས། འོ་ཡ། དེ་རེད་པའི་རྒྱུ་མཚན་ཅན་མི་ཕམ་རིན་པོ་ཆེ་གིས་ཤེར་འགྲེལ་ཀེ་ཏ་ཀ་གི་དེ་ནས་ང་རང་ཚོ་གི་ས་བཅད་ནང་ལ། འོ་ཡ། དེ་ནས་ད་ང་རང་ཚོ་ཡིན་ན་མཐོང་ལམ་གྱི་བདེན་པ་མཐོང་བའི་རྟགས་ལ་གང་རེད་ཟེར་ན། རང་རྒྱུད་རང་དོན་དུ་ཆོས་བརྒྱད་མགོ་སྤང་བ། གཞན་དོན་དུ་སྙིང་རྗེ་རྩོལ་མེད་དུ་ དུ་རྒྱུད་ལ་འཆར་བ་ཟེར། ང་ཚོ་དེ་བཤད་འགྲེལ་ཀ་ཏ་ཀ་གི་ས་བཅད་ནང་དེ་ཡོད་བ། ད་ལྟ་འདི་དཔེ་ཆ་བ་མང་པོ་འདུག་ཁྱེད་རྣམ་པ་དྲན་པ་ཡོད་ཀྱི་རེད་བ། དེ་ནང་ཅི་གསུངས་འདུག་ཟེར་ན། རང་དོན་དུ་ཆོས་བརྒྱད་སྤང་བ། འཇིག་རྟེན་ཆོས་བརྒྱད་ཐམས་ཅད། ཨོ་ཡ། དེ་ནས་ཆོས་ཉམས་ལེན་བྱེད་དེ་ཆོས་བརྒྱད་མེད་མཁན་དགོས་རེད། གཞན་དོན་དུ་སྙིང་རྗེ་རྩོལ་མེད་དུ་ཤར་བ་ཟེར། ངའི་སྤུན་ཀྱག་ངའི་བུ་ཕྲུག་ངའི་ས་ཆ། ངའི་ཡུལ་རིས་མ་ཡིན་པ་སུ་དང་སུ་ཐུག་ན་ཡང་སྙིང་རྗེ་དེ་རང་བཞིན་ཤུགས་ཀྱིས་འཁོར་བར་དེ་འདྲ་ཞིག་དགོས་རེད་གསུངས་རེད། ཨོ་ད་དེ་ས་དང་པོ་མ་ཐོབ་ན་དེ་ལས་སླ་པོ་ཅིག་ད་མ་རེད་དེ། ཡིན་ན་ཡང་མ་ཎི་ཕྲེང་སྐོར་ཅིག་འདོན་ན་འདྲ། སྒོམ་ཐུམ་ཅིག་བརྒྱབ་ན་འདྲ། ཆོས་བརྒྱད་ཀྱི་མགོ་ལ་དཔེ་ཅིག་གང་དྲག་ཅི་དྲག་ཅིག་ཨེ་འགྲོ་མི་འགྲོ་བལྟ་དགོས་རེད། དེ་བླ་མ་བཟང་ངན་དེ་ཡང་ཆོས་བརྒྱད་ཡོད་མེད་ལ་བལྟ་དགོས་རེད། ཅིག་མིང་ཆེ་བོ་ཐོབ་ཆེན་པོ་རྒྱུ་ཆེ་བོ་རེད། རྐུབ་ལ་རྒྱུག་ཅིག་རྒྱུག་དེ་ག་ཡིན་ན་བླ་མ་ཆེ་མ་ཆེ་ག་གེ་མེད། ཨོ་ཡ། དེ་འཇིག་རྟེན་ཆོས་དེ། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ། འཇིག་རྟེན་ཆོས་བརྒྱད་ཟེར་ན་འཁོར་བ་ཟེར། ད་དོན་དག་ཁོ། འཁོར་བའི་ཆོས་ཟེར། འཇིག་རྟེན་ཟེར་ན་འཁོར་བ་རེད་བ། དེའི་གི་ཆོས་བརྒྱད་ཟེར་ཏེ། འཇིག་རྟེན་པ་ཡིན་ཚོང་རྒྱབ་ར་ནི་དེ་བྱས། རྒྱུ་ཕྱུག་པོ་མིང་ཆེན་པོ་གཏམ་སྙན་གྲགས་ཆེ་བོའི་དོན་དག་ལ་བསམ་བློ་བཏང་གི་རེད་བ། ཨོ་ཆོས་པ་ཚོ་ཡང་དེ་དང་ཚུལ་འདྲ་བ་ལ་འཇིག་རྟེན་ཆོས་བརྒྱད་ཟེར། ཨོ་ཡ། འཇིག་རྟེན་ཆོས་བརྒྱད་ཀྱི་རྩིག་པ་འགྱེལ་བ་དང་ཟེར། དམ་ཆོས་ཚུལ་བཞིན་དུ་བསྒྲུབས་པས་ཐར་པའི་གི་ལམ་སྣ་ཟིན་པའི་གི་མྱུར་དུ་སངས་རྒྱས་འགྲུབ་པ་ཡིན་ནོ། དེས་ན་དལ་འབྱོར་གྱི་རང་བཞིན་རྙེད་པར་དཀའ་བ་དང་རྙེད་པ་དོན་ཆེ་བའི་ཡོན་ཏན་ལ་ལེགས་པར་བསམས་ཏེ། ཚེ་འདིར་དུས་ཀྱི་ཟེར། ད་ཚེ་འདི་ལ་ཕན་མཁན་ཟེར། འདིར་དུས་ཀྱི་སྣང་བ་ཐམས་ཅད་གཉིད་ཐུན་གཅིག་གི་རྨི་ལམ། ད་ཚེ་འདི་ལ་རྒྱུ་ཕྱུག་པོ་བྱུང་ན་ཅི་ཕན། ཤི་རན་ཚར་ཡོད་ཀྱི་རེད། གཏམ་ཆེན་པོ་ཡོད་ན་གང་ཕན། མིང་ཆེན་པོ་ཡོད་ན་ཅི་ཕན། ཨོ་ཡ། དེ་ཀར་པར་ད་མིའི་མི་ཚེ་ཟེར་མཁན་ཏུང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 ་རེད་བ། ཨབ་རི་ང་མ་འདྲ་པོ་བྱེད་གང་ཡོད་མ་རེད། དེ་འདི་ད་ང་ཕོ་ལོ་61་སླེབས་སོང་། ད་རང་ཉིད་ལ་འཛུལ་འགྲོ་དགོས། སང་ཉིན་གནངས་ཉིན། དེ་རེད་དེ། དེ་རྨི་ལམ་འདྲ་བོ་ཅིག་མ་ཅང་མི་འདུག་བ། ཅེ་དུས་ཚོད་ཁོ་དེ་འདྲ་ཅིག་རེད། ད་དེ་ཡིན་དུས་གང་ལ་ཐུན་གཅིག་གི་རྨི་ལམ་བཟང་ངན་ལྟར་ཡུན་ཐུང་ལ་སྙིང་པོ་མེད་པར་ཤེས་པའི་གི་བློས་ལིང་གིས་བཏང་ནས། འཇིག་རྟེན་ཚེ་འདིའི་བྱ་བཞག་བློས་བཏང་དགོས་རེད། གཡུག་དགོས་རེད་ལབ་རེད། ཚེ་ཕྱི་མ་ཕན་ཆད་ཀྱི་དོན་ཆེན་གཏན་གྱི་འདུན་མ་སྒྲུབ་པའི་གི་ཕྱིར། ད་ལྟ་མྱུར་བ་ཉིད་དུ་དལ་འབྱོར་སྙིང་པོ་ལོན་པའི་གི་ཐབས་ལ་འབད་དགོས་ཤིང་། གལ་ཏེ་མ་འབད་ན་རྣམ་པ་མིའི་ལུས་སུ་སྣང་ཡང་དོན་དུ་བྱོལ་སོང་ཟེར་ན་ད་ཅེ་དུད་འགྲོ་ཟེར་རེད། ཡ་དང་ཁྱད་མེད་པར་མི་ལུས་ཙམ་པོ་བ་ཞེས་བྱ་སྟེ། སྲོག་མ་ཆད་ཀྱང་རོ་ཟེར། ད་ཅི་དབུགས་མ་ཆད་ན་རོ་རེད། ཆོས་རྩ་ནས་མི་འགྲུབ་གི་ན། འདྲེ་མ་ཁྱེར་ཀྱང་སྨྱོན་པ། འདྲེ་མ་ཁྱེར་ན་སྨྱོན་པ་རེད་ལ། ད་ང་རང་ཚོ་བྱ་བ་ཐམས་ཅད་སྨྱོན་པ་འདྲ་བོ་བྱེད་ཀྱི་ཡོད་རེད། དབུགས་དང་མ་བྲལ་ཀྱང་བེམ་པོ་ཡིན། དེ་ལྟར་སློབ་དཔོན་ཆེན་པོའི་གི་རྒྱལ་སྲས་ལྷ་རྗེར་གདམས་པའི་གི་ཐ་ཚིག་གསེར་ཕྲེང་ལས། སྦྱིན་ན་བདེ་འགྲོ་སྐྱེ་བའི་གི་ཆེས་ཉུང་ལ་ཟེར། སྤྱིར་ན། སྤྱིར་མར་སྦྱིན་མར། སྤྱིར་ན་བདེ་འགྲོ་སྐྱེ་བ་ཆེར་ཉུང་ཀྱང་། དེ་བས་ཀྱང་མི་ལུས་རིན་ཆེན་མཆོག་ཏུ་དཀོན་ལབ་པ་རེད། ད་མི་ལུས་རིན་པོ་ཆེ། མི་ལུས་ཐོབ་ཀྱང་ཟེར། ཆོས་ཐོབ་ཁྲིད་པ་ཙམ། མི་ལུས་དེ་ཐོབ་པར་ད་ཆོས་བྱེད་མཁན་གྱི་མི་ལུས་དེ་དཔེ་དཀོན་པོ་རེད། ད་དལ་འབྱོར་སྟོང་ལོག་མ་གཏོང་གསུང་གི་སྲས་ཟེར། ད་མི་ལུས་ཅིག་ཐོབ་ཟེར་ཏེ་ཆོས་སྒྲུབ་ན་ནི་མི་ལུས་དོན་དང་ལྡན་པ་རེད། དེ་མ་ན་ནི་ཁྱོད་པར་དན་མན་དིར་ཅིག་ཐོབ་སོང་ན་དོན་དང་ལྡན་པ་ཅང་མ་རེད། ཨོ་ཡ། ཁྱོད་དེ་ནས་འཁོར་བར་ཕྱུག་པོ་དེ་ནས་འཁོར་བར་ཅི་རེད། ད་དང་ད་ཕྱུག་པོ་མང་པོ་ཡོད་དེ། དབྱིན་ཇི་གི་ཕྱུག་པོ་ཚོ་ངས་མིང་བརྗེད་འགྲོ་དྲ། གང་ཡིན་ན་ཅིག་ད་དང་སང་ཕྱུག་པོ་སྐད་གྲགས་མང་པོ། ཨོ་ད་དེ་ཚོ་ཕྱུག་པོ་ཡིན་ན་ཡང་ཅང་སྙིང་པོ་ཡོད་མ་རེད་གསུང་བ་རེད། ལག་སྟོང་རེད་ལབ་རེད། ཞེས་དང་། ཡང་ཡང་ད་རྙེད་དཀའ། ད་རྒྱུད་ལ་ཅང་སྙིང་པོ་ཅང་མི་འདུག་ད་དང་ང་ཚོ་དང་པ་ཡིན་ལོས་ཨན་ཇེ་ལེས་ལ་ད་མེས་ཚིག་འགྲོ། ཁང་པ་རེ་རེ་ལ་མི་ལིན་མང་པོ། མི་ལིན་བི་ལིན་ནས་དེ་གི་ཁང་པ་ཐམས་ཅད་མེས་ཚིག་ནས་ད་ཁོ་ར་སོ་ཧ་ཟེར་བའི་ནེ་པ་ལི་ནས་སྦྱིན་སྲེག་རྒྱབ་དུས་གང་ལ། ཨོ་ཡ། ད་དེ་སོ་ཧ་ཆོད་དུས་ད་ཅི་བྱེད་དགོས། དེ་བྱེད་ཐབས་ཅང་ཡོད་མ་རེད་བ། དེ་ཡིན་དུས་གང་ལ་ད་ཅི་རྒྱུད་ལ་ཡང་ཅི་རྟག་པ་བརྟན་པ་ཅང་མི་འདུག་བ། ཨོ་དེ་ཟེར་རེད། དེ་ཡིན་དུས་གང་ལ་དལ་འབྱོར་སྟོང་ལོག་རེད། ད་དེ་རྒྱུ་ཡོད་ན་དཀོན་མཆོག་ལ་མཆོད་མ་ཐུབ། འཇིག་རྟེན་ལ་རང་གིས་སྤྱོད་མ་ཐུབ། མི་ལ་ཕན་མ་ཐོགས་ན་ཅི་ཆོས་ཅིག་ཡོད་མ་རེད། རྒྱུ་གང་བྱེད་དགོས་རེད། ད་ཁ་ཤས་རྒྱུ་ཡོད་ན་སྙིང་རྗེ་ཟ་མ་རག་འཐུང་མ་རག་ལུས་དེ། ཁ་ཤས་ནི་ཅིག་དངོས་གནས་ཀྱི་ཅིག་རྒྱུ་ཡོད་པ་ཐམས་ཅད་ཡང་བེད་སྤྱོད་ལོག་པ་ཏག་ཏག་བཏང་ནས་དེ་འདྲ་བྱེད་དེ་གིན་ཅིག་རེད། དེ་ཡིན་དུས་གང་ད་དངོས་གནས་ཀྱི་ཆོས་ཀྱི་ཕྱིར་དུ་དང་དལ་འབྱོར་དོན་དང་ལྡན་པའི་དོན་དག་ལ་བྱེད་ཐུབ་ན་ཡག་པོ་རེད། ཞེས་དང་། ཡང་ཡང་རྙེད་དཀའ་ཨུ་དུམ་ཝ་ར་འདྲ། རྙེད་པ་དོན་ཆེ་ཡིད་བཞིན་ནོར་བུ་འདྲ་ཟེར། ད་རེས་ཕུན་སུམ་ཚོགས་རྐྱེན་ཀུན་འབྱོར་སྐབས་འདིར། བརྩོན་འགྲུས་དྲག་པོ་སྤྲེལ་ལས་འདའ་བར་མཛོད། ཅེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར། རིགས་གསུམ་ལྷ་ལྔ་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འཆང་། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེ་རུ་གྱུར། ཨོཾ་ཨཱཿ།